ཨོ་ཡ། ད་ཁ་སང་ང་ཚོ་འདིར་སླེབས་སོང་ང་། ཤོག་གུ་དང་པོ་ན་ད་ག་སླེབས་ཤག་ཨོ་ཡ། ད་ཁ་སང་ང་ཚོ་འདི་ཕྱིན་སོང་ང་། ཡ། ད་སྟུག་པོ་མེད་པའི་དུས་ཤིག་ནས། བསིལ་བའི་གནས་འདིར་གཟུགས་ཅན་བཞིན་དུ་འཁོར་ཟེར། ཨོ་ད་ཁ་སང་ཕྱིན་པ་དེ་ཚིག་དེ་གཉིས་གཉིས་ཕྱིན་ཤག་ད་ཡང་ད་སྟུག་པོ་མེད་པ་ཟེར་དེ་ཁ་སང་ང་ཚོ་མང་པོ་ཞིག་ཞུས་ཡིན་པ། ང་ཚོའི་སྐྱེ་བའི་སྔ་མ་སྔ་མའི་སྔ་མ་སྔ་མའི་སྔ་མ་སྔ་མའི་སྔ་མ་ཕྱིན་འདུག་ཟེར། དེ་ཉིད་ཡིན་ན་ད་འདི་འདྲ་ཞིག་གི་ཐོག་ནས་འགོ་བཙུགས་པ་རེད་ཕྱིན་ནས་རྩ་བ་ཉིད་ནས་ཤོད་ཐུབ་ཁོ་རྩ་བ་ཉིད་ནས་བསྡད་ཤོང་པ་རེད། ད་དེ་ནས་ཡང་གྲངས་ཀ་བརྩི་མཁན་ཡིན་ན་ཐེར་འབུམ་མང་པོ། ཐེར་འབུམ་མང་པོའི་ཚད་ཡོད་མ། ད་སྤྱིར་བཏང་ང་ཚོ་གྲངས་ཀ་བརྩིས་ནས་བརྩི་ཐུབ་ཡ་མེད་དེ་ཉོག་གི་དེ་འདྲས་ཀྱི་སྔོན་མ་ཡིན་ནའི་ལས་སྐྱེ་བ་མང་པོ་ལེན་ཚར་རེད། ད་ད་དུང་མར་བརྩིས་པ་ཡིན་ནའི་ལས་ང་ཚོ་སྐྱེ་བ་མང་པོ་ཞེ་པོ་ཅིག་ལེན་གྱི་རེད་པ། བྱས་ཙང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལ་ཡང་སེམས་ཅན་ཐམས་ཅད་ཕ་མ་གྱུར་པ་དང་མ་མ་གྱུར་པ་རྩ་བ་ཉིད་ནས་མེད། སེམས་ཅན་ཐམས་ཅད་ཕ་མ་བྱེད་མྱོང་ཡོད་རེད། ཚེ་འདིའི་ཕ་མ་མ་རེད་དེ། སྐྱེ་བ་སྔ་མའི་ཕ་མ་བྱེད་མྱོང་ཡོད་རེད་ཟེར་དགོས་པ་གི་སྒྲུབ་བྱེད་རེ་དང་རྒྱུ་མཚན་རེ་གཅིག་ཡོད་རེད་པ། ཁོ་ད་ག་ཟེ་སེམས་ཅན་ཐམས་ཅད་ཕ་མ་བྱེད་མྱོང་ཡོད་དང་། ཡོད་པའི་རྒྱུ་མཚན་ག་འདྲས་རེད་ཟེར་དུས་ད་ཇོ་བོ་རིན་པོ་ཕ་མ་བྱེད་མྱོང་ཡོད་རེད་ཟེར་ནས་དེ་འདྲས་ཟེར་གྱི་ཡོད་མ་རེད་ད། ཕ་མ་བྱེད་མྱོང་ཡོད་པའི་རྒྱུ་མཚན་དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད་ཟེར་ནས་ང་ཚོས་རིགས་པའི་ལམ་གྱི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་རྒྱུ་མ་ཕུ་འདེད་བཏང་བྱས་བདའ་འདེད་བཏང་ནས་ཨ་ནི་ཕ་མ་བྱེད་མྱོང་ཡོད་རེད་ཟེར་བཤད་ཀྱི་ཡོད་རེད་མ་གཏོགས་གཅིག་གིས་མནའ་སྐྱེལ་བྱས་སེམས་ཅན་ཐམས་ཅད་ངའི་ཕ་མ་བྱེད་མྱོང་ཡོད་རེད་ཟེར་གྱི་དོན་དེ་ཆོག་ས་གང་ཡང་ཡོད་མ་རེད་པ། བྱབས་ཆུང་ངས་སྐྱེ་བྱེད་སོགས་ཆགས་འགྲོ་གི་ཡོད་རེད་པ། ད་ང་ཚོའི་སྐྱེ་བ་ལ་ཐོག་མ་རྩ་བ་ཉིད་ནས་མེད་པ་ནས། དཔེར་ན་ང་ཚོ་དགོངས་པ་བཞེས་ཤོག་ཨ། ཁྱེད་རྣམ་པ་འདི་ནས་ཉན་འདོད་འདུག་དགོངས་པ་བཞེས་བྱས་བསམ་བློ་བཏང་གི་བཏང་གི་ཉན་དགོས་ཀྱི་ཡོད་ད། དཔེར་ན་ང་ཚོ་འདིའི་སྔོན་ལ་ཡང་སྐྱེ་བ་50ཐམ་པ་ཞིག་ལེན་པ་ཆ་བཞག་པ་ཡིན་ན། ཨ་མ་50ཐམ་པ་ཅིག་དགོས་བྱེད་ཀྱི་འདུག་པ། ག་རེ་རེད་ཟེར་གྱི་འདུག་ན། ང་ཚེ་འདི་ལ་སྐྱེ་མཁན་གྱི་ཨ་མ་ད་ག་རང་ག་དུས་ཡིན་ནའི་ལས་འདིར་སྐྱེས་བྱས་སྡོད་ཡ་ཞིག་དེ་ཡོང་གི་མ་རེད། ཚེ་འདི་ལ་ཡང་ང་ཨ་མ་འདི་འདྲ་ཞིག་གི་མདུན་ལ་ཡང་སྐྱེས་པ་རེད། ཨ་མ་འདི་འདྲ་གི་གསོ་དགོས་པ་རེད་ཅིག་ཆགས་པ་རེད། ངས་ཨ་མ་འདི་འདྲ་གི་བུ་བྱེད་དགོས་པ་ཅིག་དང་བུ་མོ་བྱེད་དགོས་པ་ཅིག་དང་། པ་ཕ་ཨ་མ་ཁོ་རང་གཉིས་ཀྱི་ངོས་ནས་ངའི་ཕ་མ་བྱེད་དགོས་པ་འདི་འདྲ་གི་ལས་རེ་བསགས་བྱས། ད་ང་ཨ་མ་འདིའི་ཁོག་པ་ནང་ལ་ཡང་ཟླ་བ་9ཏག་ཏག་བསྡད། དེ་ནས་མར་ཐོན་བྱས། ཚེ་འདི་ལ་ཨ་མ་འདི་འདྲ་ཅིག་ལ་སྐྱེས་སོང་བ་རེད་པ། སྐྱེ་བ་ཕྱི་མ་འདི་ནས་མར་སྐྱེ་བ་10ལེན་པ་ཡིན་ན། སྐྱེ་བ་50ལེན་པ་ཡིན་ན། སྐྱེ་བ་100ཐམ་པ་ལེན་པ་ཡིན་ན། ད་ལྟའི་ཨ་མ་ད་ག་རང་ལ་ཁ་ཐུག་སྐྱེས་བྱས་འགྲོ་བ་ཞིག་འདི་ནས་ཡོང་གི་མ་རེད་ད། ཨ་མ་དེ་ག་དུས་ཡིན་ནའི་ལས་ཨ་མ་བྱས་བྱས་པ་ཕྱིན། པ་ཕ་དེ་ག་དུས་ཡིན་ནའི་ལས་པ་ཕ་བྱས་བྱས་པ་ཕྱིན། སྤུ་གུ་དེ་ག་དུས་ཡིན་ནའི་ལས་སྤུ་གུ་བྱས་བྱས་པ་ཕྱིན་པ་ཡིན་ན། དེ་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སྐོར་རྒྱག་གི་ཡོད་རེད། སྐོར་ར་ཤོ་རྒྱབ་བྱས། སྐབས་རེ་སྐབས་རེ་སོ་སོའི་ཕ་མ་བྱས། སྐབས་རེ་སྐབས་རེ་སོ་སོའི་བཟའ་ཟླ་བྱས། སྐབས་རེ་སྐབས་རེ་སོ་སོའི་བུ་ཕྲུག་བྱས་བྱས། སྐོར་ར་ཞེ་པོ་ཅིག་ཐེབས་བསྡད་ཀྱི་ཡོད་རེད། དེ་ནས་བཤད་ང་ཚོ་འདིའི་སྔོན་ལ་ཡང་སྐྱེ་བ་50ཐམ་པ་ཅིག་ལེན་ཞུས་པ་ཆ་མཚོན་པ་ཡིན་ན། ཨ་མ་50ཐམ་པ་ཅིག་དགོས་ཆགས་སོང་ང་། ཨ་ནི་སྐྱེ་བ་100ཐམ་པ་ལེན་ཞུས་པ་ཆ་མཚོན་པ་ན་ཨ་མ་100ཐམ་པ་ཅིག་དགོས་ཆགས་པ་རེད། ད་ཨ་མ་50ཐམ་པ་དེ་དང་ཨ་མ་100ཐམ་པ་འདི་ཚེ་འདིའི་ཨ་མ་ད་ག་རང་གི་ག་དུས་ཡིན་ནའི་ལས་ཨ་མ་བྱས་བྱས། དེ་ནས་ཡང་སྐྱེ་བ་100ཐམ་པ་ལེན་ཞུས་ནའི་ལས་ཨ་མ་100ཐམ་པ་ད་ལྟའི་ཨ་མ་ད་ག་རང་གི་བྱས་སྡོད་ཡག་སོང་ཙང་ད། སྐྱེ་བ་1000ལེན་པ་ཡིན་ནའི་ལས་ད་ལྟའི་ཨ་མ་ད་ག་རང་གི་ཨ་མ་བྱས་སྡོད་ཡག་སོང་དེ་འདྲ་ཡོང་གི་མ་རེད་ད། ད་ཨ་མ་བརྗེ་པོ་ཤུགས་ཆེ་རྒྱབ་འགྲོ་གི་ཡོད་རེད། དེ་བཤད་དུས་ད་ང་ཚོ་དེ་ནས་ཡང་སྐྱེ་བ་50ཐམ་པ་ལེན་ཞུས་པ་ཆ་བཞག་སྐྱེ་བ་100ཐམ་པ་ལེན་སྡོད་པ་ཆ་བཞག་སྐྱེ་བ་1000 1000ལེན་པ་ཆ་བཞག་ད་སྐྱེ་བ་1000ལེན་པ་ཡིན་ན་ཨ་མ་1000དགོས་ཤེས་ཀྱི་རེད་པ། ད་ཨ་མ་1000ཡོད་པ་ཡིན་ན་སྐྱེ་བ་འདི་ལ་ཨ་མ་འདི་བྱས་ཏེ། སྐྱེ་བ་གཞན་དག་ཅིག་ལ་ཨ་མ་གཞན་དག་ཅིག་གིས་བྱེད་ཀྱི་རེད། སྐྱེ་བ་གཞན་དག་ཅིག་ལ་ཨ་མ་འདི་འདྲ་ཅིག་གིས་བྱེད་ཀྱི་རེད་ཟེར་ལབ་དུས་ད་སེམས་ཅན་ཐམས་ཅད་རྦད་དེ་སྐོར་ཐེབས་བསྡད་ཡོད་རེད་ཟེར་དགོས་རྒྱུ་མཚན་དེ་རེད། ཚེ་འདི་ལ་ཡང་ངའི་གྲོགས་པོའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་དེ། སྐྱེ་བ་སྔ་མ་ངའི་ཨ་མ་ཆགས་བསྡད་ཡོད་རེད། ཚེ་འདི་ལ་ངའི་བཟའ་ཟླའི་བཟོ་འདྲ་ཆགས་བསྡད་ཡོད་རེད་དེ། སྐྱེ་བ་སྔ་མ་ངའི་ཨ་མ་བྱེད་མྱོང་ཡོད་རེད། ཡང་ཚེ་འདི་ལ་ངའི་སྤུ་གུ་ཆགས་བསྡད་ཡོད་རེད་དེ། སྐྱེ་བ་སྔ་མ་ངའི་ཨ་མ་བྱེད་མྱོང་ཡོད་རེད། འོ་འདུག་བྱས་ན་སྐོར་ར་ཤུགས་ཆེ་རྒྱབ་འགྲོ་དུས་ད་སེམས་ཅན་ཐམས་ཅད་ལོག་གི་ཕ་བྱེད་མྱོང་མེད་པ་གཅིག་དང་། སེམས་ཅན་ཐམས་ཅད་ལོག་གི་མ་བྱེད་མྱོང་མེད་པ་ཡོད་མ་རེད་ད་ཟེར། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ནས་སྒྲུབ་བྱེད་རྒྱུ་མཚན་དུ་མ་སོང་ནས་གཅིག་སྐོར་ར་རྒྱབ་ཡོང་དུས་ད། འོ་ད་འདུག་སྐོར་རྒྱབ་ཅིག་འགྲོ་གི་ཡོད་རེད་ད། ད་ང་ཚོ་ཡང་སྐྱེ་བ་སྔ་མ་ལ་ཡང་དེད་པ་ཡིན་ན་ལས་དེ་འདྲ་རེད་འདུག་ཨ། ད་འདི་ནས་མར་ཅིག་དེད་ད། སྐྱེ་བ་ཕྱི་མ་ལ་མར་ཅིག་དེད་ད། དཔེར་ན་ང་འདི་ནས་མར་ཤི་བྱས་སྐྱེ་བ་གཅིག་ཅིག་ལེན་པ་ཡིན་ན། མཇུག་གུའི་སྐྱེ་བ་འདི་ཨ་མ་འདི་ད་ལྟའི་ཨ་མ་ད་ག་རང་གིས་བྱེད་ཀྱི་མ་རེད་པ། ད་ཡང་ཨ་མ་གཞན་དག་ཅིག་དགོས་བྱེད་ཀྱི་རེད་པ། ད་སྐྱེ་བ་ལྔ་ལེན་པ་ཡིན་ན་ཨ་མ་ལྔ་དགོས་བྱས་སོང་ང་། སྐྱེ་བ་10ལེན་པ་ཡིན་ན་ཨ་མ་10དགོས་བྱས་སོང་ང་། སྐྱེ་བ་100ཐམ་པ་ལེན་པ་ཡིན་ན་ཨ་མ་100ཐམ་པ་དགོས་བྱས་སོང་ང་། དེ་བཤད་དུས་ད་མི་ཚེ་འདི་ལ་ཡང་ངའི་དགྲ་ཁ་གཏད་ཀྱི་སོགས་ཞེ་པོ་ཅིག་ཆགས་སྡོད་ན་ལས། སྐྱེ་བ་ཕྱི་མ་ལ་ཡང་ཕལ་ཆེར་ངའི་ཨ་མ་བྱེད་ཆོག་གི་རེད། སྐོར་རྒྱབ་ནས་ལས་ཀྱི་སྟོབས་སྐོར་རྒྱབ་ཡོང་དུས་ད་འདུག་སེ་ཡོང་རྒྱུ་ཡིན་པ་དེ་100%ཐམ་པ་བཤད་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་སྣང་རྫོང་གི་རྫོང་དཔོན་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་ཡང་སྐོར་ར་རྒྱབ་བྱས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། གཅིག་གིས་གང་ལྟར་སྣང་རྫོང་ཆགས་པ་ནས་བཟུང་སྟེ་ད་ལྟ་བར་དུ་ལོ་100ཐམ་པ་ཕྱིན་པ་རེད། ལོ་200ཐམ་པ་ཕྱིན་པ་རེད། ལོ་1000ཕྱིན་པ་རེད། དེའི་རིང་ལ་རྫོང་དཔོན་མི་ད་ག་རང་ག་བྱས་བྱས་བསྡད་དུས་ཡོད་མ་རེད་ད། ལོ་ལྔ་དྲུག་དྲུག་བདུན་ལོ་ལྔ་དྲུག་དྲུག་བདུན་ནས་སྐོར་ར་རྒྱབ་སྐོར་ར་རྒྱབ་བྱས་འགྲོ་གི་རེད་མ་གཏོགས། གཅིག་གིས་འོ་ད་འདུག་སེ་རེད། ད་འཛམ་བུ་གླིང་གི་དངོས་པོ་གང་ག་འདུག་སེ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། གཅིག་གིས་གང་ལྟར་མི་གཅིག་གིས་ད་ག་རང་ལ་སེམས་བྱས་འདུག་བསྡད་ཡག་སོང་ནས་དེ་ཡོང་གི་མ་རེད། ད་འདི་ནས་མར་སྐྱེ་བ་100ཐམ་པ་ལེན་མཁན་ཡིན་པ་ཆ་བཞག་ད་ང་ཚོ་གང་ལྟར་ཇི་སྲིད་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་ཚོའི་བར་དུ་འཁོར་བ་ལ་སྐྱེ་བ་ལེན་དགོས་རེད་པ། ང་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་སོང་ལབ་ཡོང་དུས་ད་ང་ཚོའི་རྒྱུད་ལ་ཡོད་དུ་འཇོག་གི་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་གས་གང་ག་ཆ་ཚང་མེད་པ་ཕར་ཤུལ་མེད་བཟོས་ནས་ཆ་ཚང་ཕར་སྤངས་བྱས་གཅིག་ཀྱང་མ་ལུས་པ་ཅིག་ཕར་སྤངས་ཐུབ་པ་ཡིན་ན་ང་ཚོ་འཁོར་བ་ལ་སྐྱེ་བ་ལེན་དགོས་མ་རེད། ངས་ཁ་སང་ཡང་ནང་བཞིན་བྱས་ནས་འཁོར་བ་ལ་སྐྱེ་བ་ལེན་མ་དགོས་པ་བྱས། ཨ་ནི་སོ་སོའི་སྐྱེ་བ་འདི་དཔེ་དམ་དམ་དཀྲུག་དཀྲུག་བྱས་ནས་སྐྱེ་ཆོག་གི་རེད། ཨ་མ་བདམས་ཆོག་གི་རེད། ལུང་པ་བདམས་ཆོག་གི་རེད། དུས་ཚོད་བདམས་ཆོག་གི་རེད། ཆ་ཚང་བདམས་ཆོག་གི་རེད། ད་ད་ལྟའི་གནས་སྐབས་ལ་ཡང་ ང་ཚོ་ལས་ཀྱི་ཁ་ཐུག་ཁ་ཐུག་གོ་བ་དེའི་འགྲོ་གི་ནས་དེ་དེའི་འགྲོ་གི་རེད་མ་གཏོགས་ཅིག་གི་ང་ཚོ་ད་དུང་ལུང་པ་བདམ་ཡག་ཡོད་མ་རེད། ཨ་མ་བདམ་ཡག་ཡོད་མ་རེད། པ་ཕ་བདམ་ཡག་ཡོད་མ་གང་སྐད་ཅིག་བདམ་ཡག་དེ་ཡོད་མ་རེད། ང་ཚོ་ལུང་པ་བདམ་བཅུག་རོགས་བྱས་ན་ད་ང་ཚོ་ཨ་ལས་ཨང་དང་པོ་ལ་ལྷ་ས་བདམ་གི་རེད། འཛམ་བུ་གླིང་གི་ནང་ལ་ད་སྐད་གྲགས་ཡོད་དེ་འདྲ་གི་ལུང་པ་ཡག་ཤོས་ནང་གི་ཡག་ཤོས་དེ་ལྷ་ས་བྱས་ན་ཇོ་བོ་རིན་པོ་ཆེ་གི་གདན་ས། ད་ལུང་པ་འདི་ལས་སྐྱིད་པ་ཞིག་ད་ག་བ་ག་བ་ག་བ། ཨ་ནི་ཨ་མ་བདམས་པ་ཡིན་ན་ལས་ཨ་མ་སེམས་པ་བཟང་པོ། ཁྱིམ་ཚང་ཆ་རྐྱེན་ཡག་པོ། པ་ཕ་གོ་ས་ཡོད་མཁན། པ་ཕ་རྐུབ་བཀྱག་མཐོ་པོ། དེ་འདྲའི་ཞིག་སྡོམ་ཞིག་ད་བྱེད་ཀྱི་རེད་པ། ཨ་ནི་ང་ཚོ་ཉམ་ཆུང་གི་ནང་ལ་ཡང་སྐྱེ་མཁན་སུ་གཅིག་གི་རེད་མ་གང་གས་འདི་བདམས་འགྲོ་གི་རེད་པ། ད་ང་ཚོ་བདམས་ཡག་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་འདི་འདྲ་ད་ང་རང་ཚོ་སེམས་ཀྱི་ནང་ལ་ཡང་རྟོགས་པ་ཡོན་ཏན་གྱི་སུ་ནས་ག་གེ་མ་སྐྱེས་པ་བྱས་བྱས་ཆོས་ཀྱི་ཐོག་ནས་ཉམས་མྱོང་གི་སུ་ནས་ག་གེ་མེད་པའི་ཁ་ཐུག་དེ་ང་ཚོས་པ་ཕ་བདམས་ཐུབ་ཀྱི་མ་རེད། ཨ་མ་བདམས་ཐུབ་ཀྱི་མ་རེད། ལས་ཁོ་རང་གིས་ག་འདྲ་ཅིག་ལ་དེའི་བྱས་ཁོ་རའི་ཁ་ཐུག་ཁ་ཐུག་བཀོད་སྒྲིག་དེ་མ་སོང་ནས་བྱས་ཡོང་དུས་དེའི་རྐུབ་ལ་ད་ག་རང་འཇགས་བཞག་ཞུ་རྒྱུ་རེད་མ་གཏོགས་ཅིག་གི་ང་ཚོ་རང་དབང་རྩ་བ་ཉིད་ནས་ཡོད་མ་རེད། གང་ཚང་ཅིག་ནས་བྱང་ཆུབ་ཀྱི་སེམས་དེ་ཚོ་རྒྱུད་ལ་སྐྱེས། སྟོང་ཉིད་རྟོགས་པའི་ལྟ་བ་དེ་ཚོ་རྒྱུད་ལ་སྐྱེས། ཨ་ནི་རིམ་པས་རིམ་པས་ཅིག་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་སོགས་དེ་ཚོ་མ་རིམ་པས་རིམ་པས་མ་མེད་པ་བཟོ་ཐུབ་ནས་དེ་འདྲས་བྱས་བསྡད་པའི་ཁ་ཐུག་ལ་ཡང་སྨོན་ལམ་དབང་གིས་སྐྱེས་པ་ཟེར་འདོད་ཡོད་རེད། ད་སྨོན་ལམ་དབང་གིས་སྐྱེས་པ་ཟེར་ལབ་ཡོང་དུས་དང་ཨ་ནི་སོ་སོས་ཕ་མ་བདམ་ཡག་ཡོད་རེད། ལུང་པ་བདམ་ཡག་ཡོད། དུས་ཚོད་བདམ་ཡག་ཡོད་རེད། དཔེར་ན་ང་དབྱར་ཁ་སྐྱེ་གི་མིན་དགུན་ཁ་སྐྱེ་གི་ཡིན། ང་དགུན་ཁ་སྐྱེ་གི་མིན་སྟོན་ཁ་སྐྱེ་གི་ཡིན་ཞེས་བྱས་དུས་ཚོད་བདམ་ཡག་ཡོད་རེད། ད་ལྟ་ང་ཚོ་དུས་ཚོད་བདམ་ཡག་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད་ད། རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡུམ་སྒྱུ་མ་ལྷ་མཛེས་ཀྱི་ཁོག་པ་ནང་ལ་འཁོར་བསྡད་པའི་ཁ་ཐུག་ལ་ཡང་ཁོ་རང་གི་ཨ་མ་ལགས་རེད་བ། ཨ་མ་ལགས་ཀྱི་མིང་ལ་ཡང་སྒྱུ་མ་ལྷ་མཛེས་ཞེས་འདི་འདྲ་ཞུ་བསྡད་ཀྱི་ཡོད་རེད། ཡུམ་སྒྱུ་མ་ལྷ་མཛེས་ཞེས་འདི་འདྲ་ཞུ་བསྡད་ཀྱི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཨ་མའི་ཁོག་པ་ནང་ལ་འཁོར་བསྡད་པའི་ཁ་ཐུག་ལ་ཡང་ཨ་མ་ལགས་གྲོད་ཁོག་ཆེན་པོ་ཆགས། ཨ་མ་ལགས་མི་ཟེར་ནས་ལས་རྫ་མེད་བཟོ་ཞིག་ང་ཚོ་སྤུ་གུ་མ་འཁོར་གོང་ལ་ཡང་གཟུགས་པོ་ཕྲ་པོ་ཅིག་དང་ཡང་རིང་པོ་ཅིག་གི་ལེན་པོ་ཅིག་ཡོད་རེད། གདོང་དེ་དཀར་པོ་ཅིག་ཅིག་ཡོད་རེད། སྤུ་གུ་འཁོར་ཚར་དུས་དུ་རྫ་མེད་བཟོ་ཆགས་བསྡད་ཀྱི་རེད། སྐྱོང་མེད་བློ་ཉེ་ཞིག་གདོང་དཀར་པོ་ཞིག་དང་ཡོང་པ་དང་གདོང་ཞིག་དང་སྔོ་ཞིག་མགྱོགས་སོ་ཞིག་ལྕགས་ཀྱི་མ་ངེས་ཅོར་པའི་རྒྱུ་ནི་གོམ་པ་རྒྱག་ན་རྒྱག་མ་བདེ་བ། ལྟོ་ཆས་ཟ་ན་ཟ་མ་བདེ་བ། ལས་ཀ་བྱས་ན་བྱེད་མ་བདེ་བ། མ་ཉལ་ན་ཉལ་མ་བདེ་བ། ད་སྡུག་ཅག་ཞེ་པོ་ཅིག་གྲོད་ཁོག་ལ་དེ་རྫ་མ་ཞིག་བཏགས་བྱས་བསྡད་ཤོར་བ། སྐྱོང་མེད་བློ་ཉེ་སུ་ཆགས་དེར། ད་སངས་རྒྱས་བཅོམ་ལྡན་འདས་ཡུམ་སྒྱུ་མ་ལྷ་མཛེས་ཀྱི་ཁོག་པ་ནང་ལ་ཕར་ལྷུམས་སུ་ཞུགས་དུས་དུ་འཁོར་བསྡད་པའི་ཁ་ཐུག་ལ་ཡང་ཨ་མ་ལགས་གྲོད་ཁོག་ཆེན་པོ་དེ་འདྲ་ག་གེ་ཡོད་མ་རེད་ད། ནམ་རྒྱུན་གྱི་ཅིག་གྲོད་ཁོག་ཤང་ཤང་ད་ག་རང་མ་གཏོགས་ཅིག་ག་གེ་རྫ་མ་ནང་བཞིན་བྱས་ཀྲེ་ཀྲེ་ཀྲེ་ལ་འགྲོ་མཁན་དེ་མ་རེད། དཔེ་ནམ་རྒྱུན་གྱི་གཟུགས་པོ་ད་ག་རང་ཅིག་དཔེ་ཤང་ཤང་བྱས་བསྡད། ཨ་ནི་མར་སྐྱེས་བསྡད་པའི་ཁ་ཐུག་ལ་ཨ་མ་ལགས་ན་ཚ་ཞེ་པོ་ཅིག་དང་ཁྲག་ཞེ་པོ་ཅིག་ཐོན། འདི་ཞེས་རྩ་བ་ཉིད་ནས་མ། ང་ཚོ་ག་ཚད་སྐྱེ་ས་མཐོ་ནའི་འདྲ་ག་ཚད་སྐྱེ་ས་དམའ་ནའི་འདྲ་ཟླ་བ་9་ཏག་ཏག་ག་གི་ནང་བསྡད་པ་ཟིན་སྐྱག་གཅིན་སྐྱིལ་བསྡད་པ་རེད། ཨ་ནི་མར་དོན་ཡོང་དུས་རྫིང་འདི་ཚུར་བི་ཐོན་གི་འདུག་གཅིན་འདི་ཚུར་བི། ཙང་མར་དོན་པ་དང་ལམ་སང་བཀྲུ་ཡ་གཅིག་སྤུ་གུ་བཀྲུས་བྱས་གཅིག་བྱེད་ཀྱི་འདུག་ཡ། ད་ག་རེ་ཟེར་ན་དོན་པ་དང་སྤུས་འདི་ཚུར་བི་དོན་ཡོང་མཁན་སུ་གང་ཡོད་མ་རེད་ད། ང་ཚོ་དེ་གས་ཀྱི་དཀྱིལ་ལ་ཡང་ད་མར་སྐྱེས་ཚར་དུས་ཨ་ནི་གཅིག་ང་རྒྱལ་དཔའ་བོ་ཞིག་ཞེ་པོ་ཅིག་ཡོད་རེད་མ་གཏོགས་གཅིག་གི་མར་དོན་ཡོང་དུས་འོ་ད་སྐྱག་པ་དེ་གཅིན་པའི་དྲི་མ་ཚུར་བི་ཐོན་མཁན་ཞིག་མ་གཏོགས་གཅིག་གི་མར་དོན་ལ་མེད་ན་ལམ་སང་ཁྱིམ་ཚང་དང་ལུང་པ་ཁུར་སྤུས་དྲི་ཁྱབ་སོང་ས་འདྲ་ཅི་ཡོད་མ་རེད། ང་ཚོ་མི་ཕལ་པ་སྐྱག་འབུ་གསང་སྤྱོད་ཀྱི་ནང་ལ་བསྡད་པ་དང་ང་ཚོས་ཟླ་བ་9་ཨ་མའི་ཁོག་པའི་ནང་ལ་བསྡད་པ་གཉིས་གཅིག་པ་གཅིག་རྐྱང་། ཨ་ནི་མར་དོན་ལ་མེད་དེ་ནས་ཡི་གེ་ཚ་བ་དཀྱིལ་ལ་ཨ་མའི་གཅིན་པ་དང་མངལ་གྲིབ་དང་དེ་གས་ཀྱི་དཀྱིལ་ལ་ཡང་བཙོས་ཤ་ལེ་སོ་ཞེས་སྤུ་གུ་དེ་གཅིག་མ་འཇིགས་སྐུ་ཅིག་རེ་གཅིག་གཅིག་དོང་རོབ་ཙམ་ཞིག་བཙོས་ཤ་ལེ་སོ་ཞེས་ཁོ་ཡི་གེ་ཚ་བ་དཀྱིལ་བསྡད་ཙང་འོ་དེ་རེད། ཨ་ནི་མར་སྐྱེ་ལོང་མེད་ན་ལམ་སང་གཟུགས་པོ་བཀྲུ་ཡ་ད་དེ་རེ་བྱས་དུང་བུ་ནང་ཆུ་བླུགས་བྱས་བཀྲུ་གུ་སྡོད་ཡ་འདི་སྐྱེ་ཡོད་ན་ཞིག་རྒྱུག་པ་ཡིན་ཞེས་བྱས་བཀྲུ་གུ་སྡོད་ཡ་འདི་རྒྱུ་མཚན་ཐུག་ས་རེད་ད། དེ་གས་ཡག་པོ་ཁེ་ཡོད་མ་ད། ཡིན་ནའི་ང་ཚོས་མར་སླེབས་ཚར་དུས་ང་སྐྱེ་ས་མཐོ་བ་ཡིན་ན་ཅན་ཁོ་སྐྱེ་ས་དམའ་བ་ཡིན་ན་ཅན་ཞེས་བྱས་ཟེར་གྱི་བསྡད་ཡོད་རེད་མ་གཏོགས་ཅི། ད་ཡིན་ནའི་ང་ཚོ་མར་སྐྱེས་ཚར་དུས་ཏོ་ཅི་ཅི་ཅིག་གི་རྒྱུ་མཚན་རེད། མ་མ་མ་གི་རྒྱུ་མཚན་རེད་ཅེས་ནས་ཞེ་པོ་ཅིག་ཅིག་བརྩི་གི་བསྡད་ཡོད་རེད་མ་གཏོགས་ཅིག་གི་གཅིག་དེ་བྱས། གཉིས་པ་དེ་ལ་མར་སྐྱེས་ཡིན་པའི་ཁ་ཐུག་ལ་ཡང་ཨ་མ་ན་ཚ་ཞེ་པོ་ཅིག་ད་ཧ་ལས་པའི་ན་ཚ་ཤུགས་ཆེན་པོ་ཅིག་ན་ཚ་བཏང་བཏང་གི་རེད། ག་རེ་ཟེར་དུས་སྤུ་གུ་འདི་གཟུགས་པོ་ཆེན་པོ་ཞེ་པོ་ཅིག་རེད། ཨ་མའི་ཅིག་ཕ་གི་ཚང་རུས་ཀྱི་ཅིག་རུས་ཁོག་ཁ་ཐུག་གི་སྡུག་པ་དེ་གའི་ཕར་ཆ་ཚང་ཕར་བཤིག་བྱས་ཨ་ནི་དེ་ནས་མར་ཐོན་དགོས་ཀྱི་ཡོད་རེད། ཨ་མ་ན་ཚ་ཅིག་ལ་ཧ་ལས་པའི་ད་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱས་དེ་འདྲས་རེད། སྤུ་གུ་དངོས་གནས་ཧ་ལས་པའི་ཀོང་ཙེ་སོར་ཅིག་ཕ་བོང་ཅིག་ནང་ལ་མར་བླུགས་ཅིག་ཅུ་ཅུ་ཅུ་ལ་དོན་ཡོང་གི་ཡོད་སོར་ཅིག་མ་གཏོགས་ཅིག་གི་ད་ལྟ་ང་ཚོ་ལུང་པའི་ནང་ལ་འགྲོ་འགྲོ་ནས་ཅིག་འདུག་མཐོང་ཡ་ཡོད་མ་རེད་ད། ཅེས་མཐོང་ཡ་ཡོད་མ་དཔེ་དེ་རྒྱུན་ནས་ཡིན་ནས་མ་དཔེ་སྐྱོ་འབུ་རྒྱག་ནིག་སོ་ཞིག་མ་བརྩིས་ནས་ཅིག་རུ་འོ་ད་དཔེ་ཞིབ་ཞིབ་སུ་ཞིག་མི་འགྲོ་སོང་ས་རེད་ཅེས་དེ་འདྲའི་གི་སོ་ཞིག་ཅེས་སྤུ་གུ་སྤུ་གུ་སྡུག་རྒྱུ་ཨ་མ་ཨ་མ་སྡུག་རྒྱུ་ཁྱད་མཚར་རེད་ཅེས་རེད། དཔེ་ཆ་ནང་ལ་ཡོད་ཡོད་ན་ལ་སྤུ་གུ་མར་སྐྱེས་ཡོང་པའི་ཁ་ཐུག་ནས་ན་ཚ་ཞེ་པོ་ཅིག་ད་དཔེ་ཤི་འགྲོ་ཡོད་པའི་ན་ཚ་ཅིག་བཏང་གི་རེད། འཛམ་བུ་གླིང་འདི་སྒང་ལ་ཡ་དེ་ལས་ལྷག་གི་ན་ཚ་རྩ་བ་ཉིད་ནས་མེད་པ་ལྟ་བུ་ཞིག་རེད་དེ། ད་དངོས་གནས་ན་ཚ་ཆེ་ཆུང་དེ་བལྟས་ན་ད་སྤུ་གུ་གཉིས་པ་གསུམ་པ་དེ་སྐྱེ་མཁན་དེ་ཡག་ཁོ་རང་ཡོད་མ་རེད། ཡང་མིན་གང་ཞིག་གང་འཚམ་ཅིག་ནས་བརྗེད་འགྲོ་གི་ཡོད་ན་ནབ་སུ་འཁོར་གི་མེད་ན་ག་རེ་བྱེད་ཀྱི་ན་ཡང་སྤུ་གུ་གཉིས་པ་དང་གསུམ་པ་དེ་བཞི་པ་དེ་ཚོ་སྐྱེས་ནས། ཤི་དངོས་གནས་བྱས་ན་ན་ཚ་དེ་བལྟས་ན་ད་གཅིག་རང་རེད་མ་གཏོགས་གཅིག་གི་ད་དེ་ནས་ད་རྒྱུན་ནས་སྐྱེ་མཁན་དེ་ཡག་ཁོ་རང་ཡོད་མ་རེད། ཨ་ནི་ང་ཚོའི་དཔེ་ཆའི་ནང་ལ་ཡོད་ད། སྤུ་གུ་མར་སྐྱེས་བསྡད་པའི་ཁ་ཐུག་དེ་ཨ་མའི་ཉེན་ཁ་ཆེ་ཆུང་དེ་ཚད་གཞི་དེ་ག་གི་ཚོད་ཅིག་རེད་ཟེར་ལབ་ཡོང་དུས་ད་ཨ་མའི་རྐང་པ་ཡ་གཅིག་དུར་ཁྲོད་སྒང་ལ་བརྒྱབ་ཚར་བ་དེ་གཅིག་པ་ཡིན་གསུངས་པ་རེད། ད་ཨ་མ་གསོན་པོ་བསྡད་ཀྱི་རེད། ཨ་མ་གྲོངས་འགྲོ་གི་རེད་ག་རེ་ཟེར་ལབ་དུས་ད་ད་ཁས་ལེན་ཐུབ་ཀྱི་མ་རེད། དཔེ་ཆ་ནང་ནས་ཁས་ལེན་ཐུབ་ཀྱི་ཡོད་མ་རེད་ད། ད་ཉེན་ཁ་ཆེ་ཆུང་འདི་ག་ཚོད་ཅིག་ཟེར་གྱི་ཡོད་རེད། ཨ་མ་100%ཐམ་པ་གསོན་པོ་སྡོད་ཀྱི་རེད་རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད། ད་ ཡིན་ནའི་ཡང་ཨ་མ་ཤི་མཁན་ཉུང་ཉུང་རེད། ཨ་མ་གྲོངས་མཁན་ཉུང་ཉུང་རེད། ཨ་མ་ཁ་ཤས་གྲོངས་མཁན་ཡོད་རེད། སྤུ་གུ་མ་སྐྱེས་པ་དང་ཨ་མ་ན་ཚས་ཨར་མ་ལྡན་པ་ཞིག་ཁྲག་དོན་དེ་ཁུ་ཁྲག་ག་དེ་དེ་འདྲས་ཅིག་བྱས་རྗེས་ཨ་མ་གྲོངས་མཁན་ཡོད་རེད། ད་ང་ཚོ་མང་ཆེ་ཅིག་མ་གྲོངས་པ་བྱེད་དགོས་དེ་ག་རེ་ཟེར་དུས། ཨ་མ་འདི་དང་པ་ཕ་འདི་ཁོའི་དོན་དག་ལ་དཀའ་ལས་རྒྱག་དགོས་ལས་བསགས་ཤོག་རེད། དེ་སོང་ན་ཚ་ག་ཚད་ཡོད་ན་ལས་མ་ཤི་བ་བྱས་རྗེས་ཨ་ནི་ཡང་ཁོའི་དོན་དག་ལ་མགོ་རིལ་རིལ་བྱས་རྒྱུག་དགོས་ཡ་རེད་ཅེས་དེ་ཤོར་བ་མེད་དེ་རྒྱག་དགོས་ཡ་རེད་བྱས་ཙང་ད་ད་དུང་ཏོག་ཏོག་ལ་བྱས་ན་མྱང་འགན་མ་གཏོགས་དེ་འགྱོ་ས་དེ་འོ་འདུག་སེ་རེད། ཁོའི་དོན་དག་ལ་མྱང་ཡག་ལས་དེ་གའི་ཆ་ཚང་བསགས་ཚར་ཤོད་ཙང་ཤི་མཁན་ཉུང་ཉུང་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོའི་དཔེ་ཆ་ནང་ལ་དེ་འདྲས་བཤད་བསྡད་ཀྱི་ཡོད་རེད། ང་ཚོ་བོད་ཀྱི་སྨན་གཞུང་གི་ནང་ལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། དེ་རིང་ཁ་སང་ནང་ལ་ད་ག་རང་རེད། ཡིན་གཅིག་མིན་གཅིག་གི་སྦྲུམ་མ་མར་བཙའ་ཡོང་པའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་སྨན་ཁང་འགྲོ་གི་རེད། འོ་སྨན་ཁང་འགྲོ་གི་རེད་ཟེར་དགོས་པའི་རྒྱུ་མཚན་དེ་ཉེན་ཁ་ཆེ་ཆུང་འོ་དེ་ག་ཚོད་ཅིག་ཡོད་སོང་། ད་དེ་ང་ཚོའི་དཔེ་ཆ་ནང་ལ་ད་ག་རང་ཡོད་རེད་ད། ཨ་མའི་རྐང་པ་ཡ་གཅིག་དུར་ཁྲོད་སྒང་ལ་བརྒྱབ་ཚར་བ་དེ་གཅིག་པ་ཡིན། ད་གང་ལྟར་གཟུགས་པོ་ཕྱེད་ཀ་ཤི་ཚར་བའི་སུ་ཞིག་ཡིན་ཟེར་གྱི་ཡོད་རེད་ད། ང་ཚོ་མར་སྐྱེས་ཡོང་དུས་འོ་འདུག་སེ་སྐྱེས་སོང་བ་རེད། ཨ་མ་ལ་ན་ཚ་ཞེ་པོ་ཅིག་བཏང་། ཨ་མའི་ཁོག་པ་ནང་ལ་ཟླ་བ་དགུ་ཏག་ཏག་དེ་ཨ་མ་གྲོད་པ་རྒྱགས་ན་རྒྱགས་མ་བདེ་བ། ལྟོ་ཟ་ན་ཟ་མ་བདེ་བ། མར་ཉལ་ན་ཉལ་མ་བདེ་བ། ཡར་ལངས་ན་ལངས་མ་བདེ་བ། ད་ཁྱོན་ནས་སྡུག་ཅག་ཞེ་པོ་ཅིག་ད་ཨ་མ་ལ་སྡུག་པོ་ཞེ་པོ་ཅིག་བསྟན་བྱས་ང་ཚོ་ཟླ་བ་དགུ་ཏག་ཏག་ཨ་མའི་ཁོག་པ་ནང་ལ་བསྡད་སོང་བ་རེད་བ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ན་ཨ་མའི་ཁོག་པ་ནང་ལྷུམས་སུ་ཞུགས་བསྡད་པའི་ཁ་ཐུག་ལ་དུས་དུ་ཨ་མ་གྲོད་ཁོག་ཆེན་པོ་ཡོད་མ་རེད། ཨ་མ་ཕར་ཚུར་ཕེབས་དུས་དུས་དཀའ་ལས་ཁག་པོ་ག་གེ་ཡོད་མ་རེད། གནད་འགག་ག་གེ་ཅིག་ཡོད་མ་རེད། མར་འཁྲུངས་ཡོང་དུས་མངལ་སྒོ་འགྲིམ་བྱས་འཁྲུངས་ཡོད་མ་རེད་ད། འདིའི་རྩིབ་མ་གི་ལས་འདི་ནས་ཕར་ཁ་ཐུག་ཕར་ཐོན་བྱས་ཁྲག་དང་ག་གེ་མེད་པ་བྱས་སྤྲུལ་པ་བསྟན་ཤེས་ལས་བཟོ་བྱས་རྡོབ་དེ་ག་ལ་ཕར་ཐོན་བྱས་ཨ་ནི་མི་གི་ཁ་ཐུག་དེ་ལེན་ཡོང་དུས་དུ་སྤུ་གུ་ཆེན་པོ་ཞིག་ཡར་ཆགས་བསྡད་པའི་བཟོ་བྱས་དེ་འདྲ་བྱས་འཁྲུངས་པ་རེད་མ་གཏོགས་ཅིག་གི་དཔེ་མངལ་སྒོ་འགྲིམ་བྱས་དཔེ་ཨ་མ་ལ་ན་ཚ་བཏང་དཔེ་ཤི་འགྲོ་བྱས་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་ད་ལྟ་གང་ལྟར་གཟུགས་ཅན་ཆེན་དར་སུ་ལ་འདོད་དོ། ང་ཚོ་ད་ལྟ་ཨ་མའི་ཁོག་པ་ནང་ལ་ཡང་མི་ཚེ་འདི་ཟླ་བ་དགུ་ཏག་ཏག་བསྡད་པ་རེད་བ། ད་རེས་གཅིག་པོ་མ་རེད། ང་ཚོ་སྐྱེ་བ་སྔ་མ་མང་པོ་ཨ་མའི་ཁོག་པ་ནང་ཟླ་བ་དགུ་བསྡད་ཤོར། འོ་ད་ཟླ་བ་དགུ་བསྡད་ཅིག་ཡོད་རེད། ཨ་ནི་ང་ཚོ་མར་སྐྱེ་ཡོང་ཡག་གི་རྒྱུ་རྐྱེན་ཞིག་འདུག་ཨ། ང་ཚོ་མར་སྐྱེ་ཡག་གི་རྒྱུ་རྐྱེན་འདི་པ་ཕའི་གཟུགས་པོ་གི་ནང་མར་བྱུང་བསྡད་ཡག་གི་ཁུ་བ་དཀར་པོ་ཞིག་འདུག་ཨ། ཁུ་བ་ང་ཚོས་ཐིག་ལེ་ནང་ཟེར་བསྡད་ཀྱི་དེ་དང་། ཨ་མའི་གཟུགས་པོ་ལ་ནས་ཚུར་བྱུང་བསྡད་ཡག་གི་ཁྲག་དེ་དང་། ཁུ་ཁྲག་གཉིས། ཁུ་ཁྲག་གཉིས་ཚུར་འདུས་པ་ལ་བརྟེན་ནས་ཨ་ནི་ང་ཚོའི་གཟུགས་པོ་དེ་གྲུབ་སོང་བ་རེད་ད། ཨ་ནི་ཁུ་ཁྲག་གི་དཀྱིལ་ལ་ཡང་བཙོག་པ་དེ་འདྲ་འདྲ་མ་འདྲ་ཞིག་དང་མེད་པས་ནི་ཨ་ནི་སྤུ་གུ་གཟུགས་པོ་ཐང་པོ་དང་ཤ་རྩ་དཀར་པོ་དང་གདོང་ལ་ཡང་ཤ་སྟག་གི་བཟོ་འདྲ་འདྲ་མ་འདྲ་གེ་གེ་མེད་པ་འདྲ་ཆགས་འགྲོ་ཤ་འདྲ་དེ་རེད། ད་ཁུ་བ་གི་དཀྱིལ་ལ་ཡང་བཙོག་པ་དེ་འདྲ་གང་ལ་མ་འཚམ་འདྲ་ཡོད་དེ་འདྲ་འདྲ་ཡིན་ན་ཨ་ནི་སྤུ་གུ་གདོང་ཉེས་པ་ཆགས་འགྲོ་བཟོ་དང་ཤེལ་ལ་ཡང་ཤ་འདྲ་དེ་འདྲ་འདྲ་མ་འདྲ་འབུར་བཟོ་འདྲ་དང་དེ་འདྲ་ནག་ཐིག་དེ་འདྲ་འདྲ་མ་འདྲ་སླེབས་ཡོང་ཡག་བཟོ་འདྲ་དུས་སུ་ཡོང་གི་ཡོད་ཟེར་གྱི་ཡོད། ད་ང་ཚོ་དགོངས་པ་བཞེས་ཨ། ང་ཚོའི་གཟུགས་པོ་འདི་ག་འདྲ་ཞིག་གི་སྟེང་ནས་བྱུང་འདུག་ཟེར་ལབ་དུས་ད། པ་ཕ་ལ་བརྟེན་ནས་ཚུར་བྱུང་བསྡད་ཡག་གི་ཁུ་བ་དེ་དང་། ཨ་མ་ལ་བརྟེན་ནས་ཚུར་བྱུང་བསྡད་ཡག་གི་ཁྲག་དེ་ལ་བརྟེན་བྱས་ང་ཚོའི་གཟུགས་པོ་འདི་བྱུང་སོང་ང་། ཁུ་ཁྲག་གཉིས་ལ་བརྟེན་ནས་ང་ཚོའི་གཟུགས་པོ་འདི་བྱུང་བ་རེད། ད་ང་ཚོས་སྐྱེ་ས་མཐོ་ནའི་འདྲ་གཙང་ནའི་འདྲ་ག་ཚད་བཤད་ནས་མ་བཤད་ནས་པ་ཕའི་ཁུ་བ་དེ་དང་ཨ་མའི་ཁྲག་དེ་ལ་བརྟེན་ནས་བྱུང་བསྡད་ཡག་ཆགས་བསྡད་ཡོད་རེད། ད་པ་ཕའི་ཁུ་བ་དང་ཨ་མའི་ཁྲག་དེ་ག་ནས་བྱུང་བ་རེད་ཟེར་ན། ཡང་སྤོ་བོ་དང་རྨོ་མོ་གཉིས་ཀྱི་ཁུ་བ་དང་ཁྲག་གཉིས་ལ་བརྟེན་ནས་བྱུང་བསྡད་ཡག་ཆགས་བསྡད་ཀྱི་འདུག་ག། དེ་བྱས་ཏེ་ད་ང་ཚོའི་གཟུགས་པོ་འདི་ཁུ་ཁྲག་གི་ཁུ་ཁྲག་བྱས་བྱས་ཁུ་ཁྲག་མང་པོ་ཅིག་མར་བརྒྱུད་དེ་འགྱོ་གི། བཙོག་པའི་ནང་གི་བཙོག་པ་བཙོག་པའི་ནང་གི་བཙོག་པ་བྱས་བྱས་ད་ཕབ་རྒྱུན་དུ་མ་སོང་ན་ཤོག་ཅིག་རང་དེ་འགྱོ་གི། དེ་འདྲས་ཀྱི་དཔེ་བཙོག་པ་ཞེ་པོ་ཅིག་ཡོད་དེ་འགྱོ་གི། དེ་འདྲས་ཀྱི་ལུས་པོ་མདོག་ངན་པ་དེ་འདྲ་ཞིག་གདའ། བྱས་ཙང་ཁོ་འདི་གཅིག་ཁོ་དེབ་ཤེལ་དུ་མ་སོང་ན་ཡང་བཏང་བྱས་པགས་པས་ཡང་བཏུམས་བཞག་ཙང་མངོན་གསལ་མེད་དུ་འགྱོ་སོ་ཆགས་རུ་མ་གཏོགས་མང་ཁ་ཅིག་ཤི་ཉིན་ནི་ད་དེ་ནང་ཁྲག་དང་རྣག་དང་ཆུ་སེར་དང་བཙོག་པ་དང་གཅིན་པ་དང་གང་ག་དེ་འདྲ་དེ་འདྲ་ཤོག་སོ་ཞིག། དཔེར་ན་ང་ཚོ་ད་ལྟ་འདི་ཕྱི་ལོགས་དེ་གོས་ལོག་ཅིག་གོན་ཨ་ནི་ད་རང་ཞོགས་པའི་ཁྲུས་རེ་ཅིག་རྒྱབ་གཙང་མར་ཞིག་བསྡད་ཤེ་ན་ཨོ་ཙི་རེད་མ་གཏོགས་ཅིག་གི་ཡང་ཨོ་ཙི་བསམ་བློ་བཏང་ན་ད་གིན་ང་ཚོ་བག་ཚ་མ་གུ་ཟས་རེད་གང་ག་མི་གི་འདིའི་ནང་ནས་བཙོ་སྦྱང་བྱས་བྱས་བཞག་ཁོག་པ་སྔོག་ཡིན་ན་སྔོག་ཉེན་བྱེད་ནི་ཡོད་མ་རེད། དཔེ་དྲི་མ་གང་ཡང་དཔེ་སྐྱོང་མིན་མ་ལ་ཟེར་ཅིག་རེད་མ་གཏོགས་ཅིག་གི་ད་གཙང་མ་ཞེ་པོ་ཡིན་དེ་ཟེར་ག་ཅིག་ཡོད་རེད་ང་ཚོ་གང་གི། ད་ང་ཚོ་ཨ་ལོའི་ཚུལ་དང་པོ་གྲུབ་སྟངས་དེ་འོ་འདིར་ད་པ་ཕའི་ཁུ་བ་དེ་དང་ཨ་མའི་ཁྲག་གཉིས་ལ་བརྟེན་ནས་ང་ཚོའི་གཟུགས་པོ་དེ་གྲུབ་པ་རེད་ཤག་རེད། ད་འདུག་སེ་རྩིས་ཡོང་དུས་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ང་ཚོས་འདི་ནས་ཡང་སྐྱེ་བ་500་བླངས་ཞུས་ན་ཨ་མ་500་དགོས་བྱས་སོང་ང་། སྐྱེ་བ་འབུམ་ཕྲག་གཅིག་ལེན་ཞུས་ན་ཨ་མ་འབུམ་ཕྲག་གཅིག་དགོས་བྱས་སོང་ང་། དཔེར་ན་གང་ལྟར་བ་ཕྱུགས་ལ་སྐྱེ་བ་ལེན་པ་ཡིན་ན་ཨ་མ་གཅིག་དགོས་བྱེད་ཀྱི་འདུག་པ། དཔེར་ན་ར་ལ་སྐྱེ་བ་ལེན་པ་ཡིན་ན་ལས་ར་མ་གཅིག་དགོས་བྱེད་ཀྱི་རེད། ལུག་ལ་སྐྱེ་བ་ལེན་པ་ཆ་བཞག་ན་ལས་ཁོ་སྐྱེ་བྱེད་ཀྱི་ལུག་གི་ཨ་མ་གཅིག་དགོས་བྱེད་ཀྱི་འདུག་པ། ཨ་ནི་ང་ཚོ་བི་ཀོག་སུ་དང་དེ་འདྲས་ཀྱི་ཟོག་ལ་སྐྱེ་བ་བླངས་པ་ཡིན་ན་ཡང་ཁོ་སྐྱེ་བྱེད་ཀྱི་བེའུ་ཨ་མ་གཅིག་འབི་གཅིག་དགོས་བྱེད་ཀྱི་རེད་པ་ད། ཨ་མ་རྩ་བ་ཉིད་ནས་མེད་པ་ལ་སྐྱེ་སྟངས་རྩ་བ་ཉིད་ནས་མེད་པ། ང་ཚོ་བྱ་བྱིའུ་སུ་ལ་སྐྱེ་བ་བླངས་པ་ཡིན་ན་ཡང་ཁོ་རས་དེའི་སྒོ་ངའི་སུ་ཞིག་དེ་བཏང་། སྒོ་ང་དེ་སྒང་ལ་ཡང་ང་ཚོ་གང་ཚ་གང་ཚ་ནས་གཅིག་དེ་ཆགས་ཡོང་ཅིག་དེ་འདྲས་ཀྱི་ཐོག་ནས་སྐྱེ་བ་ལེན་སྟངས་སྐྱེས་བསྡད་ཀྱི་ཡོད་རེད་པ། ད་འདུག་སེ་རྩིས་ཡོང་དུས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡག་དེ་ང་ཚོའི་ཕ་མ་བྱས་པ་དང་མ་མ་བྱས་པ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད་ད། ག་རེ་རེད་ཟེར་ན་སྐྱེ་བ་500་ལེན་པ་ཡིན་ན་ཨ་མ་500་ཞིག་དགོས་ཀྱི་འདུག་ག། སྐྱེ་བ་གྲངས་མེད་ཅིག་ལེན་པ་ཡིན་ན་ཨ་མ་གྲངས་མེད་ཅིག་དགོས་ཀྱི་འདུག་ག། ད་ཨ་མ་གྲངས་མེད་དེ་ཨ་མ་གཅིག་གིས་ག་དུས་ཡིན་ནའི་ལས་ཨ་མ་བྱེད་བྱེད་སྡོད་ཡག་ཅིག་ཡོང་གི་མ་རེད་པ། ད་སྐོར་ར་ཞེ་པོ་ཅིག་རྒྱབ་བྱས་འདུག་བསྡད་དུས་འདུག་ཐམས་ཅད་ལོ་གང་ག་ངའི་ཨ་མ་བྱེད་མྱོང་ཡོད་རྒྱུ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། གང་ལྟར་སོ་སོ་མ་གཏོགས་པའི་རིགས་དྲུག་སེམས་ཅན་ཐམས་ཅད་ལོ་གང་ག་ང་ཚོས་ཕར་བརྩིས་ཡོང་དུས་དཔེར་ན་ང་ཚོ་སྒོ་རའི་ནང་གི་བ་ཕྱུགས་དེ་ག་ཡིན་པ་ཆ་མཚོན་ནའི་འདྲ། ད་ལྟ་ང་ཚོའི་འདིའི་མདུན་ལ་ཡང་ཕར་ཚུར་ཕྱིར་འགྲོ་མཁན་གྱི་བོང་གུ་དེ་ག་ལ་ཆ་མཚོན་པ་ཡིན་ནའི་ལས་ཐམས་ཅད་ལོ་གང་ག་ང་ཚོའི་ཨ་མ་བྱེད་མྱོང་ཡོད་རེད། ད་ཁོ་སྐྱེ་བ་བརྗེས་བྱས་ད་ལྟའི་གནས་སྐབས་ལ་བཟོ་ལྟ་དེ་མ་འདྲ་རེད། སྐྱེ་བ་དེ་མ་འདྲ་བ་ཆགས་བསྡད་ཡོད་ཙང་ ཨ་ནི་ང་ཚོའི་ཨ་མ་མིན་པའི་བཟོ་ཞིག་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་མ་གཏོགས། སྔོན་མ་ང་ཚོའི་ཨ་མ་བྱེད་མྱོང་ཡོད་ད། ད་སྔོན་མ་ཨ་མ་བྱེད་མྱོང་ཡོད་ན་ཁྱེད་ལ་ཡང་བཀའ་དྲིན་ཅིག་བསམ་བློ་བཏང་དགོས་རེད་ཅེས་ཆགས་སོང་ང་། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡ་དེ་དང་། མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡ་དེ་ད་ཏོག་ཙམ་བྲོ་ཡོད་པ་རེད་ཅེས་དངོས་གནས་ཆགས་སོང་། དངོས་གནས་ཅིག་དགོས་པ་ཡོད་དེ་འགྱོ། རྒྱུ་མཚན་ཡོད་དེ་འགྱོ། སྐད་ཆ་དེ་ལ་སྒྲུབ་བྱེད་ཡོད་དེ་འགྱོ། བསམ་བློ་བཏང་པ་ཡིན་ན་བསམ་བློ་ཕྲན་བུ་གཏོང་ཡ་ཡོད་དེ་འགྱོ་གི་དེ་འདྲས་ཀྱི་སྐད་ཅིག་ཆགས་སོང་བ་རེད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཡང་ཁ་ལ་ཡང་། མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡ་འདི་ད། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་རྗེས་སེམས་ཅན་ཐམས་ཅད་ཀྱི་ཡི་གེ་བདུན་ཡི་གེ་མ་བྱས་རྗེས་ང་ཚོས་ཅིག་ལབ་བསྡད་ཀྱི་རེད། ད་དེ་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཆོས་ལུགས་ཀྱི་སྲོལ་ཆགས་བསྡད་ཀྱི་ཡོད་རེད། ག་དུས་ཡིན་ནའི་ལས་ཨ་མ་ཨ་མ་བྱས་ནས་ང་ཚོས་ཅིག་ལབ་བྱས་སྡོད་ཡ་དེ་རྒྱུ་མཚན་དེ། ཚེ་འདིའི་ཨ་མ་མེད་ན་ཡང་སྐྱེ་བ་སྔ་མའི་ཨ་མ་བྱེད་མྱོང་ཡོད་རེད། སྐྱེ་བ་སྔ་མ་འདིའི་ཨ་མ་མེད་ན་ཡང་སྔ་མའི་སྔ་མ་དེའི་ཨ་མ་བྱེད་མྱོང་ཡོད་རེད། ཨ་ནི་དེ་ནས་ཡང་སྐྱེ་བ་50་ཐམ་པའི་སྔོན་གྱི་ཨ་མ་བྱེད་མྱོང་ཡོད་རེད། དེ་ནས་ཡང་སྐྱེ་བ་100་ཐམ་པའི་སྔ་རོལ་གྱི་ཨ་མ་བྱེད་མྱོང་ཡོད་རེད། འདུག་བྱས་རྗེས་ང་ཚོས་ཨ་མ་བྱས་རྗེས་སྐོར་འཁོར་བྱས་སྡོད་ཡ་དེ་རྒྱུ་མཚན་དེ་ཆགས་བསྡད་ཀྱི་འདུག་བ། ད་ང་ཚོ་དགོངས་པ་བཞེས་ཨ། མི་རིགས་གཅིག་གི་སོ་སོའི་འཚོ་བ་གི་ཐོག་ལ་ཡིན་ན་ཡང་འདྲ། སོ་སོའི་ལས་ཀའི་ཐོག་ཏུ་ཡིན་ན་ཡང་འདྲ། སློབ་སྦྱོང་གི་ཐོག་ལ་ཡིན་ན་ཡང་འདྲ། སོ་སོ་ལ་རོགས་པ་བྱས་ཡོང་དུས་དེ་རིང་རོགས་པ་བྱས་པ་དང་ཁ་སང་རོགས་པ་བྱས་པ་ལ་ཁྱད་པར་ཅི་ཡང་ཡོད་མ་རེད། ཁ་སང་རོགས་པ་བྱས་ན་ལས་བཀའ་དྲིན་ཆེན་པོ་རེད། དེ་རིང་རོགས་པ་བྱས་ན་ལས་བཀའ་དྲིན་ཆེན་པོ་རེད། ཁ་སང་ཕན་ཆད་ལ་རོགས་པ་བྱས་ཤོད་དེ་གི་བཀའ་དྲིན་ཆེན་པོ་རྩ་བ་ཉིད་ནས་མ་རེད། བཀའ་དྲིན་ཆེན་པོ་བརྩི་ཡག་འདི་དེ་རིང་ནས་བྱས་ཕར་རོགས་པ་བྱེད་མཁན་དེ་ལ་ཡང་བཀའ་དྲིན་ཆེན་པོ་བརྩི་གི་ཟེར་ལབ་ཡིན་ན། ཨ་ནི་ང་ཚོ་སྐད་ཆ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ག། དཔེར་ན་སྔོན་མ་དུའང་ང་ཚོའི་ཁྱིམ་ཚང་ལ་རོགས་པ་བྱེད་མཁན་ཡོད་ན་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། སྔོན་མ་དུའང་ང་ཚོའི་སྤུ་གུ་སློབ་སྦྱོང་དང་སློབ་གྲྭ་འགྲོ་ཡག་དང་དེ་འདྲས་ཀྱི་ཐོག་ལ་ཡང་རོགས་པ་བྱེད་མཁན་ཡོད་ན་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ཙང་ཚེ་འདི་ལ་བཀའ་དྲིན་ཆེན་པོ་དང་སྐྱེ་བ་སྔ་མའི་བཀའ་དྲིན་ཆེན་པོ་ཟེར་ནས་ང་ཚོས་ཁྱད་པར་ཕྱེ་ཡག་རྩ་བ་ཉིད་ནས་ཡོད་མ་རེད། སྐྱེ་བ་སྔ་མ་བཀའ་དྲིན་གྱིས་བསྐྱངས་བསྡད་ན་ཡང་བཀའ་དྲིན་གྱིས་བསྐྱངས་པ་རེད། ཚེ་འདི་ལ་བཀའ་དྲིན་གྱིས་བསྐྱངས་པ་ནི་ལ་བཀའ་དྲིན་གྱིས་བསྐྱངས་བསྡད་ཀྱི་འདུག་ག། དེ་བྱེད་དུས་ཚེ་འདི་ལ་བཀའ་དྲིན་གྱིས་བསྐྱངས་མཁན་གྱི་ང་ཚོའི་ཨ་མ་དེ་རྩ་ཆེན་པོ་ཞེ་པོ་ཅིག་མཐོང་བ་ནང་བཞིན་བྱས་ནས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གང་ག་སྐྱེ་བ་སྔ་མ་ལ་ངའི་པ་ཕ་བྱེད་མྱོང་ཡོད་རེད། ཨ་མ་བྱེད་མྱོང་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ཚེ་འདིའི་པ་ཕ་ཨ་མ་ནང་བཞིན་གྱི་ད་བཀའ་དྲིན་བསྐྱངས་བསྡད་ཀྱི་འདུག་ག། དེ་སོང་སྔོན་མ་བཀའ་དྲིན་བསྐྱངས་པ་དང་ཚེ་འདི་བཀའ་དྲིན་བསྐྱངས་པ་གཉིས་ལ་བཀའ་དྲིན་བསྐྱངས་པ་ལ་ཁྱད་པར་རྩ་བ་ཉིད་ནས་མི་འདུག་ག། གཅིག་སྐྱེ་བ་སྔ་མའི་ཨ་མ་རེད། གཅིག་ཚེ་འདིའི་ཨ་མ་རེད། ད་ནང་གཉིས་ཀ་ལ་ངའི་ཨ་མ་རེད་འདུག་ག། དེ་སོང་ད་རིགས་དྲུག་སེམས་ཅན་ཐམས་ཅད་ལ་གང་ག་ང་ཚོའི་ཨ་མ་ཆགས་བསྡད་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཞེས་ནས་སྐད་ཞུ་ཡག་དེ་རྒྱུ་མཚན་དེ་འདུག་སེ་ང་ཚོས་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་ད། དེ་ནས་ང་ཚོ་བསམ་བློ་གཏོང་ཤོག་ཨ། ང་ཚོས་སེམས་ཅན་ཐམས་ཅད་ལ་ང་ཚོས་བཀའ་དྲིན་བསམ་བློ་བཏང་དགོས་ཀྱི་ཡོད་རེད། བཀའ་དྲིན་བསམ་བློ་མ་བཏང་ན་ང་ཚོ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ག་རེ་རེད་ཟེར་ལབ་ཡོང་དུས་ང་ཚོ་གཅིག་ཟ་དགོས་རེད། གཅིག་འཐུང་དགོས་རེད། ང་ཚོ་སྡོད་དགོས་རེད། ང་ཚོ་དུའང་ཅ་ལག་འདྲ་མ་འདྲ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ང་ཚོ་ན་སོང་ནས་སྨན་ཁང་དེ་ག་འགྲོ་དགོས་ཀྱི་ཡོད་རེད། སྨན་ཟ་དགོས་རེད། ཁབ་རྒྱག་དགོས་རེད། ང་ཚོ་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་ཨ། ཨ་ནི་ང་ཚོ་རྩམ་པ་ཟ་དགོས་རེད། རྩམ་པ་ཟས་ཡོང་དུས་སུའི་བཀའ་དྲིན་བསམ་བློ་བཏང་དགོས་རེད་ཟེར་ནས་ཞིང་པ་དེ་གིས་དཀའ་ལས་རྒྱབ་ཤེས་ཡིན་པ་དེ་ཁོ་གསལ་པོ་ཞེ་པོ་ཅིག་རེད་པ། རྩམ་པའི་ལས་ཀ་དེ་ང་ཚོ་ཞིང་པས་བྱེད་བསྡད་ཀྱི་ཡོད་རེད་པ། དང་པོ་གཅིག་གིས་འབྲུ་བཏབ་ཡག་ནས་བྱས། རྨོན་པོ་རྒྱབ་ཡག་ནས་བྱས། ཚལ་ཁང་བཏང་ཡག་གཅིག་བཙས་མ་བརྔ་ཡག་ནས་ཆུ་འཁོར་བཏང་ཡག་ཡན་ཆད་ནས་བྱས་ཆ་ཚང་ལ་གང་ག་ཞིང་པས་བྱས་སོང་ང་། ཨ་ནི་རྩམ་པ་ཟ་དགོས་ཡོད་ན་ལྟོས་སུ་སུ་ལ་ལྟོས་སྡོད་དགོས་འདུག་ཟེར་ན་ཞིང་པ་དེ་གི་བཀའ་དྲིན་ཅིག་བསམ་བཏང་དགོས་འདུག་ག། ཨ་ནི་ང་ཚོ་ཕྱུར་ར་ཅིག་ཟ་དགོས་རེད། ཇ་མངར་མོ་ཅིག་བཏུང་དགོས་རེད། ཇ་བོད་ཇ་ཅིག་བཏུང་དགོས་རེད། དེ་འདྲས་བྱས་པའི་ཁ་ཐུག་ལ་ཅིག་ཏུ་འབྲོག་པ་དེ་གིས་ང་ཚོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་ཚར། ཨ་ནི་ང་ཚོ་གཅིག་གི་ཁྱིམ་ཚང་ནང་ལ་ཡང་ཅ་ལག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ང་ཚོས་བེད་སྤྱོད་བཏང་དགོས་རེད། དཔེར་ན་ང་ཚོ་ཡར་མར་འགྲོ་བསྡད་པའི་ཁ་ཐུག་ལ་འཕྲུལ་འཁོར་བེད་སྤྱོད་བཏང་དགོས་ཀྱི་འདུག་ག། དེ་འདྲས་བེད་སྤྱོད་བཏང་དགོས་ཀྱི་འདུག་ག། ག་དྲི་ད་ང་ཚོ་དེ་འདྲས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ང་ཚོས་བེད་སྤྱོད་བཏང་སྡོད་ཡག་གི་དེ་རིང་ཁ་སང་ང་ཚོ་ག་དྲི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་བོའི་ལས་ཀའི་ཐོག་ལ་ག་དྲི་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ཕར་ཚུར་འགྲོ་བསྡད་པའི་ཁ་ཐུག་ལ་ཆུང་ཆུང་དེ་འདྲས་བེད་སྤྱོད་བཏང་རྗེས། ང་ཚོ་ག་དྲི་མེད་ན་ཉི་མ་གཅིག་གཉིས་ཀྱི་སླེབས་ཡག་གི་ལམ་ཁ་ལ་ཡང་ཉི་མ་ལྔ་དྲུག་དྲུག་བདུན་འགོར་བྱས་སྡོད་ཡག་གི་བཟོ་འདྲ་བྱས་རྗེས་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག། མོ་ཊ་བཤད་རྗེས་ག་དྲི་བེད་སྤྱོད་བཏང་ཡོང་དུས་ག་དྲི་བཟོ་མཁན་གྱི་བཟོ་པ་འདི་ག་ལ་ཡང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ག། ད་ང་ཚོ་རྡོག་གཅིག་ལག་ཐོགས་ཁ་པར་སོགས་དང་དེ་འདྲས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཁྱིམ་ཚང་ནང་ལ་ཡང་འཕྲུལ་ཆས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་གས་གང་ག་སུ་ལ་རག་ལས་བསྡད་ཀྱི་ཟེར་དུས་ད་དེ་གས་དཀའ་ལས་རྒྱག་མཁན་གྱི་མི་དེ་གས་ལ་རག་ལས་བསྡད་ཀྱི་འདུག་ག། དེ་སོང་ད་ང་ཚོ་འདུག་སེ་བལྟས་ཡོང་དུས་འདུག་ཨ། དཔེར་ན་ང་ད་ལྟ་བར་དུ་གསོན་པོར་བསྡད་པ་རེད། གསོན་པོར་བསྡད་ནས་ལོ་20་ཕྱིན་པ་རེད། གསོན་པོར་བསྡད་ནས་ལོ་40་ཕྱིན་པ་རེད། 50 60་ཕྱིན་པ་རེད། ཨ་ནི་རྒན་འཁོགས་ཚོ་ཡིན་ན་ང་ཚོ་གསོན་པོར་བསྡད་ནས་ལོ་70 80་ཕྱིན་བསྡད་ཡོད་རེད། ང་གསོན་པོར་བསྡད་ནས་ལོ་70་ཐམ་པ་སྡོད་པའི་རིང་ག་འདི་ང་ལྟོས་ས་མང་པོ་ཅིག་ལ་ལྟོས་རྒྱུ་བྱས་རྗེས། ང་ཞིང་པ་ལ་ལྟོས་བསྡད་ཤག། ང་འབྲོག་པ་ལ་ལྟོས་བསྡད་ཤག། ང་ལས་ཁུངས་ནང་ལས་ཀ་བྱེད་མཁན་ལྟོས་བསྡད་ཤག། ང་སློབ་གྲྭའི་དགེ་རྒན་ལ་ལྟོས་བསྡད་ཤག། ང་གཅིག་བཟོ་པ་ལ་ལྟོས་བསྡད་ཤག། ད་མང་པོ་ཞེ་པོ་ཅིག་ལ་ལྟོས་བསྡད་ཀྱི་འདུག་ག། ཨ་མ་ནང་བཞིན་བྱས་ནས་ཁོག་པ་ནང་ལ་ཡང་ཉར་བྱས་དེ་འདྲའི་གི་བཀའ་དྲིན་གྱི་ཐོག་ནས་བསྐྱངས་ཆོག་ཟེར་གྱི་མ་རེད་དེ། གང་ལྟར་ང་གསོན་པོ་སྡོད་ཡག་གི་ཆ་རྐྱེན་མང་པོ་ཞེ་པོ་ཅིག་སློབ་གྲྭའི་ནང་གི་དགེ་རྒན་དེ་གས་རེད། སྨན་ཁང་ནང་གི་ཨེམ་ཆི་དེ་གས་རེད། སྨན་གཡོག་དེ་གས་རེད། བཟོ་གྲྭ་དེ་གས་རེད། ལམ་ཁ་བཟོ་མཁན་གྱི་མི་དེ་གས་རེད། དེ་གས་གང་ག་ལ་ལྟོས་ཚབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ག། ཨ་ནི་སྨན་ཁང་མེད་པ་བྱས་སྨན་མེད་པ་བྱས་ག་གེ་མེད་པ་ན་ཁྱོད་རང་ལག་པ་ནང་ལ་དངུལ་ཡོད་པ་ན་ལས་དངུལ་ཟས་པས་ན་ཚ་དྲག་གི་མ་རེད་པ། དངུལ་ཟས་པས་གྲོད་ཁོག་རྒྱག་གི་མ་རེད་པ། ད་ཁོ་ཕ་གིར་གཅིག་དགོས་ཀྱི་འདུག་ག། ལྟོས་ས་མང་པོ་ཞེ་པོ་ཅིག་དང་བཀའ་དྲིན་མང་པོ་ཞེ་པོ་བྱས་ན་ང་ཚོ་འདུག་བསམ་བློ་བཏང་འདོད་འདུག། ང་ཚོའི་བསམ་བློ་ནང་ལ་ཡང་ང་རང་ད་ལྟ་བར་དུ་གསོན་པོར་བསྡད་སྡོད་ཡ་འདི་ང་རང་སྒེར་གྱི་འཇོན་ཐང་ཡིན་བསམ་བསམ་ཅིག་བསམ་བློ་འཁོར་གྱི་ཡོད་ཀྱི་རེད་དེ། ཡག་པོ་བྱས་ནས་བསམ་བློ་བཏང་མཁན་ཡིན་ན། ཁྱེད་རང་གཅིག་གིས་འགྲོ་བ་འགྲོ་སེམས་ཅན་ཐམས་ཅད་བྱས་ཀྱང་ང་ཚོ་མི་མང་པོ་ཅིག་ལ་ལྟོས་མ་དགོས་པ་ཅིག་ཆགས་སོང་ན་ ད་ང་ཚོ་ཉི་མ་གཅིག་གི་སྒུལ་ཤུགས་ཀྱིས་ཉི་མ་འཁྱོལ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་ད། ཨ་ལས་ང་ཚོ་ཉི་མ་གཅིག་བསྐྱལ་བའི་ནང་ལ་ཆུ་ཚོད་24་ཞིག་བསམ་གཏོང་ད། མི་ཚེ་ཕར་བཞག་ཟླ་བ་གཅིག་ཕར་བཞག་ལོ་གཅིག་ཕར་བཞག་བདུན་ཕྲག་གཅིག་ཕར་བཞག་ཨ་ལས་ང་ཚོ་ཉི་མ་གཅིག་ཆུ་ཚོད་24་བསྐྱལ་དུས་བར་དུ་བསམ་བཏང་པའི་ནང་ལ་ང་ཚོ་གཅིག་ཟ་དགོས་རེད། གཅིག་འཐུང་དགོས་རེད། ལྟད་མོ་ལྟ་དགོས་རེད། གཅིག་བེད་སྤྱོད་བཏང་དགོས་རེད། སྨན་ཟ་དགོས་རེད། དེ་འདྲ་བྱས་པའི་ཁ་ཐུག་ལ་ཡོང་དུས་ད་ལྟོས་ས་མང་པོ་ཞེ་པོ་ཅིག་དང་བཀའ་དྲིན་བསམ་བློ་བཏང་དགོས་ས་མང་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ག་དེ་སོང་ཚེ་འདིའི་ཨ་མ་ཡིན་ནའང་འདྲ། ཚེ་འདིའི་ཨ་མ་མིན་ནའང་འདྲ། གང་ལྟར་སེམས་ཅན་ཐམས་ཅད་ལ་ངའི་ངོས་ནས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གལ་སྲིད་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་འདི་གས་མེད་པ་ཡིན་ན་ང་གསོན་པོ་སྡོད་ཐུབ་ཡ་ད་ཧ་ལམ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་སོང་། དཔེར་ན་ང་མར་སྐྱེས་པའི་ཉི་མ་དང་པོའི་ཉིན་ཀ་དེ་སྨན་མེད་པ་བྱས། རྩམ་པ་མེད་པ་བྱས། མར་མེད་པ་བྱས། ཨ་དོ་གཅིག་གི་བེད་སྤྱོད་བཏང་གི་ཅ་ལག་སུ་ལ་དེ་ཟ་རྒྱུ་འཐུང་རྒྱུ་སུ་ལ་གང་གང་མེད་པ་ཡིན་ན། ཨ་ནི་ཕལ་ཆེར་ཉི་མ་གཉིས་ཙམ་ཞིག་གཞུག་གུ་ང་ཤི་གི་རེད། དེ་ནས་ཉི་མ་གཉིས་གསུམ་ཞིག་སྡོད་དང་ཨ་ནི་ཨ་མ་གྲོངས་འགྲོ་གི་རེད། གསོན་པོ་རྩ་བ་ཉིད་ནས་སྡོད་ཐུབ་ཡག་ཁོ་བསྡད་ཤོག་མ་རེད་པ། ང་ཚོ་ཚན་རིག་གི་སུ་ལ་འདྲ་མ་འདྲ་མང་པོ་ཞིག་ཟ་དགོས་ཀྱི་འདུག་དེ་གས་ཚན་རིག་དཀའ་ལས་རྒྱག་མཁན་གྱི་མི་དེ་གས་ལ་ཐུག་བསྡད་ཀྱི་འདུག་ག་ད་ང་ཚོ་དེ་རིང་ཁ་སང་ལ་ཡང་གཅིག་ལག་ཐོག་ཁ་པར་སུ་ལ་ལག་ཐོག་ཁ་པར་ནང་ནས་ཀྱང་ཁ་པར་ཡག་པོ་ཞེ་པོ་དེ་འདྲ་དཔེ་གཅིག་ཨའི་ཕོན་སུ་འདི་འདྲ་བེད་སྤྱོད་བཏང་གི་ཡོད་རེད། ད་བེད་སྤྱོད་བཏང་དུས་དུ་འདིའི་ནང་གི་ཅ་ལག་ཁག་ཅིག་ཕྱི་རྒྱལ་དུ་བ་ནས་བཟོས་ཤོག་རེད། ཁག་ཅིག་རྒྱལ་ནང་ལ་བཟོས་ཤོག་རེད། ཁག་ཅིག་ཨ་མི་རི་ཀ་དུ་བ་བཟོས་ཤོག་རེད། འདྲ་མ་འདྲ་མང་པོ་བཟོས་ཡོང་དུས་དུ་དེའི་བཟོ་བའི་ནང་གི་བཟོ་གྲྭ་དེ་གས་ཀྱི་བཟོ་གྲྭའི་ནང་གི་བཟོ་པ་དེ་གས་ཀྱིས་དཀའ་ལས་ཞེ་དྲག་བརྒྱབ་སོང་བ། ཨ་ནི་དཀའ་ལས་ཞེ་དྲག་བརྒྱབ་ཤེས་པའི་འབྲས་བུ་དེ་ལ་ཡང་ཨ་ནི་གཞུག་གུ་ངས་ཉོས་བྱས། ཨ་ནི་ཁ་པར་རྒྱག་ཡ་དེ་དེ་ནང་ལ་རྩེད་མོ་རྩེ་ཡ་དེ་ཡི་གེ་བྲིས་ཡ་དེ་བྱས་པ་གང་ག་ང་ཚོ་བྱུང་སོང་བ། ཁོ་ཚོས་བཟོས་པས་ནི་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་མ་སོང་བས། ཁག་ཐག་ཆོད་པོ་ཆགས་སོང་བ། བྱས་ཙང་འདུག་བསམ་བློ་བཏང་དུས་དུ་ཚེ་འདིའི་ཨ་མ་གཅིག་པོ་གི་བསམ་བློ་བཏང་མ་དགོས་བྱས། ཁྱད་པར་གྱི་སེམས་ཅན་ཟེར་ཡ་ནི་བྱས་ནས་ཨ་མ་ལས་ཀྱང་ད་བཀའ་དྲིན་ཆེ་བའམ། ཨ་མ་ནང་བཞིན་བྱས་ནས་བཀའ་དྲིན་ཆེ་བ་བྱས་ནས་ང་ཚོ་བསམ་བློ་གཏོང་ཡ་དེ་འདྲ་ཞིག་ཡོང་ཆོག་གི་འདུག་ག་དེ་བྱས་ཏེ་ད་ང་ཚོས་དགོངས་པ་ཅིག་བཞེས་ཤོག་ཨ། སེམས་ཅན་ཐམས་ཅད་ལ་གང་ག་རང་གི་ཨ་མ་མ་བྱས་པ་གཅིག་དང་རང་གི་པ་ཕ་མ་བྱས་པ་རྩ་བ་ཉིད་ནས་མི་འདུག་ཅེས་ནས་ང་ཚོས་བསམ་བློ་འདི་བཏང་། ཚེ་འདི་ལ་ཡང་ད་ང་ཚོ་གཅིག་སྐྱེ་བ་མ་འདྲ་ཞིག་ལེན། བཟོ་ལྟ་མ་འདྲ་ཞིག་ལེན། ལུང་པ་མ་འདྲ་ཞིག་ལ་སྐྱེས་ཕྱིན། ཨ་ནི་གཅིག་ཨ་མ་དང་སོ་སོའི་གཅིག་ལུས་རྟེན་རེད་དེ་བཟོ་ལྟ་རེད་དེ་མ་འདྲ་བ་ཆགས་བསྡད་ཡོད་ཚེ་ཨ་ནི་ངོ་མ་ཤེས་པ་ཆགས་ཕྱིན་བྱས། དེ་རེད་མ་གཏོགས་གཅིག་གི་སྔས་མ་བྱས་ན་ང་ཚོའི་ཨ་མ་རང་ཆགས་བསྡད་ཡོད་རེད་པ། ད་ཨ་མ་བྱེད་པའི་ཁ་ཐུག་དེ་ཨ་མ་ཐམས་ཅད་ལ་གང་གས་ཚེ་འདིའི་ཨ་མ་ནང་བཞིན་བྱས་ནས་བཀའ་དྲིན་གྱིས་བསྐྱངས་བསྡད་ཡོད་ཆགས་བསྡད་ཡོད་རེད་ད། དཔེར་ན་སྐྱེ་བ་སྔ་མའི་ཨ་མ་དེ་གས་ང་ལ་བཀའ་དྲིན་གྱིས་བསྐྱངས་མྱོང་ཟེར་མཁན་མེད། ཚེ་འདིའི་ཨ་མ་དེ་ང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་ཞེས་བྱས་དེ་འདྲའི་ང་ཚོས་ལབ་ཐུབ་ཀྱི་མ་རེད་པ། ཚེ་འདིའི་ཨ་མ་བཀའ་དྲིན་ཆེ་བ་ནང་བཞིན་བྱས་ནས་སྐྱེ་བ་སྔ་མའི་ཨ་མ་དེ་གས་ཀྱིས་ངའི་ཨ་མ་བྱེད་སྡོད་དུས་ཡང་ཚེ་འདིའི་ཨ་མ་ནང་བཞིན་གྱི་ད་ཧ་ལམ་དེ་ལས་ལྷག་གི་མེད་ནས་ལས་དེ་ལས་ཉུང་གི་རྩ་བ་ཉིད་ནས་བཤད་ཤོག་མ་རེད། བཀའ་དྲིན་དེ་ལས་ཆུང་གི་རྩ་བ་ཉིད་ནས་བཤད་ཤོག་མ་རེད། ད་ང་ད་དེ་ལས་ལྷག་གི་མེད་ནས་ལས་དེ་ལས་མ་ཁྱད་པར་མེད་དུ་ཀྱང་བཀའ་དྲིན་ཞིག་གི་སྟེང་ནས་ད་ང་ཚོ་གསོ་སྐྱོང་བྱས་ཡོད་འདུག་ད་ང་ཚོས་སེམས་ཅན་ཐམས་ཅད་ལོག་ལ་ཕར་བཀའ་དྲིན་འཇལ་ཡག་གི་ཐབས་ཤེས་དེ་མ་སོང་ནས་ད་ང་ཚོའི་སྒང་ལ་བབས་ཏེ་མགྱོགས་སུ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ལྷག་པར་དུ་དེ་རིང་ང་ཚོ་འདིར་བླ་མའི་སྐུ་མདུན་ལ་ཡང་ཐེག་པ་ཆེན་པོའི་ཆོས་ཞུ་བར་བཅར། ཨ་ནི་ཨ་ལི་དཔེ་ཅིག་ད་ཆོས་ཀྱི་ཐོག་ནས་དཔེ་གཏིང་ཟབ་པོ་ཞེ་པོ་དེ་འདྲ་ད་དཔེ་ཞེ་པོ་དེ་འདྲ་ད་ང་ཚོས་ཤེས་ཀྱི་ཡོད་མ་རེད་དེ། ག་ལ་གང་འཚམ་རེ་ཅིག་ད་ད་རེས་འདིར་ང་ཚོ་ཉི་མ་ལྔ་དྲུག་ཅིག་དེ་ང་ལ་ཡང་ཕར་ཚུར་སྐད་བཤད་རེ་རྒྱག་ཡོང་འདོད་དོ། ཨོ་འདི་འདི་ཡིན་ས་རེད། འདི་འདི་ཡིན་ས་རེད་ཟེར་འདི་འདྲའི་བསམ་བློ་བཏང་འདུག་ད་ང་ཚོ་ཏོག་ཙམ་རེ་ཅིག་ཆོས་ཀྱི་འགྲོ་སྟངས་ཅིག་ཕྲན་བུ་རེ་ཤེས་ནས་དཀོན་མཆོག་གསུམ་ཟེར་དེ་འདྲ་ཅིག་ལ་ཟེར་གྱི་ཡོད་ས་རེད། བྱང་ཆུབ་ཀྱི་སེམས་ཟེར་དེ་འདྲ་ཅིག་ཟེར་གྱི་ཡོད་ས་རེད་བསམ་བསམ་ཕྲན་བུ་ཅིག་ཤེས་བསྡད་པའི་ཁ་ཐུག་དེ། ད་ང་ཚོས་ད་རེས་འདིར་ཆོས་ཤེས་ཤོས་དེ་བེད་སྤྱོད་བཏང་བྱས་ཨ་མའི་བཀའ་དྲིན་ག་འདྲས་སེ་གསོ་དགོས་ཀྱི་འདུག་ད་ང་ཚོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་ནང་གལ་ཆེན་ཆགས་བསྡད་ཀྱི་ཡོད་རེད་གསུངས་པ་རེད་ད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲ་ཟེར་གྱི་འདུག་བ་འདི། སྲིད་པའི་གནས་འདི་ཟོ་ཆུན་བཞིན་དུ་འཁོར་བྱས། ཕ་མ་མ་བྱས་སེམས་ཅན་གང་ཡང་མེད་བྱས། ད་ངའི་ཕ་མ་བྱེད་མྱོང་མེད་དུ་འཇུག་གི་སེམས་ཅན་རྩ་བ་ཉིད་ནས་མེད། ད་ཚེ་འདིའི་ཟེར་གྱི་ཡོད་མ་རེད་ད། ཚེ་རིང་པོ་ལ་ཕར་བསམ་བློ་བཏང་། ཚེ་འདི་ལ་ཡང་ངའི་ཕ་མ་བྱེད་མྱོང་མེད་དུ་འཇུག་གི་སེམས་ཅན་མང་པོ་ཡོད་རེད་བ། ཚེ་འདི་ལ་ངའི་པཱ་ལགས་དང་ངའི་ཨ་མ་ལགས་བྱེད་མཁན་དེ་མི་གཉིས་རང་རེད་མ་གཏོགས་གཅིག་གིས་སེམས་ཅན་ཐམས་ཅད་ཀྱིས་ངའི་ཨ་མ་བྱེད་ཀྱི་མ་རེད། ངའི་པ་ཕ་བྱེད་ཀྱི་མ་རེད། ཡིན་ནའང་སྐྱེ་བ་སྔ་མ་བྱས་ཤོར། སྔ་མའི་སྔ་མ་ལ་བྱས་ཤོར། སྔ་མའི་སྔ་མ་དེ་ལ་བྱས་ཤོར་རེད། མ་འོངས་པ་ལ་སྐྱེ་བ་ཕྱི་མ་ལ་བྱེད་ཀྱི་རེད། ཕྱི་མའི་ཕྱི་མ་ལ་བྱེད་ཀྱི་རེད། ཕྱི་མའི་ཕྱི་མ་ལ་བྱེད་ཀྱི་རེད། གང་ལྟར་ཇི་སྲིད་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་གཅིག་བྱས་ན་ང་ཚོ་སྐྱེ་བ་འབུམ་གཅིག་ལེན་དགོས་ཡོད། གཅིག་བྱས་ན་ཐེར་འབུམ་ཆེན་པོ་གཅིག་ལེན། གཅིག་བྱས་ན་ཐེར་འབུམ་ཐེར་འབུམ་གཅིག་ལེན་དགོས་ཡོད། ང་ཚོ་ད་ལྟའི་གནས་སྐབས་ལ་བསམ་བློ་བཏང་དུས་ད་ཕར་ཚུར་ཨ་ལེ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ད་ཁྱོན་ནས་རེ་བ་ཁུར་ད་སྤྲོས་བྲལ་ནང་གི་སྤྲོས་བྲལ་ཁུར་ཆགས་སོང་ང་། དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཞིག་ད་རེ་བ་ཁུར་པའི་ཁྱོན་ནས་ག་བ་ཁོ་བ་ཟེར་དེ་ག་སླེབས་སྡོད་དུས་ད་མུ་མཐུད་ང་ཚོ་འཁོར་བ་འདི་ལ་སྐྱེ་བ་ལེན་དགོས་རེད་པ། ད་སྐྱེ་བ་ལེན་དགོས་དུས་ཨ་མ་རེ་རེ་དགོས་ཀྱི་རེད་པ། དེ་བྱས་དུས་ད་མ་འོངས་པ་ནས་ངའི་ཨ་མ་བྱེད་རྒྱུ་ཡིན་པ་དེ་གཏན་འཁེལ་རེད་གསུངས་པ་རེད། ད་གཏན་འཁེལ་ནས་བཤད་བསྡད་ཀྱི་ཡོད་རེད་གསུངས་པ་རེད། གཏན་འཁེལ་ནས་བཤད་བསྡད་ཀྱི་ཡོད་རེད། ཕ་མ་མ་བྱས་སེམས་ཅན་གང་ཡང་མེད་ཅེས། དེ་ཚེ་རང་སྲོག་ལས་ཀྱང་གཅེས་པར་བྱས། ད་དེ་དངོས་གནས་རེད། སྐྱེ་བ་སྔ་མ་རེད། སྔ་མའི་སྔ་མ་རེད། སྔ་མའི་སྔ་མ་རེད། དེ་འདྲས་བྱས་ནས་ཕ་མ་བྱས་བསྡད་པའི་ཁ་ཐུག་ལ་ཡང་ཕ་མ་རེ་རེས་བསྐྱངས་ཡོང་དུས་སོ་སོའི་སྲོག་ལས་ཀྱང་གཅེས་དེར་ལྷག་དེར་བྱས་རྗེས་ང་ཚོ་བཀའ་དྲིན་གྱིས་བསྐྱངས་ཤོར་རེད་པ། ཨ་ལས་ཨང་དང་པོ་ལ་ཡང་ཕ་མ་ཁོ་རང་ཚོ་གཅིག་ལོ་ཆུང་ཆུང་དེའི་ཁ་ཐུག་ལ་ཡང་ད་ཨ་ལས་གཅིག་ཁ་བརྡ་རེ་ཞིག་དང་རོགས་པ་རེ་ཞིག་མ་འདྲ་རེ་ཞིག་གི་སེམས་ཁྲལ་རེ་ཞིག་གི་སྟེང་ནས་བསྡད་རྗེས་གཅིག་རོགས་པ་རེ་ཞིག་ག་འདྲ་རེ་བྱེད་དགོས་ན་བསམ་རྗེས་དེ་འདྲས་ཀྱི་ཐོག་ནས་ཨ་ལས་དང་པོ་དར་གཅིག་སྒྲིལ་ག་བྱས། དེ་ནས་དར་གཅིག་གཅིག་ཚུར་སྒྲིལ་ཚར་དུས་དུ་ཨ་ནི་སྤུ་གུ་ཆགས་དང་མ་ཆགས་དང་སྤུ་གུ་འཁོར་དང་མ་འཁོར་དང་སྤུ་གུ་སྐྱེས་དང་མ་སྐྱེས་ཀྱི་སྟེང་ནས་སེམས་ཁྲལ་རེ་ཤུགས་ཆེ་བརྒྱབ། ཨ་ནི་སྤུ་གུ་རེ་གཅིག་གཅིག་སྐྱེས་ཚར་སོང་ན་ཧ་ལམ་དཔེ་གཅིག་ད་ཡིད་བཞིན་གྱི་ནོར་བུ་རེ་ཞིག་ནོར་བུ་མི་འདྲ་རེ་ཞེ་པོ་ཅིག་ལག་པ་རག་པ་ལྟ་བུའི་དེ་འདྲས་ཀྱི་དགའ་ཚོར་རེ་གཅིག་སྐྱེས་ཡོད་ཅེས་ད་ཤུགས་ ཅིག་ཅིག་ལ་ཨ་ནི་བསམ་རྒྱུ་དྲན་རྒྱུ་ཤོད་རྒྱུ་ཚང་མ་ད་སྤུ་གུ་དེ་རེད། འོ་ད་ཚང་མ་སྤུ་གུ་དེ། ཉི་མ་གཅིག་ཉིན་གཅིག་ཙམ་བྱས་དུ་བ་ཚོ་འདུ་ཤེས་པུ་རུ་ལམ་སང་ད་མིག་གི་མདུན་ལ་འཁོར་བསྡད་ཡ་དེ་སྤུ་གུ་དེ་རེད། ཉི་མ་ལྔ་དྲུག་དྲུག་བདུན་ཕྱིན་ན་ད་ཧ་ལམ་པས་ལྟོ་མ་འདོད་པ་བྱས་བྱས་ཨ་ལས་མིག་གི་མདུན་ལ་འཁོར་བྱས་བྱས་བྱས་སྡོད་ཡ་རྗེས་སུ་ཆགས་བསྡད་ཀྱི་སོང་ན་སྤུ་གུ་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་ཆུང་ཆུང་སྒང་ལ་ཡང་སྤུ་གུ་དེ་ཡང་ཚང་མ་ཚང་གི་སེམས་ཁྲལ་གྱི་ཐོག་ནས་ཡང་ར་སྐོར་གཅིག་ཐོན་རོགས་བྱས་ན་བསམ་བསམ། ཡང་རྡོག་པ་རེ་གཅིག་བསགས་རོགས་བྱས་ན་བསམ་བསམ། དེ་འདྲས་ཀྱི་ཐོག་ནས་སེམས་ཁྲལ་རེ་གཅིག་བྱས་བྱས། ཨ་ནི་སྤུ་གུས་གཅིག་གིས་སྐད་ཆ་དག་ལ་མ་དག་རེ་གཅིག་པ་ཕ་ཨ་མ་ཟེར་གཅིག་དག་ལ་མ་དག་རེ་གཅིག་གཟི་ཤེས་ལ་ཁ་ཐུག་སླེབས་ཡོང་དུས་ད་ཤོ་གཅིག་ག་ནས་ད་འདི་པ་ཕ་ཟེར་གི་འདི་ཨ་མ་ཟེར་གི་བྱས་བྱས་ཤོ་གཅིག་ག་ནས་ད་འདི་དཔེ་སྐད་ཆ་སྙན་པོ་ཞེ་པོ་ཞིག་གི་ལྟོས་ཨ་ལྟོས་ཨ་པ་ཕ་ཟེར་གི་ཟེར་བྱས་དཔེ་ཤོ་གཅིག་ག་བྱས། ཨ་ནི་སྤུ་གུ་གཅིག་ལོ་གཅིག་གཉིས་ལོ་གཅིག་དང་ལོ་གཅིག་དེ་འདྲས་ཆགས་དུས་པ་ཁ་ཐུག་ལ་ཡང་གོམ་པ་རྒྱག་ལ་མ་རྒྱག་སོང་གོམ་པ་ཐེབས་ལ་ཐེབས་སུ་རྒྱག་པའི་ཁ་ཐུག་ལ་ད་ཤོ་གཅིག་ག་ནས་ཨ་མ་འདི་གོམ་པའི་ནང་རྒྱག་གི་བྱས་བྱས་ཞེ་པོ་ཅིག་ག་ནས། དེ་ནས་རྡོག་པ་ཅིག་ག་ལ་གང་ལྟར་ཅིག་ཡར་བསགས་ཡིན་པ་ཁ་ཐུག་ལ་ད་ཕ་མས་ཤོ་གཅིག་དགའ་གི་རེད་པ། ཧ་ལས་པའི་ཅིག་ཤུགས་ཆེན་པོ། ད་ཧ་ལམ་འཛམ་བུ་གླིང་འདིའི་སྒང་ལ་ཡོད་དུ་འཇོག་གི་ནོར་བུ་མི་འདྲ་བ་གཅིག་རང་ཡོད་དུ་འཇོག་ད་ང་རག་ཞིག་སོང་སོང་གི་དེ་འདྲས་ཀྱི་དགའ་ཚོར་ཞིག་གི་སྟེང་ནས་སྤུ་གུ་ལ་ཡ་ད་ཤོ་གཅིག་རྐྱང་ཤོར་རེད། ད་སྤུ་གུ་མ་སྐྱེས་བར་དུ་པ་ཕ་ཨ་མ་གཉིས་ཀ་ལོ་ཧ་ལམ་སོ་སོའི་དོན་དག་ལ་ཡ་འཚོ་བ་སྐྱེལ་དུས་ཉིན་སོ་གཅིག་འདུག་ག་ད་སྤུ་གུ་སྐྱེས་ཚར་སོང་ནས་ཨ་ནི་འཛམ་བུ་གླིང་འདི་སྒང་ལ་ཡོང་ཡ་ད་འཛམ་བུ་གླིང་འདི་སྒང་ལ་གསོན་པོ་སྡོད་ཡ་དེ་སྤུ་གུ་ད་ག་རང་གི་ཆེད་དུ་མ་གཏོགས་གཞན་དག་ག་གེ་མེད་པས་སོ། ཆ་ཚང་བློས་བཏང་ཆ་ཚང་སུ་བློས་བཏང་རེད། ཆ་ཚང་སུ་བློས་བཏང་། སྔོན་མ་སྤུ་གུ་ཡོད་བསྡད་པའི་ཁུ་ཐུག་ལ་གོས་ལོག་ཡག་པོ་ཞིག་གོན་ཀྲོག་ཀྲོག་ཚ་པོ་བྱས། དང་དོད་ཚ་པོ་བྱས་དེ་ཡིན་སྤུ་གུ་སྐྱེས་པ་ནས་བཟུང་དུས་ནི་དང་དོད་དེ་དཔེ་ཡས། ཅིག་པེ་ཤག་ཅིག་ཁ་ང་ང་མར་བལྟས་ཚེ་ཡོང་གི་འདུག་ན་དེ་གས་གང་ག་སྤུ་གུའི་ཆེད་དུ་ཉོས་བྱས་དུས་ཡག་སོ་ཆགས་བྱས། སྤུ་གུ་ཡར་ཙམ་ཅིག་རྡོབ་ཅིག་ཡར་ཙམ་རེ་བསགས་བྱས་གོས་ཐུང་གོན་ཤེས་ཀྱི་ཡོད་ནས་མེད་ནས་ལས་སྤུ་གུ་གོས་ཐུང་རེ་ཅིག་ཡོད་སྤུ་གུ་ཧང་གོ་རེ་ཅིག་སྤུ་གུ་ཨ་ལག་པའི་གོ་སོ་བཟོས། ཞེ་པོ་ཅིག་བཟོས་ནས་ད་ཕ་མས་སྙིང་རྗེ་ད་ཅིག་ག་ན། ཨ་ནི་དེ་ནས་སྤུ་གུ་དེ་ཡར་ལས་ཁུངས་རེ་ཅིག་རག་ཡང་མིན་ན་ཡང་རྡོབ་རེ་བསགས་འདི་འདྲས་བྱས་བསྡད་པའི་ཁུ་ཐུག་ལས་དེ་དུ་ད་ལས་ཁུངས་རག་པ་རེད། རེད་དེ་ད་སེམས་ཁྲལ་གཅིག་གཅིག་ཡོད་དེ་ཡོད་དེ་ཡང་ག་རེ་སུ་དོ་སྤུ་གུ་ཁ་གཏད་སྤུ་གུ་རོགས་པ་དེ་དོན་དག་ལ་ཡ་ཡང་ཕ་མ་སེམས་ཁྲལ་བྱེད་དགོས་རེད་པ། ལོ་མང་པོ་ཕྱིན་རྒྱུ་ཡིན་ནའི་ལས་ད་སྐད་གཅིག་ཁྲིད་ཡ་མེད་པས་ཟེར་བྱས་ད་སྨད་གཅིག་ངོ་ཤེས་པར་ཅིག་མེད་པས་ཟེར་བྱས་སྤུ་གུ་བྲེལ་བ་ལངས་གི་མེད་ནའི་ལས་ཨ་མ་བྲེལ་བ་ལངས་ནས་དཔེ་ཁྱོན་ནས་ཁོ་ཁུ་སིག་སིག་རེ་བྱས་ནས་སྙིང་རྗེ་ད་འདིའི་སྤུ་གུ་འདི་ལ་ཅིག་རོགས་པ་ཡག་ག་རེ་ཅིག་བྱུང་རོགས་བྱས་ན་བསམ་སར་ཅིག་གང་འདྲ་ཅི་འདྲ་མི་སུ་གཞན་དག་གི་ཅིག་གྲོགས་མོ་ཡས་མེད་ད་དེ་ཚོ་གང་གི་སྤུ་གུ་སྤུ་གུར་ལྟ་བྱས་ནས་ཅིག་པང་ཁ་བཏབ་ཡོང་དུས་དུ་སོ་སོ་པང་ཁ་སྟོང་པ་སིར་བྱས་བྱས་ཁྱེད་ཡ་མེད་སྐྱོར་ཆགས་བྱས། གང་དང་ཅི་འདྲ་སོང་སོང་ད་ཅིག་དེ་རུ་བྱས། ཨ་ནི་རོགས་པ་ཅིག་རག་སོང་ན་ད་ཤོ་ཀ་ཁ་ཅིག་རུ་བ་ད་ངའི་སྤུ་གུ་དེ་རོགས་པ་གནང་ཞིག་རག་ཤག་བྱས་བྱས། ཁོས་རོགས་པ་དེ་ཉི་མ་དང་པོའི་ཉིན་ཀ་ཁྱིམ་ཚང་ནང་ལ་ཁྲིད་པའི་ཉིན་ཀ་དེ་དེའི་ཉིན་ཀ་དངུལ་དང་བཅས་པ་གང་ག་དེ་ཉིན་ཀ་བདག་པོས་སྤང་ཁ་ཞིག་རེད། དེ་རིང་ཁོས་རོགས་པ་ཁྲིད་ཡོང་གི་ཟེར་གིས། ཡང་མིན་ན་དེ་རིང་མོས་རོགས་པ་ཁྲིད་ཡོང་གི་ཟེར་གིས་ལབ་འདུག་དོ། ཨ་ནི་ཕལ་ཆེར་རོགས་པ་སྤང་མ་རྒྱ་ཚ་ཁ་ཐུག་ཏུ་བ་ད་རྩེ་ཐང་ཁ་ཐུག་ཏུ་བ་སླེབས་དུས་དུ་བ་ནི་དོ་དཔེ་རྒྱུ་ནི་གང་ག་ཧ་ལམ་ས་གདན་མ་བཏིང་ཚེ་བྱ་ཅིག་རེད་པ། ཁྲུས་རྒྱག་ག་ཅིག་རེད། ཁ་ཏིང་ཏིང་ག་ཅིག་རེད། ཁ་ཟས་སྤྲད་ག་ཅིག་རེད། དཔེ་རྒྱུ་ནི་བསྡུ་གསོག་རྒྱག་ག་ཅིག་རེད། ཤུ་ཆེ་བ་ཅིག་རེད་པ། སོ་སོ་རྣམ་པ་ལེན་གི་ཡོད་པ་ཟེར། སྙིང་ཤ་ད་སྤུ་གུ་དེ་ཆེད་དུ་རེད་ཞེ་ན་ཁ་གི་མ་ཕ་མ་ཟེར་ད་ཨ་ཙི་ཞིབ་ཆ་རེད་ཤག་ཡ། དེ་རིང་ཁ་སང་སྤུ་གུས་བསམ་བློ་འཁོར་གི་མི་འདུག་ག་དེ་རིང་ཁ་སང་སྤུ་གུ་ཐབས་སྡུག་ཞེ་པོ་ཅིག་རེད་ཤག་ད་ཅིག་དངོས་གནས་བྱས་ན་ཕ་མ་ཟེར་དེ་ཞེ་པོ་ཅིག་རེད་ཤག་ད་རོགས་པ་ཡག་པོ་རེ་ཁྲིད་དུ་གཟུགས་པོ་ཡ་ཆེན་པོ་རེ་བྱེད་ད་ཁ་རི་ངོ་གདོང་རེ་དེ་ཚོ་གང་ག་ཡག་པོ་རེ་བྱས། ལས་ཀའི་ཡོང་སྐྱོར་བྱས་རྗེས་ཅིག་སྤུ་ཕྱིར་ཞིག་ཨོ་ཐོར་ཞིག་ཡོང་སྐྱོར་ཁྲིད་འདུག་ན་སྤུ་མིག་དེ་འདྲས་མིན་པ་བྱས་སྤུ་མིག་སུག་ཏི་དེ་འདྲས་མིན་པ་བྱས་སྤུ་ཡིག་སུག་ཏི་རེ་ཁྲིད་འདུག་ན་ཨ་ནི་ཤུ་ག་ཞིག་རུ་བ། དོན་དེ་དེ་མ་ལོ་ཚ་སོང་ལམ་སང་ཕི་གེ་གྲོང་པའི་ནང་ལ་ཕྱིན་ཅིག་བཤད་ག་འགྲོ་གི་རུ་བ། ང་ཚོའི་ཁོས་ཅི་ཅི་མ་མ་ཅིག་ཁྲིད་ཤག་ཅི་ཅི་ཅིག་སྤུ་གུ་རེད་ཟེར་ད། དེའི་པ་ཕ་ཅི་ཅི་རེད་ཟེར་ན་ཨ་མ་ཉོ་ཉོ་ཉོ་རེད་ཟེར་ད། ལས་ཁུངས་ཅི་ཅི་ནང་ལ་ཡོད་ཟེར་ད། སྐྱག་རྫུན་ཏིག་ཏིག་བཤད་ད་ལྟ་གོ་ས་མེད་ན་ལས་གོ་ས་རག་ཚར་སྲིད་ཉིན་སུམ་རེད། རེད་ཏིག་ཏིག་བཤད་སྙིང་རྗེ་ད། ཕ་མ་ཟེར་དེ་དེ་རེད་རེད་དགའ་སྡོད་དུས་ཨ་ནི་སྐད་ཆ་སྣོན་མི་ཏིག་ཏིག་རྒྱག་གི་རེད། ཡང་སྡུག་སྡོད་དུས་སྣོན་མི་ཏིག་ཏིག་རྒྱག་གི་རེད། མ་བཤད་པ་འདྲ་བཤད་པ་ཟིག་ཏིག་རེད། དགའ་སྡོད་དུས་ཨ་ནི་ཁ་ནས་ག་རེ་མ་དོན་དོན་མ་བཤད་བྱས་ཨ་ནི་སྣོན་མི་མང་པོ་རྒྱག་གི་ཏིག་རེད། ད་ཅིག་རྟེན་འབྲེལ་བྱེད་པའི་ཉིན་ཀ་དེ་ཡང་པེ་ཤག་སྟེ་ས་ཤོད་དེ་གི་གང་དེ་ཉིན་ཀ་ད་ལྟ་གཏོང་ང་བྱེད་དགོས་རེད་བ་ད། རྟེན་འབྲེལ་ཚེས་གྲངས་ལ་རྐྱེན་ག་རེ་བཟོས། ཨ་ནི་ཁོ་གོས་ལོག་རེ་རེ་བྱེད་དགོས་རེད། འདི་བུ་མོ་དེ་རེ་རེ་བྱེད་དགོས་རེད། དེ་འདྲས་ཀྱི་ཐོག་ནས་ད་ཡང་ཅིག་དངུལ་དེ་རེ་བྱས་བྱས། ཨ་ནི་ཕ་ཆུང་བུ་མོ་དེ་ནང་དེ་ཅིག་རྒྱུ་དཔལ་འབྱོར་ཨོང་ཙེ་ཅིག་དང་ཏོག་ཙེ་ཞིག་ཡོང་རྒྱུ་རེ་ཞིག་རེད་འདུག་ན། ཡང་ཕ་མ་ཁག་ཅིག་དང་པོ་ནས་མར་མགོ་སྒུར་བྱས་ད་ང་ཚོའི་ནང་ཉམ་ཆུང་ངེ་ཡིན་ཞེ་པོ་ཅིག་མེད་ཟེར་ལབ་བཞག་ད་ག་དེ་ཡང་ཡིན་གཅིག་མིན་གཅིག་དེ་འཛིན་གྱི་བསྡད་ཀྱི་རེད་པ། བུ་ལོན་ལས་མ་ནས་ལས་བཟོས་བྱས་དེ་འཛིན་གྱི་དུས་ཡ་ད་དེ་དཀའ་ལས་རེད་ཞིག་འདུག་པ། དང་པོ་ནས་མར་འཇིགས་པ་སླེབས་བྱས་གན་མེད་ཉམ་ཆུང་ངེ་ཡིན་ཟེར་ལབ་ད་གན་ཡོང་མ་འདུག་དེ་མ་ལབ་པ་བྱས། དེ་ལབ་ན་ཁོ་མཐོང་ཆུང་བྱས་མོ་ངས། ཁོ་བརྙས་བཅོས་བྱས་མོ་ངས། ཁོ་ལྟ་སྟངས་རེ་ཆགས་མོ་ངས། སྤུ་གུ་སྙིང་གཅིག་རེད་ཟེར་བྱས། ད་གང་ལྟར་མ་བྱུང་ནས་བུ་ལོན་ལས་མེད་ནས་བཟོ་རྒྱུ་རེད་ཟེར་བྱས། ཨ་ནི་ཕི་གེ་འཛིང་ཡག་རྩིས་རྒྱག་གི་བསྡད་བྱས། ཕི་གེ་ཆ་རྐྱེན་ཡོད་མགྱོགས་ཅིག་ལ་ཆ་རྐྱེན་མེད་མགྱོགས་ཅིག་གི་འཛིང་དགོས་དུས་ད་དཀའ་ལས་ཡོད་རེད། འཛིང་སྲིད་དེ་གའི་གང་ག་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་ད་སྒོ་རའི་ནང་གི་དེ་གའི་ལ་མིག་ལྟ་གང་སླེབས་རེད་བ། སྒོ་རའི་ནང་གི་ཕི་གེ་གཡག་དེ་བཙོང་དགོས་ཡིན་ན་མཛོ་དེ་བཙོང་དགོས་ཡིན་ན་རྟ་དེ་བཙོང་དགོས་ཡིན་ན་བསམ་སར། འདུག་བྱས་འདི་ད་སྙིང་རྗེ་ད་ཕ་མ་དཀའ་ལས་ཞེ་པོ་ཅིག་རེད་འདུག་ག་ད་འདུག་བཤད་བྱས་ཁོ་གཉིས་གཉིས་བཟའ་ཚང་རེ་ཞིག་འགྲིག་གི་སོ་སོས་བལྟས་ཚེ་རེ་ཡོད་དུས་འཇོག་ཨ་མ་ཤག་གཉིས་ཀྱི་ཞང་སྐྱོ་ན་ཅིག་ཡིན་བཤད་བྱས་སྐེ་ལ་བཏགས་ཡག་འདྲ་ཅིག་གཟིར་འདྲ་ད་གཟིར་རང་འདྲ་ཡོད་ན་མེད་ན་མི་ཤེས། བྱུ་རུ་འདྲ་ད་དངོས་གནས་འདྲ་རེད། དངོས་གནས་ཐེབས་ཆག་དེ་འདྲ། དེ་གཉིས་ཀ་སྤྲད་རྗེས་ཨ་ནི་ཨ་མ་བྱབ་ཆུང་གི་དེ་འདྲ་ཁག་ཅིག་གིས་དེ་གཉིས་ཀ་ལྡེ་མིག་དེ་སྤྲད་པ་གང་ག་རྩིས་སྤྲོད་ཁ་ཅིག་ད་ལྟ་དེ་འདྲ་རང་བྱེད་དགོས་མ་ད་ལྟ་སྙོམས་པོ་བྱས་སྡོད་ཐབས་བྱེད་ཀྱི་རེད་དེ། དེ་རྒྱང་ཐག་རིང་པོ་བསམ་སྟངས་དགོས་རེད་པ། ལོ་ནས་ལོ་བྲིས་ལོ་ནས་ལོ་བྲིས་ནས་ཤི་དགོས་རེད་དེ། ད་ལྟ་རྒྱུས་མེད་པ། ད་ལྟ་ཁོས་ང་ཚོར་རྒྱུས་ཡོད་མ་ང་ཚོས་ཁོར་རྒྱུས་ཡོད་མ་ད་ལྟ་ཧ་གོ་ཡ་མེད་པ་སུ་གཅིག་གིས་ཧ་ཁོར་གོ་ཡ་ཡོད་མ་རེད། གཅིག་བྱས་ན་དེ་རིང་དེ་གོང་དུ་ཡོད་དེ་གས་གཡག་ཅིག་ལེན་རྒྱུ་ཡིན་འགྲོ། ཕར་ཕྱོགས་ག་འདྲ་ཡིན་ན་ཧ་གོ་ཡ་ཅི་ཡོད་མ་རེད། ཧང་གོ་ཞིག་དང་གཡག་ཅིག་གོང་དུ་ཡོད་ཡིན་འགྲོ། དངོས་གནས་ཡིན་ད་ཧ་གོ་ཡ་ཅི་ཡོད་མ་རེད། དེ་འདྲའི་ཚ་གི་ཚ་གི་བྱེད་དགོས་མ་རེད། ད་རྒྱུན་ནས་ཐབས་སྡུག་ཞེ་པོ་ཅིག་དེ་འདྲ་ཞིག་ཡོད་མ་རེད། ད་ཕར་ཇ་ཁ་ནན་པོ་བྱས་མར་བསྡད་བྱས་དེ་ཕྱིན་ཨ་ནི་ཁོ་མང་པོ་ཤི་དགོས་རེད་པ། ཨ་ལས་མ་དགའ་གོ་དགའ་བྱས་དཔེ་ཤོག་བྱས་དཔེ་རྒྱུན་ནས་མ་བཤད་དགུ་བཤད་བཤད་མ་བདེ་དགུ་བདེ་བདེ། ཡང་ཉི་མ་ཁ་ཤས་ཕྱིན་ལོ་མེད་ནས་མ་ལབ་དགུ་ལབ་ལབ་དཔེ་དེ་བདུད་རིགས་ཟིན་སུ་འདྲ་ལབ། བརྟན་པོ་རེ་ཅིག་བྱེད་ཡ་ཡོད་མ་མ་ནན་པོ་བྱས་བསྡད་ད་ཇ་ཁ་ནན་པོ་བྱས་བསྡད་ད་ཨོ་རེད། སོ་སོ་མི་ཚེ་བསྐྱལ་ནས་ལོ་མང་པོ་ཕྱིན་པར་སྤུ་གུ་ལྟོགས་ན་དེ་གསོས་ཤོར་ཏོག་ཙམ་ཉམས་མྱོང་ཡོད་རེད་པ། དཔེ་ཚ་གི་ཚ་གི་བྱས་ནས་ཚ་གི་ཚ་གི་བྱས་ནས་རེ་ཞིག་ཡོད་མ་རེད་ད། རེ་ཞིག་ཡོད་མ་རེད། ད་གང་འཚམ་ཅིག་ནས་ཁོ་ཆང་ས་བརྒྱབ་པ་རེད། མོ་ཆང་ས་བརྒྱབ་པ་རེད། ཆང་ས་བརྒྱབ་ནས་ལོ་གཉིས་གསུམ་ཕྱིན་པར་དེ་བུ་འཁོར་གི་ཡོད་མ་རེད། ད་ཡང་སེམས་ཁྲལ་གྱི་ཕར་རྒྱུན་ནས་དེ་ཆ་གཞན་དག་ན་ཚ་གི་ཐོག་ནས་སེམས་ཁྲལ་གྱི་མེད་དེ་གང་ཞིག་ད་སྤུ་གུ་དེ་སྤུ་གུ་ཅིག་མེད་པ་བྱས་སེམས་ཁྲལ་ཞེ་པོ་འདུག་ཟེར་མཁན་འདྲ་འདུག་ག་ད་ང་ཚོ་འདུག་གཞན་དུ་འདུག་ད་ཨ་མ་ཟེར་མཁན་དེ་སྤུ་གུ་དོན་དག་ལ་སེམས་ཁྲལ་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་ག་ད་སྤུ་གུ་རེ་ཅིག་སྐྱེས་ཚར་སོང་ན་ཡང་ཨ་ལས་སྤུ་གུ་མ་སྐྱེས་པའི་སེམས་ཁྲལ་ཅིག་བྱས། ཨ་ནི་ཞབས་བརྟན་བྱས་ན་ཨེ་དྲག་མཆོད་མཇལ་ཕྱིན་ན་ཨེ་དྲག་མོ་བརྒྱབ་ན་ཨེ་དྲག་བྱབས་ཁྲུས་ཞུས་ན་ཨེ་དྲག་ཨོ་ད་ཅིག་དེ་འདྲ་འདུག་པ་ད། ཨ་ནི་ང་ཚོ་ཡོད་སར་ཡོང་བྱས་སྤུ་གུ་སྐྱེ་ཡག་གི་ཐབས་ཤེས་ག་འདྲས་བྱེད་དགོས་རེད་ཟེར་འདྲ་ཡོང་བསྡད་ཀྱི་འདུག་ག་ད་ག་འདྲས་ཅིག་དངོས་གནས་བྱས་ན་ངོ་ཚ་མ་རེད་པས། ད་གྲྭ་ཆས་གོན་མཁན་ཅིག་གི་མདུན་ལ་ཡོང་བྱས་དེ་འདྲ་ལབ་དུས་ད་ཁྱེད་རང་གདོང་མཛེས་ཁོ་ར་ད་རྒྱུན་ནས་ཧང་སང་ཡག་རེད་པ། དང་པོ་ནས་གཟུགས་པོ་གཙང་མ་བྱས་དག་པ་ཡག་པོ་རྒྱབ་བྱས་ཕར་གཙང་མ་བྱས་བསྡད། སོ་སོ་རོགས་པ་དེ་མ་གཏོགས་གཞན་དག་ཁ་ཁ་མེད་པ་བྱས་ཕར་གཙང་མ་བྱས་སྡོད་མཁན་གནད་འགག་ག་གེ་གཅིག་ཡོད་མ་རེད། གཞན་དག་ཕར་བཞག་ནས་གསང་སྤྱོད་ནང་གི་འབུ་ལས་སྤུ་གུ་སྐྱེས་དེ་གར་ཁྱེད་རང་མ་སྐྱེས་པ་ག་རེ་བྱས་སོང་པ་རེད། ཕག་པ་ལས་ཕག་ཕྲུག་སྐྱེ་གི་འདུག་ཨ་ནི་ཁྱེད་རང་མ་སྐྱེས་པ་ག་རེ་བྱས་སོང་པ་རེད། ད་ཡིན་ནང་ལོགས་དུ་བ་དེ་གཅིག་ག་རེ་བྱས་འདུག་ན་སྐྱོན་ཤོར་འདུག་ན་ག་རེ་ཚང་གི་མེད་ན་གཅིག་ཚང་དུ་མེད་འདི་མ་ཚང་མ་གོ་ག་རེ་ཟེར་འདུག་ཆུང་ཆུང་སྒང་ལ་གཤག་བཅོས་བྱས་སྨན་བཟས་ཁབ་བརྒྱབ་ཁ་ཆུང་མུ་ཆུང་ཞིག་གི་བསྡད་ཙང་ད་ཡི་གེ་སྲོག་ཡོད་ད་ཡི་གེ་སྤུ་གུར་ད་མིར་ད་ང་ཚོ་དགོངས་པ་ཡག་པོ་བཞེས་ད། བྱས་ཙང་ང་ཚོ་ཁྱིམ་པ་མི་ནག་ས་དེ་ཏོག་ཙམ་རིག་པ་མ་འགྲིམ་ཙང་རྙོག་དྲ་ཏོག་ཙམ་ཡོད་རེད། ག་འདྲས་བྱས་ན་རྙོག་དྲ་ཏོག་ཙམ་ཡོད་རེད། ཁྱེད་རང་ཚོ་འདིར་ཡོད་དུ་འཇོག་གི་ཅིག་བུ་བུ་མོ་མང་པོ་འདུག་ཕར་བལྟས་སྡོད་དུས་ཅིག་གོས་ལོག་དཀར་པོ་ཅིག་གོན་ཕག་པོ་ཅིག་གོན་ཏོག་ཏོག་ཏོག་འགྲོ་ཁ་བྱས་མ་གཏོགས་ཡག་པོ་ཅིག་བསམ་བློ་བཏང་སྡོད་དུས་གཉིས་བསད་ཡོད་རེད། ཡང་མིན་ན་གསུམ་བསད་ཡོད་རེད། སོ་སོའི་ཤ་ནས་བྱས་དུ་འཇོག་གི་སྤུ་གུར་ད། ང་ཚོ་གླེན་རྟགས་གཅིག་བརྩི་དུས་འོ་དེ་འདྲ་ཞིག་ཡོད་ད། གླེན་རྟགས་ཚ་ལུས་མི་གསོད་ནུས་ཀྱི་ཡོད་ད། གཅིག་བྱེད་དུས་ཡང་དཔེ་མིག་ཆུ་རེ་ཆུ་དང་ཕྲེང་རེ་ཁྱི་ཤི་ཤུགས་ཆེ་བ་ཅིག་རོ་མེད་མིན་ཤུགས་ཆེ། མིག་ཆུ་དང་ཕྲེང་གི་ཁྱི་སྐྱོའི་ཕར་བཤད་ཡང་འདི་ཁོ་པ་ནང་ལ་ཡོད་འཇོག་དེ་གསོད་སྐྱོའི་ཕར་ཞོག་ཅིག་ད་ནི་གཉིས་ཀ་ང་ཚོ་འབྱུང་ཁུངས་མ་དག་རྫ་མ་སྐམ་རྒྱུ་ལིམ་བུ་བཏང་རྒྱུ་དེ་འདྲ་ག་བ་ཡོང་གི་རེད། ཁ་ཡང་ན་རྫ་མ་ཏག་ཏག་གང་ཁྱི་ལིམ་བུ་བཏང་ག་བཅུག་ད་དེ་སློབ་གསོ་ལེན་གི་རེད་མ་གཏོགས་ཅི་ཡོང་ཡང་ཁོ་ར་ཡོང་མ་རེད། ཡང་མིན་ན་ལིམ་བུ་བཏང་ཉེ་དུས་ཀྱི་འདུག་ཨ་ནི་རྫ་མ་མ་གཏོང་རྫ་མ་མེད་བྱས་ཁ་གཏོང་མ་བཞག་ཨ་ནི་ཕུ་སྐྱོབ་ད་ལིམ་བུ་འཐུང་གི་རེད། ཁ་གང་ཡང་ཡང་ཕུ་སྐྱོབ་ད་ལིམ་བུ་འཐུང་རྒྱུ་ཕར་བཞག་ལིམ་བུ་དབུགས་ཁང་དེ་ག་གང་རྩམ་པས་བཀག་ཡོང་ཡང་ཁོ་ར་ཡོང་མ་རེད། ད་ང་ཚོ་ཏོག་ཙམ་དགོངས་པ་བཞེས་ཡ། ད་ང་ཚོ་སྡིག་པ་མེད་རྒྱུ་ནི་མ་ཟད་ཨ། སྡིག་པ་མེད་རྩ་བ་ཉིད་ནས་མ་ལབ་ཤིག་ང་ཚོ་ག་ཚད་མ་རེད་ག་ཚད་མ་ཟད་རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་ངོས་ནས་བསམ་བློ་བཏང་འདོད་དོ་མི་ང་ཚོ་མི་གསོད་རང་དམར་པོ་བྱས་བྱས་མི་ཁྲིམས་ལ་གཏུག་དགོས་ཡ་བཙོན་ཁང་བཅུག་དགོས་ཡ་ལོ་ཚད་བཟོ་དགོས་ཡ་དེ་ཆགས་བསྡད་ཡོད་མ་རེད་དེ། ང་ཚོས་སོ་སོའི་ཤ་ནས་བྱས་པའི་སྤུ་གུ་གཅིག་དང་གཉིས་དེ་བཀོག་ཤོད་ད། བསད་ཤོད་ད། རིལ་ཤོད་ད། ང་ཚོ་གང་བྱུང་མང་བྱུང་བྱེད་མཁན་གྱི་མི་དེ་ཡིན་ད། གཅིག་བྱེད་དུས་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཆོས་ལྡན་ཞིང་ཁམས་སྙིང་རྗེ་དེ་སྙིང་རྗེ་ཟེར་ལབ་ཀྱི་གཅིག་བྱེད་དུས་ཡང་འདིའི་ནང་གི་དེ་རིལ་ནུས་མཁན་གྱི་མི་དེ་རེད། ད་མ་བྱུང་ངས་ཞོག་རེད། ཐབས་སྡུག་གི་ལས་ཀའི་སུ་ཞིག་རེད་འདུག་ཨ། ད་མ་རིལ་བ་ཐབས་ཤེས་མེད་དུ་འཇོག་སུ་ག་རེ་ཟེར་ན་ཁོག་རྩེ་ལོག་གང་གི་སྐྱིད་དེ་ནི་གསོ་ཐུབ་ཡག་ཁོ་རེ་ཡོད་མ་རེད་པ། དེ་རིང་ཁ་སང་སློབ་ཡོན་སྟོབས་ན་འདི་འདྲ་ག་འདྲས་བཏང་དགོས་རེད། ཏོག་ཙམ་རིག་པ་སྒྲིམ་ད་ཡག་པོ་རེད། ཏོག་ཙམ་ཚོད་ཞིག་ཟིན་རིག་པ་ཞིག་སྒྲིམ། ཏོག་ཙམ་རིག་པ་སྒྲིམ། ང་ཚོ་མི་རེད་བ། བུ་ཆུང་མ་རེད་བ། དེ་བསམ་སྟངས་བྱས་ན་ཡག་པོ་ཅིག་རེད། གྲྭ་པ་ནི་ཚོ་ངས་ཁ་སང་ལབ་ཡིན་པ། ཁྱེད་ཚོ་ཁ་མ་གཏོང་ཟེར། ད་ཨ་ལེ་ད་ག་བཅུ་གོ་ངོས་ནས་བསམ་བཏང་ན་ལས་ཧང་སང་ཞིག་རེད་འདུག་ག་མི་ཚེ་གཅིག་ད་སྡུག་རུས་རྒྱག་ཐུབ་ཀྱི་ཡོད་རེད། ང་ཚོ་དེ་ད་ཟླ་བ་གཅིག་གཉིས་ཅིག་འགོར་ཤུགས་ཤིག་དང་ཉི་མ་ཁ་ཤས་ཅིག་འགོར་ཤུགས་ན་ལས་ད་ད་དུང་སྡུག་རུས་རྒྱག་ཐུབ་ཀྱི་ཡོད་མ་རེད་ནི། ཐོབ་ཀྱི་འོ་དེ་འདྲ་ཤོར་ད་ག་ན་རྐྱང་ལང་ཤོར་བ་ཟེར་ན་ཡང་འདྲ། འཇོན་ཐང་མེད་པ་ཟེར་ན་ཡང་འདྲ། འོ་ད་ཐུགས་སྲིད་ཡིན་ད། ད་ང་ཚོ་དེ་ཏོག་ཙམ་དགོངས་པ་བཞེས་ཤོག་ཨ། དེ་ག་འདི་ད་གཙོ་བོ་དེ་ཡིན་ད། ང་ཚོ་གཅིག་ནམ་རྒྱུན་འཚོ་བ་ནང་ལ་ཡང་ཕན་ཐོགས་ཐོགས་དེ་གའི་ཕར་བཤད་ཡིན་ད། དེ་ནས་ཚུར་དྲུག་བྱས་ཁྱེད་རང་ཚོ་སྐྱོན་ག་འདྲ་ག་འདྲ་ཞིག་འདུག་སང་སར་བྱས་བྱས་དེ་ཕར་བཤད་རྒྱུ་བྱས། ད་ཨ་མས་སྤུ་གུ་དོན་དག་ལ་སེམས་ཁྲལ་ཞེ་པོ་བརྒྱབ་སོང་ངོ་། སོ་སོའི་སྤུ་གུ་སེམས་ཁྲལ་བརྒྱབ། སྤུ་གུ་དེ་ལ་སྤུ་གུ་སྐྱེས་དེ་མ་སྐྱེས་ཀྱི་ཐོག་ནས་སེམས་ཁྲལ་གཅིག་བརྒྱབ་སོང་ང་། ད་སྤུ་གུ་སྐྱེས་ཚར་དུས་དུའང་ཡང་དེ་བཏང་བྱས་ཨ་ནི་འགྲོ་གི་རེད། འོ་འདུག་སེ་རེད། དེ་བཏང་དེ་བཞག་ཨ་ནི་འགྲོ་གི་རེད། ཡང་ཡོད་མ་རེད། སྤུ་གུ་གྲོང་གསེབ་ལ་པ་ཕ་ཨ་མ་ཡོད་ས་ཡིན་ན་བཞག་ཤོག་ཅེས་བྱས་ཡང་དོར་བྱས། དེ་མི་ཆ་ཁོང་སོར་བྱས་བྱས་མི་ལྟོ་དེ་མ་ཁོང་སོ་མ་ཁོང་ཞིག་བཞག་ཤོག་ན་ད་ཁོ་གེ་གེ་ཡོད་མ་རེད། ད་སྤུ་གུ་གསོ་ཡ་ས་དེ་དཀའ་ལས་ཁག་ཟིག་བྱས་རེད། ཨ་མོ་ད་ང་ཚོ་གཞུག་གུ་དེ་དེ་གས་ཅིག་སྐྱེལ་ཡོང་གི་འདུག་གི་འདུག་ག་གང་ལྟར་ད་ཕ་མ་ཟེར་ཡ་དེ་ང་ཚོ་འདུག་བསམ་བློ་བཏང་འདུག་དོ། གང་ལྟར་ཁྱིམ་ཚང་ཟིན་ནས་སྤུ་གུ་སྐྱེས་པ་ནས་བཟུང་སྟེ་གང་ལྟར་སོ་སོའི་མགོ་ས་ལ་མ་ཟག་བར་དུ་ད་གང་ལྟར་སྤུ་གུ་དོན་དག་ལ་ཡང་སེམས་ཁྲལ་བྱེད་བྱེད་སྡོད་ཡ་ཞིག་མ་གཏོགས་གཅིག་གིས་སྤུ་གུས་ཚུར་ཁ་ལ་ཉན་གི་རེད་པས། སྤུ་གུས་ཚུར་ཡག་པོ་བྱེད་ཀྱི་རེད་པས་ཟེར་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ཡག་པོ་བྱེད་ཀྱི་རེད་པས་ཟེར་ན་ད་ཡག་པོ་བྱེད་པ་ཤོག་ཟེར་སྨོན་ལམ་འདེབས་ཀྱི་ཡིན་ཟེར་ཡ་ཅིག་རེད་མ་གཏོགས་གཅིག་གིས་དངོས་གནས་བཤད་ན་སྤུ་གུ་སྐྱེས་རྗེས་ཆུང་ཆུང་སྒང་ལ་སྤུ་གུ་གསོས་གཅིག་བྱས་ཏེ་རྒན་གོག་ཆགས་སོང་ན་ ལག་པ་འཐེན་མཁན་ཅིག་དང་དུ་བ་དེ་ཆུ་ཁོལ་བླུག་མཁན་ཅིག་ཡིན་པའི་སྐད་ཆ་རེད་བ། རྒན་གོག་ཆགས་སོང་ན་སྣབས་ཚུགས་པས་གཉིས་མ་རེད་ད། རྒན་གོག་ཆགས་སོང་ན་ལག་པ་ནས་ཡར་འཐེན་མཁན་ཉལ་ཆས་ཅིག་ལས་མེད་ན་ལས་བཟོ་མཁན། ཐོག་ཆམ་པ་ར་ཅིག་བརྒྱབ་ན་ཚ་ར་བྱུང་སོང་ན་སྨན་ཁང་ལ་ཁྲིད་མཁན། སྨན་ཅིག་ལས་མེད་ན་ལས་བསྟེན་མཁན་དེ་འདྲ་ཡིན་པའི་སྐད་ཆ་རེད། རེད་དེ་ད་དེ་ནང་བཞིན་བྱས་འགྲོ་གི་རེད་འགྲོ་གི་མ་རེད་ང་ཚོ་བསམ་བློ་བཏང་དུས་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་སོང་ང་། གང་འཚམ་ཅིག་ནས་ཁོ་ར་ཁོ་ར་གཤོག་པ་ར་སྐྱེས་ཚར་སོང་ན་ཁོ་ར་ཁོ་ར་འཕུར་འགྲོ་གི་རེད། ད་ག་རེད། ཚང་ལོག་མ་རེད། མཚམས་མཚམས་ལོ་གསར་བར་དུ་བ་ལོག་ལོག་ཅིག་རེད་བ་ད་ག་རེད། དེ་དུས་དུ་བ་པད་ཚལ་གྱི་སོ་ཞིག་སླེབས་ཅིག་ཁྱེར་དགོས་རེད་བ་ད་ག་རེད། པད་ཚལ་གྱི་སོ་ཞིག་ཁ་ཤས་ཤིག་དང་ཀུ་ཤུ་གང་ཁ་ཤས་ཤིག་ཁྱེར་དགོས་རེད་བ་ད་ག་རེད། ཨ་ནི་ད་ག་རེད། གཞན་དག་ག་གེ་ཅིག་ཡོད་མ། ད་གསོད་པའི་ལྷ་ཡིན་ན་ག་རེ་ཡིན་ན་འོ་དེ་དེ་རེད། ད་ཕ་མ་ཟེར་ཡ་དེ་དངོས་གནས་བསམ་བློ་ཅིག་བཏང་དུས་དཀའ་ལས་ཁག་པོ་ཞེ་པོ་རེད་ཤག་སྙིང་རྗེ་ཡ་རེ་ཞིག་རེད་ཤག་ད་ག་རེད་མོ། ད་ཕར་བསམ་བློ་ད་ག་རེ་མོ་བཏང་བསྡད་ཡོད་དེ་ཚུར་ནི་ད་དཀའ་ལས་ཁག་པོ་ཞེ་དྲག་འདུག་ག་ཨ་ནི་གཞུག་གུ་གཏོང་བ་ཁོ་ལས་ཁུངས་རུ་ཅིག་རང་ཅིག་བྱས་ཚར་སོང་། ཨ་ནི་ཁ་པར་ཞེ་དྲག་རྒྱབ་དང་ཨ་ནི་ཁོ་སྐྱག་རྫུན་བཤད་ཀྱི་རེད། ཁ་པར་ཞེ་དྲག་རྒྱག་མ་ཡོང་ཨ། ང་ལས་ཀ་བྲེལ་བ་ཚ་པོ་ཞེ་པོ་འདུག་ད་ལྟ་ཟ་ཁང་ནང་ལ་ཤོ་རྒྱབ་བྱས་བསྡད་ཤོག་དེ་ད་དུང་ལས་ཀ་བྲེལ་བ་ཞེ་པོ་འདུག་ཟེར་ནས་ཁ་པར་ངས་ཕར་རྒྱག་གོ་ཨ་མ་རང་ཚུར་རྒྱག་མ་ཡོང་ཨ་ཟེར་བྱས་ད་གསུང་གི་ཡོད་རེད། སྙིང་རྗེ་ཕ་མས་ནི་ཡང་ཅིག་ཡག་པོ་རེ་ཅིག་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་རེད་བ། ད་ང་ཚོའི་ཕ་མ་ཟེར་དེ་ཨ་ལོ་འོ་དེ་ད། དེ་ཚེ་རང་སྲོག་ལས་ཀྱང་གཅེས་པར་བྱས་བྱས། ཕན་པ་ཚད་མེད་དྲིན་ལན་ཇི་ལྟར་འཇལ། ད་ང་ཚོ་ཚེ་འདིའི་ཨ་མ་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན་ཡང་ཚད་མེད་པའི་བཀའ་དྲིན་གྱིས་བསྐྱངས་འདུག་ག་ངས་ཁ་སང་ཁ་ཉིན་ཅིག་ཤོད་ཡ་དེ་རེད་བ། ང་ཚོ་འགྲོ་སོང་བཏང་པ་དང་དེ་ཡས་དེ་ད་ཁོ་ཨ་ལས་ཅིག་ཤོད་མོ་བྱས། འགྲོ་སོང་མང་པོ་ཞེ་པོ་བཏང་ཤོར། ང་ཚོ་རྐུབ་ལ་ཡ་སྨན་རིན་གཏོང་ན་ད་ག་མི་སྐྱེལ་ཤོར། སློབ་ཡོན་སྐྱེལ་ཤོར། ཨ་ནི་ང་ཚོ་ལྟ་བུ་ཆ་མཚོན་པ་ན་ཁྱིམ་ཚང་ཕར་ལོགས་ཀ་བཞག་དུས་ལྟ་བུ་ཁང་པ་བརྒྱབ་ཤོར། ནང་ཆས་བསྐུར་ཤོར། ནོར་བུ་ཞིག་དང་བསྐུར་ཤོར། ཞིང་ཁ་ཞིག་དང་བསྐུར་ཤོར། སྐེ་ལ་བཏགས་ཡག་དང་དེ་ནས་ཨ་མཆོག་དང་དངོས་རྫས་དེ་འདྲ་ཡིན་ཅེ་ན་ཅེ་བསྐུར་བྱས་ཞེ་པོ་བྱས་ཤོར་བ། པ་ཕ་བཞག་མཁན་གྱི་ཡིན། ཨ་མ་བཞག་མཁན་གྱི་ཡིན་ཞེས་བྱས་དེ་འདྲ་ཡིན་ཅེ་ན་ཅེ། ད་དེ་གའི་ད་ཨ་ལས་ང་ཚོས་ཤོད་མོ་བྱས། ད་ང་ཚོས་སེམས་ཁྲལ་བརྒྱབ་པ་གཅིག་པོ་ལ་ང་ཚོས་བསམ་བློ་གཏོང་ད། ཕ་མའི་བཀའ་དྲིན་ང་ཚོས་གསོ་ཐུབ་ཡ་ཧ་ལམ་འདུག་གས། སེམས་ཐག་སེམས་ཐག་སེམས་ཐག་ད་ཁ་སང་ང་ཚོ་སྐད་ཆ་ཤོད་པ་དེ་ཅི་བྱས་ཡང་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་ཕ་མའི་བཀའ་དྲིན་གསོ་ཐུབ་མཁན་གྱི་མི་བྱུང་བ་རེད་ཟེར་ནས་ཅེས་བྱུང་ཡོད་མ་རེད་ད། ད་ལྟ་ཚན་རིག་པས་ཐིག་ནས་བཤད་བཞིན་ཡོད་ཡིན་ན་མ་ཐིག་པ་བཤད་བཞིན་ཡོད་ཡིན་ན་སྐད་ཆ་ཏག་ཏག་སྡོད་ཀྱི་ཡོད་ན་མེད་ན་འདི་མི་ཤེས་ཏེ། འཛམ་བུ་གླིང་འདི་ཆགས་ནས་ལོ་ཐེར་འབུམ་ཆེན་པོ་60ལྷག་ཕྱིན་པ་རེད་ཞེས་འདི་ཟེར་གྱི་ཡོད་རེད་པ། ད་འཛམ་བུ་གླིང་འདི་ཆགས་ནས་ལོ་ཐེར་འབུམ་ཆེན་པོ་60ལྷག་ཕྱིན་པ་འདིའི་རིང་ལ་ཡང་མི་མང་པོ་ཞེ་པོ་བྱུང་བ་རེད། ཕ་མ་མང་པོ་བྱུང་བ་རེད། སྤུ་གུ་མང་པོ་བྱུང་བ་རེད་དེ། ཨ་མའི་བཀའ་དྲིན་གསོ་ཐུབ་མཁན་གྱི་མི་བྱུང་བ་རེད་ཟེར་རྩ་བ་ཉིད་ནས་བྱུང་བསྡད་ཡོད་མ་རེད། ད་ང་ཚོ་ད་ལྟ་བསྡད་ཡོད་དུས་ཡོད་ཀྱི་རྒན་གོག་མང་པོ་འདུག་བ། ཁྱེད་རང་ཚོ་སྤུ་གུ་ཁག་ཅིག་ལྷ་ས་ལ་ཡོད་ཀྱི་རེད། ཁག་ཅིག་མར་ལྷོ་ཁ་ལ་ཡོད་ཀྱི་རེད། ཁག་ཅིག་ཡང་ཀོང་པོ་ངོས་ལ་ཡོད་ཀྱི་རེད། ཁག་ཅིག་ཡང་གཞིས་རྩེ་ངོས་ལ་ཡོད་ཀྱི་རེད། ནག་ཆུ་དུ་ཡོད་ཀྱི་རེད། སྤུ་གུ་དངོས་གནས་བཤད་ན་སྤུ་གུ་རང་མགོ་ཐོན་ཚར་རེད། སྤུ་གུ་པུས་མོ་སྒང་ལ་སྤུ་གུ་གྲོད་ཁོག་འཁྱོག་ཚུལ་ཆགས་ཚར་རེད། རྒྱལ་ཁབ་ལས་བྱེད་པ་ཆགས་ཚར་རེད། ཁོ་རའི་ཁྱིམ་ཚང་ཟིན་ཚར་རེད་དེ། སེམས་ཁྲལ་དེ་ད་དུང་རྒྱག་དགོས་ཀྱི་འདུག་ག་སེམས་ཁྲལ་དེ་ཅིག་མ་བརྒྱབ་པར་བསམ་ནས་ལས་ཅིག་འཁོར་ཡོང་གི་འདུག་ག་སེམས་ཁྲལ་བརྒྱབ་པའི་རིན་པ་ཁུར་ཅང་ལྷོག་ས་རེད་པས། ད་ག་ཁོ་ཨ་ནི་སེམས་ཁྲལ་དེ་ཡང་ང་ཚོས་ཟ་འདྲེ་གི་བཟོ་འདྲ་ཅིག་བྱས་རྗེས་ཁོང་སྡུག་པོ་ཡོང་རོགས་བྱས་ན་བསམ་བསམ་གི་བསམ་ཚུལ་གྱི་སྟེང་ནས་སེམས་ཁྲལ་རྒྱག་གི་ཡོད་མ་རེད་ད། སྤུ་གུ་དེ་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་གི་བསམ་ཚུལ་ཅིག་གི་སྟེང་ནས་སེམས་ཁྲལ་རྒྱབ་སྡོད་དུས་ཨ་ལས་ད་ད་ག་ཁོ་རེད། ད་ང་ཚོ་གཞན་དག་ཅིག་འགྲོ་སོང་བཏང་པ་ད་དེ་འདྲའི་ད་ང་ཚོ་ཤོད་མོ་བ་བྱས་ད་དེ་གའི་ད་རྒྱུ་ནི་རྩ་ཁོ་རེ་ཡོད་མ་རེད། ང་ཚོ་ལྟེ་བའི་བསམ་སྟངས་ཁོ་རེད་ད། ཕན་པ་ཚད་མེད་དྲིན་ལན་ཇི་ལྟར་འཇལ་ཅེས། ད་ཕ་མས་ཕན་པ་ཚད་མེད་བཀའ་དྲིན་གྱིས་བསྐྱངས་ཞུས་ཏེ་དྲིན་ལན་རྒྱུན་ནས་འཇལ་ཐུབ་ཀྱི་མི་འདུག་ད་འདིར་ལྟ་དུས་ཨ། ད་ང་ཚོས་ཕ་མའི་དྲིན་ལན་གསོ་ཐུབ་ཡ་རྩ་བ་ཉིད་ནས་བྱུང་དུས་ཡོད་མ་རེད། ད་ང་ཚོས་གཅིག་གིས་ཟ་རྒྱུ་འཐུང་རྒྱུ་རེ་གཅིག་གི་ཐོག་ནས་ཕ་མའི་དྲིན་ལན་གསོས་པ་ཡིན་ནའི་ལས་ད་མར་ཆུང་རུ་གཏོང་ཡག་གི་རེ་བ་གཅིག་ང་ཚོས་བཤད་ཆོག་གི་རེད། མ་གཏོགས་གཅིག་གིས་ད་གསོས་སུ་བྱས་བྱས་དཔེ་ཏག་ཏག་འདོད་ལས་བཞིན་པ་ཅིག་ཚུལ་དཔེར་ཅིག་ཆ་མཚོན་པ་ན་བཀའ་དྲིན་དེ་བརྒྱ་ཆ་50ཙམ་བྱས་ན་ཕར་ལས་བརྒྱ་ཆ་50ཙམ་འཇལ་ཐུབ་ཡག་སོང་། དེ་ནས་ད་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར། དཀའ་ལས་ཁག་ཐག་ཆོད་ཁུར་ཆགས་ཚར་རེད། ད་ཡིན་ན་ཡང་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་དུས་དང་ཆོས་ཀྱི་ཐོག་ནས་ཕ་མའི་བཀའ་དྲིན་གསོ་ཡག་ད་འདི་རེད། འདི་མ་གཏོགས་ད་གཞན་དག་ང་ཚོ་རྒྱུན་རྒྱག་ཐུབ་ཀྱི་མ་རེད། ཕ་མའི་བཀའ་དྲིན་རྩ་བ་ཉིད་ནས་གསོ་ཐུབ་ཀྱི་མ་རེད། ད་ཡིན་ནའི་མེད་ཕ་མ་རྒན་གོག་ད་ལྟ་བསྡད་བཞིན་ཡོད་ན། སོ་སོའི་པ་ཕ་རེད། སོ་སོའི་ཨ་མ་རེད། དེ་ཚོ་ད་ལྟ་བསྡད་བཞིན་ཡོད་ན་ནི་རྐང་སྲུང་སྣེ་མོ་གཅིག་ལས་མེད་ནའི་འདྲ། མིད་པ་སྦང་ཡག་གི་མ་ལྟ་སོ་མ་གཅིག་ལས་མེད་ནའི་ལས་ཕ་གི་རྒན་གོག་ལ་ཕར་ཉོས་བྱས་ཕན་འབྲས་བྱེད་ཤོག་ཨ། ཕན་འབྲས་བྱེད་ཤོག་ཨ་ཟེར་བྱས་དེ་འདྲའི་གཅིག་གི་ཐོག་ནས་ཕར་ཞབས་ཕྱི་ཞུ་མཁན་ཡིན་ན་ང་ཚོ་བཀའ་དྲིན་མར་ཆུང་རུ་གཏོང་ཐུབ་ཡག་གཅིག་དང་བཀའ་དྲིན་ཕར་གསོ་ཡག་གི་ལམ་ཁ་སྒང་ལ་ཕར་འགྲོ་ཡག་གཅིག་ཡོང་གི་རེད་བ། གཙང་མ་བུ་ལོན་དུ་མ་སོང་ན་དཔེ་གཙང་མ་ཡག་པོ་ཕར་འཕྲོད་བྱས་ད་ད་ནས་བཟུང་ནས་བུ་ལོན་མེད་ཟེར་ཡག་སོ་དེ་འདྲའི་ད་ཁག་པོ་ཞེ་པོ་ཆགས་ཚར་རེད། ཁག་ཐག་ཆོད་ཁུར་ཆགས་ཚར། ད་ང་ཚོ་ཕ་མ་མ་བསྡད་ཤོད་ཆོག་དུ་ཡོད་རེད་པ། ང་ཚོ་ཕ་མ་ལ་རྒྱབ་ཚང་ཆོག་ཆོག་དུ་ཡོད། ལས་ཀ་ཕྱི་སྒོ་ཤོར་མཁན་མང་པོ་ཞེ་པོ་ཡོད་ད། ཕ་མ་བསྡད་ཤེས་པའི་ཁ་ཐུག་དེ་ཧ་གོ་དེ་གུ་སི་ཁེ་མེད་པ་བྱས། ཕ་མ་གྲོངས་ཚར་བྱས། ཕ་མ་ཕྱིན་ཚར་བྱས། ཕ་མ་ལ་རྒྱབ་ཚར་བྱས་དེ་མགྱོགས་སུ་འདྲེ། ད་དེ་རིང་ཁ་སང་ང་ཚོ་བསམ་བློ་འདི་བཏང་དུས་ཉིན་འདྲེ་དེ་འདྲས་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། ད་འདི་གའི་ལྟ་བུ་ཆ་མཚོན་པ་ཡིན་ན་ལས་ད་ང་ཚོ་ཕ་མའི་བཀའ་དྲིན་ག་རེ་གསོ་བྱེད་ཀྱི་རེད། དཔེར་ན་ང་ཚོ་ཧང་གོག་ཆ་ཅིག་ཉོས་པ་ཡིན་ན་ལས་སོ་གཡོག་ག་འགྲོ་གི་རེད། པ་ཕ་བྱས་ན་ནི་བསྡད་ཡོད་མ་རེད། ཨ་མ་བྱས་ན་ནི་བསྡད་ཡོད་མ་རེད། སོ་གཡོག་ག་འགྲོ་གི་རེད། པ་ཕ་ཨ་མ་གསོན་པོ་རུ་ཅིག་བསྡད་ཞུ་ན་ད་ང་ཚོ་ཧང་གོག་ཆ་ཅིག་ལས་མེད་ན་ལས་ཉོས། ལྷོ་ཁ་ལྟ་བུ་འགྲོ་དུས་རེད། ཡང་ཀོང་པོ་ཁ་ལྟ་བུ་འགྲོ་དུས་རེད། ལྷ་ས་ལྟ་བུ་འགྲོ་དུས་རེད། དེ་འདྲས་ཀྱི་ཐོག་ལ་ཡང་པ་ཕ་ཨ་མ་ལ་ང་ཚོ་ཧང་གོག་ཅིག་ལས་མེད་ན་ལས་གཅིག་ཉོས་བྱས་ང་ཚོས་གཅིག་བྱས་ཆོག་གི་རེད་པ། ད་ང་ཚོ་ཕ་མ་དགོངས་པ་རྫོགས་ཚར་མགྱོགས་སུ་འདྲ་ཡིན་པ་ཡིན་ན་ནི། ད་ང་ཚོ་བསམ་བློ་དེ་འདྲས་བཏང་དགོས་རེད་ད། ད་ང་ཚོ་དམིགས་བསལ་ཕ་མའི་བཀའ་དྲིན་གསོ་ན་གསོ་ཡག་ཟེར་མཁན་བསྡད་ཤོག་མ་རེད། ཕ་མ་ལ་རྒྱབ་ཕྱི་སྒོ་ཤོག་གང་ག་ཟེར། ད་ང་ཚོ་ག་དུས་ཡིན་ན་ལས་ལས་ཀ་ཕྱི་སྒོ་ཤོག་དུས་ཡང་སྡུག་ཅག་ཅིག་གི་གཅིག་ཡོང་གི་འདུག་ག་ག་དུས་ཡིན་ན་ལས་ཕྱིས་དྲགས་དུས་ཡང་ཞུ་ནི་ང་ཚོ་དེ་བྱེད་སྟངས་འོ་དེ་རེད་རེད། གོ་ས་དེ་རྦད་དེ་ཕྱིས་དྲགས། མ་འོངས་ས་དེ་དཔེ་ང་བསྟོད་རེ་ཞེ་པོ་ཅིག་བརྒྱབ་ནས་ང་ཚོ་ད་ག་དུས་ཡིན་ནའི་ལ་དེ་འདྲ་རེ་ཆགས་བསྡད་ཀྱི་ཡོད། དེ་སོང་ད་ང་ཚོ་འདི་འདྲ་ཞིག་ཤོག་ཨ། ང་ཚོས་ད་ལྟ་བར་དུ་མ་ཎི་སྐྱོར་ཤོད་རེད་པས། དམིགས་བརྩེ་མ་སྐྱོར་ཤོད་རེད་པས། ད་ག་ནང་བཞིན་སྐུ་ཞབས་གདན་འདྲེན་ཞུས་ནས་ཞལ་འདོན་འདྲ་མི་འདྲ་མང་པོ་བྱས་ཤོད་རེད་པས། ད་ག་ནང་བཞིན་ང་ཚོ་དགོན་པ་ཁག་ལ་ཡང་ཞལ་འདེབས་ཀྱི་གསོལ་འདེབས་དང་། ད་ག་ནང་བཞིན་གྱི་དུ་བ་སྐུ་བཞེངས་ཤིག་ཡོད་གསོལ་འདེབས་དང་། འོ་ད་དེ་འདྲས་ཀྱི་གཅིག་སོ་སོས་དཀར་པོ་དགེ་བ་ལ་ཅིག་ག་འདྲས་བྱས་ཤིག་ནས་ལས་དེ་ཐམས་ཅད་ལོ་གང་ག་ངའི་པཱ་ལགས་གཤེགས་ཉིན་དང་ཨ་མ་ལགས་གཤེགས་ཉིན་ལ་ཕན་ཐོགས་པ་ཅིག་ཡོང་ཤོག་ཟེར། ད་དེའི་བཀའ་དྲིན་དེ་ཆོས་ཀྱི་ཐོག་ནས་འཁོར་ཐུབ་པ་ཅིག་ཡོང་ཤོག་ཟེར་ནས། འོ་ད་སྐད་ཆ་དེ་རེད། ཨ་ནི་ཨ་མ་ལགས་གཤེགས་ཉིན་གྱི་སྡིག་པ་བསགས་ནས་ག་འདྲས་ཅིག་མྱང་དགོས་ཡོད་ནའི་ལས་ང་རང་མི་སྒེར་གྱིས་མྱངས་པ་ཤོག་ཨ་ནི་པཱ་ལགས་གཤེགས་ཉིན་གྱི་ག་འདྲས་ཅིག་མྱང་དགོས་ཀྱི་ཡོད་ནའི་ལས་ང་རང་མི་སྒེར་གྱིས་མྱང་དགོས་ཤོག་ཟེར་ནས། གང་ལྟར་ངས་ད་ལྟ་བར་དུ་ཁ་འདོན་བྱས་ཤིག་ཡོད་རེད། ཆོས་བཤད་ཤོག་དགེ་རྩ་ག་འདྲས་ཅིག་བསགས་ཤིག་ནའི་ལས་དེ་ཐམས་ཅད་ལོ་གང་ག་ངའི་པ་ཕ་གཤེགས་ཉིན་དང་ཨ་མ་གཤེགས་ཉིན་ལ་ཕན་ཐོགས་པ་ཅིག་ཡོང་ཤོག་ཟེར་ནས། འོ་ད་སྨོན་ལམ་རྒྱག་དེ་རེད་ད། ད་ལྟ་པ་ཕ་ཨ་མ་འདས་ཤིག་ཡོད་འདྲ་ཡིན་པ་ནི་ཡང་ང་ཚོ་སྨོན་ལམ་ཐུགས་རྒྱབ་ཆོག་གི་རེད། ངས་ད་ལྟ་བར་དུ་ཞལ་འདོན་བཤད་ཤོག་དགེ་བ་རེད་པས། ད་ག་ནང་བཞིན་གྱི་ཅིག་ཁ་འདོན་དགེ་སྦྱོར་བཤད་ཤོག་གི་དགེ་བ་རེད་པས། ཨ་ནི་ངས་དུ་བ་ཞལ་འདེབས་འདྲ་ཁྲ་ལ་ཕྲན་བུ་ཕུལ་ཤོག་གི་དགེ་བ་རེད་པས། ཐ་ན་གཞན་པ་ངས་འདི་ནས་མར་ལམ་ཁ་སྐད་ཆ་དྲི་ཉིན་ཅིག་ལ་ཡང་ལམ་ཁ་འདུག་སེ་རེད་ད་ཟེར་ནས་མིང་བཏོན་ཤིག་ཡོད་གི་དགེ་བ་ཆུང་ཆུང་ཅིག་ཡན་ཆད་ནས་བྱས་གང་ག་ཡང་རྩིས་བྱས། ཨ་ནི་ངའི་པ་ཕ་ད་ལྟ་འདི་འདས་མ་ཐག་མ་བྱས་ནས་བསྡད་ཤོག་རེད། འདི་ཕ་མི་ཚེ་འདི་ཕ་ཚེ་ལྷག་དོན་ལྡན་ཡོང་ཡག་ཅིག་དང་། མི་ཚེ་རིང་པོ་ཡོང་ཡག་ཅིག་དང་། གཅིག་གི་བླ་མའི་ཁ་ཐུག་ལ་ཡ་ཉམས་ལེན་སྤུས་གཙང་མ་ཡག་པོ་བྱུང་ཡག་གི་ཆེད་དུ་ཨ་ནི་ངས་འདི་བསྔོ་གི་ཡིན་བསམ་ས་དེ་འདྲ་སྨོན་ལམ་རྒྱག་དེ་ད། དེ་ཡི་དྲིན་ལན་ཆོས་ཀྱི་འཁོར་བར་ཤོག་ཟེར་བ་དེ་དེ་རེད། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ་ཟེར། ང་ཚོ་ལ་ཁ་ཐབས་ག་གེ་གཅིག་ཡོད་མ་རེད། ང་ཚོའི་ཨ་མ་གཤེགས་ཉིན། ང་ཚོའི་པ་ཕ་གཤེགས་ཉིན། ད་ང་ཚོས་སྐབས་དེ་དུས་སྐྱེ་རྟགས་བཞེངས་པ་རེད། སྐྱེ་རྟགས་བཞེངས་ནས་སྐྱེ་རྟགས་ཀྱི་ནང་ལ་ཡང་སྐྱེ་རྟགས་གཅིག་གཅིག་བཞེངས་པ་ཡིན་ན་གཅིག་གཅིག་ལ་སྐྱེ་བ་མར་མར་ལ་སྐྱེ་བ་ཞེས་འདི་འདྲ་གསུངས་པ་རེད་དེ། ཡིན་ནའང་འདིས་འགན་ལེན་རྩ་བ་ཉིད་ནས་བྱེད་ཐུབ་ཡ་བསྡད་ཤོག་དངོས་གནས་འདི་འདྲ་ཞིག་ལ་སྐྱེ་གི་རེད་པས་ཟེར་ན་འདི་ལབ་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་ཆགས། སྐྱེ་རྟགས་འདི་ང་ཚོ་མ་གཤེགས་པ་ལ་གྲངས་ཀ་ཟེར་ཡ་ཞིག་དང་དགེ་བ་གི་ཚོགས་ལ་ཚུར་རྟིང་སྐུལ་བཏང་ཉིན་ཞིག་རེད་མ་གཏོགས། གཅིག་གིས་སྐྱེ་རྟགས་འདི་འདྲ་ཞིག་བཞེངས་པ་ཡིན་ན་མ་འོངས་པ་ན་བརྒྱ་ཆ་100་ཐམ་པ་དེ་སྐྱེ་གི་རེད་པས་ཟེར་ནས་དཔེ་དེ་ཁས་ལེན་ཐུབ་ཀྱི་མ་རེད་ད། ཐག་གཅོད་ཐུབ་ཀྱི་མ་རེད་ད། དེ་འདྲ་ཡིན་ནའི་ནི་ང་ཚོ་སྟབས་བདེ་པོ་ཞེ་པོ་ཆགས་རེད་བ། དཔེར་ན་དུས་ཚོད་བར་དུ་ལ་ཡ་མི་ཚེ་འདི་ལ་སྐྱེ། དུས་ཚོད་བར་དུ་ལ་ཡ་གཟུགས་པོ་དེ་དཔེ་ཁ་ཆུང་མ་ཚུད། ག་ས་ག་ལ་ལུས་འབྲེལ་བྱེད་བྱེད་དཔེ་བཙོག་པ་བཙོག་རྐྱང་རྩབ་རེ་རྩབ་རྐྱང་བྱེད་བྱེད་བསྡད། གཅིག་བླ་མའི་ཁ་ཐུག་དེ་སྐྱེ་རྟགས་བཞེངས་བྱས་ཤི་བཞག་པ་ནི་མི་ལུས་གཅིག་བློས་བཀལ་རེད་བ། དེ་ང་ཚོ་ཡོང་གི་མ་རེད་ད། འགན་ལེན་བྱེད་ཐུབ་ཡ་རྩ་བ་ཉིད་ནས་བསྡད་ཤོག་མ། ད་ཡིན་ནའི་ང་ཚོ་རྩ་བ་ཉིད་ནས་མ་ཤེས་པ་ལས་གྲངས་ཚིག་གཅིག་གི་སྟེང་ནས་ཨ་ནི་ང་ཚོ་སྐྱེ་རྟགས་བཞེངས་སྐོར་བྱས་ནས་བཤད་བསྡད་ཡོད་རེད་མ་གཏོགས། གཅིག་གིས་ད་ང་ཚོ་དགོངས་པ་བཞེས་ཤོག་ཨ། ངའི་པ་ཕ་གཤེགས་ཉིན་འདི་ད་མང་ཆེ་ཞིང་པ་འདྲ་བ་ཞིག་སླེབས་བསྡད་ཡོད་རེད། འབྲོག་པ་འདྲ་བ་ཞིག་སླེབས་བསྡད་ཡོད་རེད། ཨ་ནི་ང་ཚོའི་པཱ་ལགས་གཤེགས་ཉིན་འདི་རྨོན་པ་ག་ཚོད་རྒྱབ་ཤོག་མ་རེད། ཆང་ག་ཚོད་འཐུང་མ་སོང་། སྣ་ཐག་ག་ཚོད་འཐེན་མ་སོང་། ཨ་ནི་ཨ་མ་ལགས་གཤེགས་ཉིན་འདི་ཆང་འཐུང་ག་ཚོད་རྒྱབ་མ་སོང་། ད་རེས་ཉེ་ཆར་ལོ་གཅིག་གཉིས་ཅིག་ནང་ལ་ཡང་ང་ཚོ་གསུང་ཆོས་ཀྱི་ཊེབ་འདྲ་གཏོང་བྱས་དེ་འདྲས་ཉན་ཡག་གི་སྐལ་བཟང་ལུགས་བཟང་རེ་བྱུང་བྱས། ཕྲན་བུ་གཅིག་གི་ཆང་རེད། ཐ་མག་རེད། ཨ་རག་རེད། དེ་འདྲས་ལ་ཡང་ཉེས་དམིགས་རེ་མཐོང་བྱས་ཕྲན་བུ་ལུང་པའི་ནང་ལ་ཡང་ཟག་རེ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། དེ་སྔོན་ཉིད་ལ་ཡིན་ན་ང་ཚོ་ཆང་འཐུང་ག་ཚོད་བརྒྱབ་ཤོག་ཨ་ནི་མི་ཚེ་འདི་ལ་སྐྱེས་མི་ཚེ་ཆང་འཐུང་བརྒྱབ་ཤོག་རྒྱུ་དེ་འདྲས་གཅིག་གིས་ཨ་ནི་ང་ཚོ་ཁྱིམ་ཚང་ཟིན་པ་ནས་བཟུང་སྟེ་ང་ཚོས་སྒོར་གཞས་ག་ཚོད་བཏང་ཤོག་ལོ་རེ་རེ་གཉིས་ཙམ་གསུམ་ཙམ་ཉུང་ཤོས་ལ་གཅིག་བཏང་ཤོག་པ། ཡང་མིན་ན་ལུག་ཡང་མིན་ན་ར། ཡང་མིན་ན་བ་ཕྱུགས། ཡང་མིན་ན་གཡག་ཡང་མིན་ན་འབི། ད་ང་ཚོ་ག་ཚོད་མ་ཚོད་ཞེ་དྲག་བྱས་ཤོག་ད། ཨ་ནི་ཉི་མ་རུ་བ་གི་ཐུག་ཏུ་བ་ད་དེ་འདྲའི་ཁ་ཐུག་ལ་ཆ་མཚོན་པ་ནི་ང་ཚོ་འདི་ན་ལ་ཡོད་དུ་འཇོག་པཱ་ལགས་ཨ་མ་ལགས་འདྲ་ཁ་ཅིག་ད་ཨ་མ་ལགས་ད་གང་ཤེས་ཏེ་པཱ་ལགས་དེ་འདྲ་ཁ་ཅིག་གིས་རི་དྭགས་རྒྱབ་ཤོག་གི་རེད་ད། རི་དྭགས་ཤོག་ཏུ་རྒྱབ་ཤོག་གི་རེད། མགོ་ལོག་ག་ལ་གང་འཚམ་སྐྱེ་ཚར་ཤོག་ད། ད་ང་ཚོའི་པཱ་ལགས་གཤེགས་ཉིན་དེ་དང་ཨ་མ་ལགས་གཤེགས་ཉིན་གྱི་སྤུ་གུ་བདུན་གསོ་ཡ། སྤུ་གུ་ལྔ་གསོ་ཡ། སྤུ་གུ་དེ་གས་ཡག་ཅིག་གསོ་ཡག་གི་ཐབས་ཤེས་ཤིག་དང་། སྤུ་གུ་དེ་གས་གོས་ལོག་གོན་ཡག་ཅིག་དང་ལྟོ་ཟ་ཡག་ཞིག་ཡོང་རོགས་བྱས་ན་བསམ་བྱས། ད་ཁོ་ཚོས་རི་དྭགས་རྒྱབ་ཤོག་རེད། ཁོ་ཚོས་སེམས་ཅན་བསད་ཤོག་རེད། ཁོ་ཚོས་རྐུ་མ་བརྐུས་ཤོག་རེད། ཁོ་ཚོས་སྐྱག་རྫུན་བཤད་ཤོག་རེད། འདྲ་མ་འདྲ་གང་ག་བྱས་སོང་ང་། ད་ཁོ་རང་ཚོ་དུས་ཚོད་བར་དུ་ལ་ཡང་གསུང་ཆོས་དེ་འདྲས་ཉན་བྱས་ཅིག་དགེ་བསྙེན་དེ་འདྲས་སྒྲུབ་བྱས་ཧུར་ཐག་པ་ཐག་བྱས་བྱས་ཅིག་འགྲོ་ཡ་དེ་འདྲས་ནི་རྩ་བ་ཉིད་ནས་བྱུང་དུ་ཡོད་མ་རེད། ཨ་ནི་ང་ཚོའི་པཱ་ལགས་ཨ་མ་ལགས་དུས་ཚོད་བར་དུ་ནི་རྨོན་པ་ད་ག་རང་རྒྱབ་ཤོག་རེད། ཆང་འཐུང་ད་ག་རང་རྒྱབ་ཤོག་རེད། ཞིང་ཁ་ལ་ཆུ་གཏོར་ན་ད་ག་རང་བཏང་ཤོག་རེད། སྒོ་རའི་ནང་ལ་སེམས་ཅན་གཏོར་ན་ད་ག་རང་བསད་ཤོག་རེད། ད་ཧ་ལམ་ཡང་གཉིས་ནས་རྒྱ་ལོང་དུ་ཡོད་ཀྱི་རེད། ཨ་ནི་དེ་འདྲས་ཅིག་གི་ཐོག་ནས་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མ་དགོས་ཡག་གི་གདེང་ཚོད་ཟེར་དགོས་བྱུང་དུས་ཨ་ནི་སྐྱིད་ཐག་ཆོད་པའི་ཅིག་རེད་པ། ལས་འབྲས་དཔེ་འདི་སྦོ་ལུག་འགྲོ་གི་ཡོད་རེད་པ། མི་ཚེ་འདི་ག་ལ་སྐྱེས་ནས་ད་དུང་སྐྱེ་བ་ཕྱི་མ་མི་ལུས་ཡོད་རེད་ཟེར་གྱི་བསྡད་པ་ན་ད་ཁྱད་མཚར་ཞེ་པོ་ཆགས་འདུག་བསམ་བློ་བཏང་དུས་ད་ཚོད་ཚོད་རེ་ཅིག་གི་ཐོག་ནས་ང་ཚོས་ཆོས་ཀྱི་རིགས་ལམ་གྱི་འགྲོ་སྟངས་འདི་དང་། ཆོས་ཀྱི་འགྲོ་སྟངས་འདི་རྒྱུ་འབྲས་ཀྱི་རིམ་པ་འདི་ཐོག་ནས་བདའ་འདེད་དེ་མ་སོང་ན་ཅིག་བཏང་བྱས་འགྲོ་མཁན་ཡིན་ན། ཨ་འོ་ང་ཚོའི་པཱ་ལགས་གཤེགས་ཉིན་དང་ཨ་མ་ལགས་གཤེགས་ཉིན་དེ་ཡག་པོ་ཅིག་ལ་སྐྱེས་ཏེ་ཡོད་དམ་མེད་ཚོད་ཚོད་རེད་ད། ད་དུང་ཐག་ཉེ་ལོས་དང་གཏན་འཁེལ་བ་རེ་བྱས་ན་ཕལ་ཆེར་སྡུག་ཅག་ཅིག་ལ་སྐྱེས་ཏེ་ཡོད་པ་གཏན་འཁེལ་ཐག་རེད། ག་རེ་ཟེར་ན་དུས་ཚོད་བར་དུ་ལ་ཧུར་ཐག་པ་ཐག་གལ་ཆེ་ཐུབ་མ་སོང་ང་། པཱ་ལགས་གཤེགས་ཉིན་དེ་ཚེ་གཞུག་ལ་ཡང་ད་ལྟ་ང་ཚོ་ནང་བཞིན་བྱས་ནས་དཔེ་གསུང་ཆོས་ཀྱི་འདི་འདྲས་ཀྱི་སྐལ་བ་བཟང་པོ་འདི་འདྲས་བྱུང་། ཨ་ནི་གསུང་ཆོས་ཀྱི་ཊེབ་འདི་འདྲས་ཉན་དང་དགེ་བསྙེན་གྲངས་སྒྲུབ་ཧུར་ཐག་པ་ཐག་བྱས་བྱས་དེ་འདྲས་ཀྱི་ཆོས་ལ་འགྲོ་རྒྱུ་བྱུང་དུས་ཡོད་ན་དེ་གཅིག་རེད་དེ། ང་ཚོའི་པཱ་ལགས་གཤེགས་ཉིན་དེ་འགྲོ་བསྡད་པའི་ཁ་ཐུག་ལ་ག་གེ་བྱེད་ཡག་བྱུང་མ་སོང་ངོ་། ག་གེ་མེད་པ། འདི་ནས་ཁང་གཅིག་ད་ལྟ་རིག་གནས་གསར་བརྗེ་དཔེ་སྡུག་གེ་ག་འདི་ཁྲོམ། མཆོད་མེ་སྤར་མ་ཆོག་པ། མ་ཎི་འདྲེན་མ་ཆོག་པ། དགེ་འདུན་སྐུ་ཞབས་གདན་འདྲེན་ཞུ་མ་ཆོག་ད་ག་གེ་མེད། ལུང་པ་ནག་ཁུང་ནག་རྐྱང་ཡིན་པའི་ཁ་ཐུག་དེ་གྲོངས་པ་རེད། རྐུབ་ལ་ག་གེ་གཅིག་བྱུང་དོན་མེད་པ། ཨ་ནི་མི་ལུས་ཐོབ་བསྡད་ཡོད་རེད་ཟེར་ནས་ད་དེ་འདྲའི་ད་མི་ལུས་ལས་སླ་པོ་ཡོད་རེད་པས། ཁག་པོ་ཁག་པོ་རེད་ད། ང་ཚོ་གཡང་ཁ་ཁྱིམ་ཚང་གཅིག་ནང་ལ་བསམ་བློ་བཏང་དུས་ད་ཁྱིམ་ཚང་གཅིག་གི་སྒོ་རའི་ནང་ལ་ཡང་བོང་གུ་སྟོབས་ནག་ག་ཚོད་ཅིག་འདུག་ཞེ་པོ་ཅིག་འདུག་ཧ་ལས་པའི་མང་པོ་འདུག་ཨ་ནི་ཅོང་སེ་སྐམ་གཅིག་གི་འོག་ལ་ཡང་ཁ་ལངས་ཅིག་འདུག་ལྟ་དུས་འབུ་སྟོབས་ནག་ག་ཚོད་ཅིག་འདུག་མི་ལུས་འདི་དཀོན་པོ་དཀོན་པོ་ཞེ་པོ་ཅིག་དེ་རིང་ཁ་སང་ང་ཚོ་ད་དུང་མི་ལུས་དཀོན་དཀོན་འགྲོ་མཁན་བཟོ་མི་འདུག་གས། མི་ལུས་འདི་དཀོན་པོ་སོང་ཙང་སྤུ་གུ་སྐྱེས་ཡོང་དུས་གཅིག་ཚེ་གཅིག་ཚེ་མ་གཏོགས་སྐྱེ་གི་ཡོད་མ་རེད། དེ་རིང་ཁ་སང་མང་པོ་ཅིག་ལ་སྤུ་གུ་སྐྱེ་རོགས་སྐོར་བྱེད་ཀྱི་ཡོད་མ་རེད། ཚེ་སྟོད་དེ་སྡོད་མ་ཚུགས་ཀྱི་ལས་ཀ་གཙང་མ་བྱེད་ཀྱི་བསྡད། གཟུགས་པོ་དཔེ་རྩ་བའི་ཡག་པོ་གསོས། དཔེ་རྩ་བའི་རྩ་རྐྱང་། དཔེ་ལྷེམ་སྐྱེ་ལྷེམ་སྐྱེ་གསོས། དཔེ་ཐི་སིང་ཀུ་སིང་བཏང་། གཟུགས་པོ་བདག་པོ་ཡག་པོ་རྩ་བ་ཉིད་ནས་མ་བརྒྱབ་བྱས། ཨ་ནི་ཚེ་སྨད་ལ་སྤུ་གུ་མ་ཆགས་ན་ཚ་མང་པོ། ད་ཐབས་སྡུག་ཞེ་པོ་ཅིག་ད་ང་ཚོ་ཕར་ལྟོས་དང་། དཔེར་ན་ཕག་པ་ཟ་འདྲ་དང་ཁྱི་ཟ་འདྲ་ཞི་མི་ཟ་འདྲ་དང་། ཁོ་དང་པོ་ནས་ཁོ་སྐྱེ་བ་སྡུག་ཅག་སོང་ཙང་སྐྱེས་ཡོང་དུས་སྡེབ་སྡེབ་ལ་བདུན་ཚེ་ལྔ་ཚེ་བཞི་ཚེ་འདྲ་སྐྱེས་བསྡད་ཀྱི་འདུག་ག་ང་ཚོ་མི་དེ་གཅིག་མ་གཏོགས་སྐྱེ་ཡ་ཡོད་མ་རེད། གཅིག་པུ་དེ་ལ་ལས་དུད་ཚང་ཁ་ཤས་ལ་སྤུ་གུ་རུ་ཡོད་མ་རེད། དཀོན་པོ་ཞེ་པོ་ཆགས་བསྡད་ཡ་དེ་རྒྱུ་མཚན་དེ་རེད། ད་ང་ཚོའི་པཱ་ལགས་ཨ་མ་ལགས་དེ་ཚོ་ག་འདྲས་བྱས་དུས་ན་ད་ལྟ་ག་པར་སྐྱེས་དུས་ན་ང་ཚོ་རྒྱུ་ནི་ད་ལྟ་ང་ཚོ་ད་ད་ལྟའི་གནས་སྐབས་ལ་ཆ་མཚོན་ན་ང་ཚོ་སྐལ་བཟང་ལུགས་བཟང་ཞེ་པོ་ཅིག་ཡིན་པ། ཕྱོགས་གཅིག་གི་ཐོག་ནས་གཟུགས་པོ་ལ་ཡང་ན་ཚ་མངོན་གྱུར་བ་ཨ་ར་ཨུ་རུ་ཟེར་འདྲའི་གང་ཡང་མེད་པ་བྱས། གཉིས་ནས་འདིར་གདན་འབོལ་པོ་ཅིག་སྒང་འདིར་བསྡད་བྱས། གསུམ་ནས་བླ་མའི་སྐུ་མདུན་ལ་ཡང་ཐེག་པ་ཆེན་པོའི་ཆོས་ཉན་དང་ཉན་བཞིན་པའི་ཁ་ཐུག་གི་ད་ང་ཚོའི་ངོས་ནས་ད་ལྟའི་གནས་སྐབས་དེ་རིང་གི་མི་ཚེ་འདི་ང་ཚོ་ཡག་པོ་ཞེ་པོ་ཅིག་ད་ང་ཚོ་ད་ལྟ་འདི་མི་ཚེ་འདི་དང་འདི་སྐྱེལ་བཞིན་པ་ཐེག་པ་ཆེན་པོའི་ཆོས་ཉན་དང་ཉན་བཞིན་པ་འདིའི་སྐབས་ལ་གཅིག་བྱས་ན་ང་ཚོའི་པ་ཕ་དམྱལ་བ་ལ་སྐྱེས་དུས། གཅིག་བྱས་ན་ངའི་ཨ་མ་དམྱལ་བ་ལ་སྐྱེས་དུས། ཁྱོན་ནས་སྡུག་བསྔལ་ཉིད་ཁྱོན་ནས་ཡང་མཚན་མ་འཁྱོལ་བ་ལྟ་བུར་ཅིག་གི་སྟེང་ནས་ད་ཨ་མས་ཞེ་པོ་ཅིག་སྡུག་སྐད་བརྒྱབ་ནས་དཔེ་ད་ངུས་ནས་དཔེ་ཨ་མ་བདེ་བ་དེ་ཞུ། རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད། ང་ཚོའི་གཅིག་གི་ཨ་མའི་མི་ཚེ་སྐྱེལ་སྟངས་དང་ཨ་མའི་སྡོད་སྟངས་ཀྱི་ཐོག་ནས་བསམ་བློ་བཏང་སོང་ན་ཕལ་ཆེར་དམྱལ་བ་ཐག་ཉེ་བ་ཡིན་ད། ཨ་མས་ཡག་པོ་རྒྱུན་ནས་བྱེད་ཐུབ་མ་སོང་ངོ་། ཨ་ནི་ང་ཚོའི་པཱ་ལགས་ཤ་ཉེ་དང་ཨ་ལགས་ཤ་ཉེ་དེ་ཁོ་རང་ཚོས་ཅིག་བསོད་བདེ་དཔལ་ཁོང་གིས་མ་འདང་བ་ཟེར་ན་ཡང་འདྲ། གོ་སྐབས་མ་ཤར་བ་ཟེར་ན་ཡང་འདྲ། ཁོ་རང་ཚོའི་མི་ཚེ་ནང་ལ་ཡང་ད་ལྟ་ང་ཚོ་ནང་བཞིན་བྱས་ནས་གསུང་ཆོས་ཞུ་ཡ་དང་བླ་མ་མཇལ་ཡ་དང་དེ་འདྲ་ཅི་ཤར་མ་སོང་ང་། མི་ཚེ་ཁོ་རང་ནག་ཁུང་ནག་རྐྱང་ཅིག་ནང་སྐྱེལ་སོང་བ་རེད། ནག་ཁུང་ནག་རྐྱང་། ད་མིའི་མི་ཚེ་ཟེར་ག་བྱེད་ཀྱི་ཡོད་རེད་དེ། བ་ཕྱུགས་ཀྱི་མི་ཚེ་སོགས་ཤིག་སྐྱེལ་བ་རེད། མིའི་ཟེར་ག་བྱེད་ཀྱི་རེད། མི་ཡིན་ཟེར་ག་བྱེད་ཀྱི་རེད། ད་ང་ཚོ་ཨ་ལས་ག་ཚད་མ་བྱུང་ག་ཚད་མ་བྱུང་ཟེར་ན་ལས་ད་ལྟའི་འདིའི་ཚེ་སྟོད་འདིའི་ཁ་ཐུག་ད་དེའི་ནང་ནས་ཀྱང་ད་ལོ་སྤྱི་ལོ་2015་འདིའི་ནང་ནས་ད་རིང་འདི་ད་ད་རེས་ཟླ་བ་དྲུག་པའི་ནང་ལ་ཡང་ང་ཚོ་དེ་སོ་སོའི་བསོད་ནམས་ཀྱི་སྟོབས་ཀྱིས་སྐྱེ་བ་སྔ་མའི་སྨོན་ལམ་གྱི་སྟོབས་ཀྱིས་ད་ད་རེས་དེ་ཐེག་པ་ཆེན་པོའི་ཆོས་ཉན་ཡག་གོ་སྐབས་གཅིག་འཕྲད་སོང་ང་། ད་ང་ཚོ་བྱས་ཙང་ཟ་ཟོ་བྱེད་དགོས། ད་དངོས་གནས་བྱས་ན་ང་ཚོ་འདུག་སེ་སྡོད་ནུས་ཡག་རྩ་བ་ཉིད་ནས་ཡོད་མ་རེད། ག་ཚད་བྱས་ནས་ལས་ཨ་ལས་ཨ་མའི་དོན་དག་ལ་སྨོན་ལམ་རྒྱག་དགོས་ཡ་ཆགས་བསྡད་རེད། ཨ་མ་ཤ་ཉེ་དེ་དོན་དག་ལ་སྨོན་ལམ་ཞིག་རྒྱག་ནི། ཆུ་མིག་ཀུན་དགའ་ལ་མེད་ན་ལས་ཨ་མ་ཤ་ཉེ་དེ་དགོང་དག་ལ་བཀག་དགོས་ཡ་ཆགས་བསྡད་རེད། ང་ཚོ་འདུག་སེ་ལྷོད་ལྷོད་བྱས་སྡོད་ནུས་ཡག་གཞས་རྣམ་ཐར་བཏང་བྱས་ད་ག་བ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 ་ཨ་མ་མི་གའི་མྱངས་བྱས་དེ་བུས་གཞས་རྣམ་ཐར་བཏང་བྱས་བསྡད་ཡོད་ན་ད་ཁྱད་མཚར་ཅིག་མི་འདུག་གས། དཔེར་ན་དེ་རིང་ཁ་སང་ང་ཚོ་གཅིག་ཡོང་གི་འདུག་ག་ཁྱིམ་ཚང་ནང་ལ་གཅིག་མི་ཤི་རྐྱེན་ཅན་འདྲ་བྱུང་བསྡད་པའི་ཁ་ཐུག་ལ་ཡང་ང་ཁ་སང་ཕི་ནས་སུ་ཡོང་དུས་ཁ་ཐུག་ནས་ཕོ་བ་གོ་སོང་། སྣང་རྫོང་ཁ་ཐུག་ཏུ་ལུང་པ་ཁག་ཅིག་འདི་འདྲ་བྱེད་ཀྱི་ཡོད་རེད་ཟེར་བྱས་ཁ་སང་ང་ཚོ་ཕོ་བ་ནས་གོ་བསྡད་ཀྱི་འདུག་ག་ཨ་ནི་མི་ཤི་རྐྱེན་ཅན་འདྲ་བྱུང་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་འོག་མི་གའི་བེ་ཆུ་ཤང་ཙེ་གཅིག་བྱས། བེ་ཆུ་སྒམ་གཅིག་བྱས། ཨ་ནི་སྒང་དེ་ཕྱེ་མར་གཉིས་གསུམ་ཞིག་འཁྱེར་བྱས་ཡོང་གི་རེད། ཕྱེ་མར་དེ་ཕ་གིའི་ཞལ་འདེབས་ཕུལ། ཨ་ནི་བེ་ཆུ་དེ་གས་དེ་བཏུང་བྱས་ཨ་ནི་ད་དུང་ལོག་འགྲོ་གི་རེད། ཨ་ནི་གང་ལྟར་གང་ལྟར་ནས་ར་བཟི་བྱས། ཨ་ནི་གང་ལྟར་གང་ལྟར་ནས་ང་ཚོ་འདི་ལ་འཛོམས་འཛོམས་བྱས་ནས་བཏང་གི་ཡོད་རེད་ཟེར་གྱི་འདུག་ག་ང་ཚོ་འདི་ལ་འཛོམས་རྒྱུ་གཏན་དུ་འཛོམས་རྒྱུ་བྱུང་ནས་ཟེར། ད་ལྟོས་ཨ། འདི་གཞས་ཚིག་དེ་ཁྱད་མཚར་ཞིག་འདུག་ག་བཀྲ་ཤིས་བདེ་ལེགས་ཞུ་ས་རེད་ཞིག་ད་དེ་རིང་འདིའི་གསུང་ཆོས་གནང་སའི་སུ་ཞིག་རེད་འདུག་ང་ཚོ་ལག་པ་འབེན་བྱས་ང་ཚོ་འདི་ལ་འཛོམས་འཛོམས་བཏང་ནས་ལས་ཁུ་འདྲ་པོ་འདུག་ག་ཨེ་འདྲས་རེད་ཅེས་རྟག་པར་ཞིག་འཛོམས་ལོང་བྱུང་རོགས་བྱས་ན་ད་འགྲིག་འདུག་ཡ་རེད་དེ། དེ་ང་ཚོ་ཚེས་པ་12་ནས་བྱས་ང་ཚོ་ང་ལས་དུས་ཚོད་ཡོད་མ་རེད། ཁྱེད་རང་རྣམ་པ་ལས་དུས་ཚོད་ཡོད་མ་རེད། བྲན་ཁ་བཏང་དགོས་རེད། གཡུ་གུ་བཏང་དགོས་རེད། དོན་དག་འགྲོ་དགོས་རེད། ག་བ་ག་བ། འདི་འདྲའི་གི་སུ་བྱས་ནས་ད་ང་ཚོ་གཏན་དུ་འཛོམས་རྒྱུ་བྱུང་ན་ཡག་པོ་འདུག་ག་མི་ཤི་རྐྱེན་ཆག་བྱུང་སར་གཏན་དུ་འཛོམས་རྒྱུ་བྱུང་ན་ཟེར་ལབ་ན་ད་ཁྱད་མཚར་ཅིག་མི་འདུག་གས། དངོས་གནས་བྱས་ན་ད་འདིའི་ཁྱིམ་ཚང་ནང་གི་མི་དེ་མི་དུད་ཚང་གི་བདག་པོ་མི་ཉམ་ཆུང་རེ་ཞན་ཞིག་རེད་མ་གཏོགས་ཅིག་གི་ད་རྒྱག་རེས་ཤོར་གང་དུ་སླེབས་བསྡད་ད་དངོས་གནས་སླེབས་བསྡད་ཡོད་རེད། ང་ཚོ་འདི་ཁྱིམ་ཚང་ནང་ལ་སྡུག་ཕོག་བྱས་ཏེ་པཱ་ལགས་ཨ་མ་ལགས་གྲོངས་ས་ལ་ཁྱོད་ག་རེ་དཔེ་གཏན་དུ་འཛོམས་རྒྱུ་བྱུང་ན་ཟེར་ག་རེ་ཟེར་རེད་ཟེར་ནས། དངོས་གནས་བྱས་ན་ང་ཚོ་ག་རེ་ཡིན་པ་འདི་བེ་ཆུ་ཁྱེར་ཅིག་ལྟོ་ཆས་བཟོས། ཚལ་འདྲ་མ་འདྲ་བཟོས། པ་ཕ་གྲོངས་སོང་ཟེར་ནས་གླིང་ག་བཏང་གི་ཡོད་རེད། ག་རེ་བྱེད་ཀྱི་རེད་ད། གླིང་ག་ཡིན་ན་མེད་ཁོ་ཁ་ཐུག་ཁ་ཐུག་བཏང་ཤེས་འགྲིག་གི་རེད་བ། ད་ང་ཚོ་བེ་ཆུ་རྩ་བ་ཉིད་ནས་འཁྱེར་རྒྱུ་ཡོད་མ་རེད། དེ་རིང་འདི་སྡུག་ཕོག་བསྡད་ཡོད་རེད། མ་ཎི་འདྲེན་དགོས་རེད། སྡུག་ཅག་འདི་འདྲའི་ལུག་ཕར་ཚུར་མི་སྐྱིད་སྡུག་ལག་པའི་གོ་སོ་ན་ཡོད་ནས་དེ་ཡོང་རྒྱུ་བྱས། ཇ་ཚ་ཐོང་ག་ལེ་མེད་ནས་ལས་ཁྱེར། ཨེ་ནི་ཕོ་ཡང་གཅིག་ཆུ་མིག་ཞལ་འདེབས་ཀྱི་ཐོང་ཤོག་ཆག་སོང་ནས་བལྟས་བལྟས་ཅིག་གི་དེ་བེ་ཆུ་འདི་བྱས་ན་ད་ང་ཚོ་ཆོ་ག་རེ་གཏོང་། ང་ཚོ་བསམ་གཏོང་ད་ང་ཚོ་བོད་པ་རེད་བ། ཨ་ནི་ལས་ཀ་འདི་འདྲས་ཅིག་བྱས་རྗེས་འདི་བྱས་ན་ད་དངོས་གནས་གཅིག་སྤྱན་རས་གཟིགས་ཐུགས་ཤུགས་ཁུར་ད་སྤྱན་རས་གཟིགས་སྤྱན་ཆབ་སྲིད་ཀྱི་རེད། ཆག་སྒོ་ཐག་རིང་མོ་བྱེད་སྟངས་སྡུག་གི་ལ་བསམ་བསམ་དེ་འདྲའི་དགོངས་ཀྱི་རེད་བ། སངས་རྒྱས་ཐུགས་ཤུམ་ཡག་གི་ལས་ཀ་བྱས་ན་ཨ་ནི་ང་ཚོ་ཡག་པོ་བྱུང་སོང་ངས། དཀའ་ལས་ཁག་པོ་ཆགས་མ་སོང་ངས། དེ་སང་ང་ཚོ་བེ་ཆུ་འཁྱེར་དགོས་རྒྱུ་མཚན་ཅི་ཡང་མ་ཕ་གིའི་ཁ་བཏགས་ཤོག་ཆག་མི་ག་ཚད་འཁྱེར་དགོས་ན་ལས་ཤོག་ཆག་ང་ཚོས་ཐོ་རྒྱབ་ཤོག་རེད་བ། ཚུར་ག་ཚད་འཁྱེར་དོ་དེ་ལྟ་གི་ལྟ་གི་ཕར་འཁྱེར་དགོས་རེད་བ། དེ་ལས་ཐོ་ཚིག་འཁྱེར་ནི་ཡང་མེད་དེ་ཏག་ཏག་བསྡད་གི་མ་རེད། ཡིན་གཅིག་མིན་གཅིག་ཐོ་ལ་ལྟ་གི་རེད་ཨ་ལས། ཁྱེད་རང་ཚོ་ཐོ་རྒྱག་གི་འདུག་ཁྱེད་རང་ཞིག་ད་མ་བྱེད་ནི་མ་བྱེད་རང་བྱེད་རེད། ཡང་དུས་ཚོད་མ་བྱས་པ་མ་བྲིས་དེ་མགྱོགས་གས་སོ་རེད། ང་ཚོ་པད་ཤག་དེ་འབེལ་པོ་ཞིག་མེད་དུས་ཡང་དུས་ཚོད་མ་བྱས་པ་ལས་ཏག་ཏག་མ་བསྡད་ཉེས་སོ་ཆགས། བེ་ཆུ་རྩ་བ་ཉིད་ནས་འཁྱེར་རྒྱུ་མ་སྙིང་གཅིག་རེད། ཕ་གིའི་ཤི་བོ་བསམ་དུ་ན་ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོད་པ། གྲོང་པ་བ་ཤི་བ་ལ་མྱ་ངན་ཞག་གཅིག་བྱས་པ་རེད། གྲོང་པའི་ནང་ལ་བ་ཕྱུགས་ཤི་བའི་ནང་ལ་ཚུར་ཕྱོགས་གྲོང་པ་དེ་མྱ་ངན་བྱེད་དགོས་ཀྱི། དེ་མི་ཤི་བ་རེད་ད། མིའི་ནང་ནས་ཀྱང་ནང་གི་ཕ་རྒན་རིག་པ་རེད་ད། མ་རྒན་རིག་པ་རེད། དེ་བེ་ཆུ་ཁྱེར་ཧ་ཧུང་བཤད་ད་དུང་སུམ་སྒྲིལ་ཤ་ད་ན་ཅི་བཤད་བཤད་ཨུ་ཚུགས་རྒྱག་གི་དེ་འདི་ཐན་ཉིན་ཞེ་པོ་ཅིག་ཐབས་སྡུག་ཞེ་པོ་ཅིག་རེད་བ། དེ་ལས་ཕར་མཆོད་མེ་ཞལ་འདེབས་མེད། སྒོ་ཟྭ་ཅིག་སྒོར་མོ་10་ཁྱེར་དགོས་ཀྱི་འདུག་གས། 20་ཁྱེར་དགོས་ཀྱི་འདུག་གས། དེ་ཁྱེར། ཨ་ནི་ཁ་བཏགས་ཤིག་ཁྱེར། ཨ་དོ་བ་ཇ་ཆང་འཐུང་ཁང་ཁྱེར་བྱས་ཕྱིན་བྱས་ན་ཁོ་ད་གས་འགྲིག་གི་རེད་པ། ཨ་མི་གཅིག་གིས་དོ་བ་སློབ་གྲྭ་ཡིག་ཚད་ལོན་དུ་མགྱོགས་སུ་ད་དེ་འདྲ་ཡིན་ན་ནི་མེད་ན་མི་ཆང་རེ་བྱས་བྱས་གཅིག་བྱས་ཤིག་ནས་ཁོ་འདྲ་པར་བྱིན་འདྲ་མ་གཏོགས་གཅིག་དེ་མི་གྲོང་པོ་རེད་པ། དེ་དངོས་གནས་ཐབས་སྡུག་ཞེ་པོ་ཅིག་ད་ཆོས་མ་དར་སའི་ལུང་པའི་བྱེད་སྟངས་རེད་དེ་ཚོ། ད་དྲང་པོ་རེ་བཤད་སོང་ན་ཀླ་ཀློའི་བྱེད་སྟངས་རེད། བོད་པའི་བྱེད་སྟངས་མ་རེད། དེ་ཆོས་མེད་དུ་འགྲོ་གི་མི་གཅིག་གི་བྱེད་སྟངས་རེད། ཆོས་མེད་ཀྱི་མི་གཅིག་གི་བྱེད་སྟངས། དེ་ང་ཚོ་རིག་པ་སྒྲིམ་ཤོག་ཨ། གང་གས་གཟབ་གཟབ་བྱས་རིག་པ་སྒྲིམ་རྒྱུ་ཡིན་ད། ཨ་ནི་དེའི་ཉིན་ག་བྱུང་ན་ནི་ཁ་ལག་དེ་དཀར་ཟས་གཏོང་ཐུབ་ན་ཡག་པོ་བྱོས་རེད། ཁ་ལག་ཤ་མེད་ཀྱི་བཟོ་ནས་དང་ཡང་ཁོ་ཚལ་ཞེ་པོ་ཅིག་ཟོས། ཚལ་ཟོས་པ་ཙམ་དུ་མ་ཟད་པ་ཅིག་བྱ་དེའི་ལག་པ་དང་འདྲ་མ་འདྲ་གང་ག་ཡིག་ནག་བྲིས་ནི་ཞེད་སྣང་སློང་མཁན་བཟོ་དེ་བྱས་བྱས་ཨ་ནི་རྨོར་ཏོ་དེ་འདྲའི་སྐད་བྱ་དེའི་ལག་པར་ཚུར་ཉག་ཆ་ཧབ་རེ་རྒྱབ་བྱས་སྡོད་ཁ་ཞིག་རེད་པ། མོ་ངོ་རྒྱུ་ནི་སྲོག་འཁོར་ཅེས་ཡོང་མ་རེད་དེ་ད་འདུག་པས། ངས་ཁ་སང་གཟབ་གཟབ་བྱེད་ལ་ཟེར་ཟེར་རྒྱུ་བྱེད་སུ་མ་གཏོགས་ཅིག་གི་དངོས་གནས་བྱས་ན་གཡུག་ལྟ་རེ་ཞེ་པོ་ཅིག་རྒྱག་གི་འདུག་བག་ལེབ་ལ་ད་ཨ་ལེ་ཡིན་འགྲོ་གལ་མི་འདུག་ཨ་ནི་དེ་འདྲས་ཅིག་40་49་ཉིན་ང་དང་བདུན་ཚིགས་ད་དེ་འདྲས་ཁ་ཐུག་ལ་ཡ་དཀར་ཟས་ཅིག་བཏང་། ཕྱི་ལོགས་ནས་ཡོང་མཁན་དེ་གས་ཀྱི་མ་ཎི་ཡག་པོ་ཅིག་དྲན་མི་ཤི་བོའི་བཞུགས་ཚར་རེད། དེ་ང་ཚོ་ཨ་མདོ་ངོས་ལ་ཡག་པོ་ཞེ་པོ་ད་དུང་མི་གེ་མ་ཨ་མདོ་ཟེར་ཅིག་ཡོད་པ། མཚོ་སྔོན་དང་ཀན་སུའུ་ངོས་ཨ་མདོ་ཟེར་བ་དེ་ཡག་པོ་ཞེ་པོ་ཅིག་རེད། ལུགས་སྲོལ་དེ་དངོས་གནས་ང་ཚོ་ལུང་པ་ཐོག་ཡ་དར་རྒྱས་བཏང་དགོས་རེད་ཅེས་རེད་ཤག་དཔེར་ན་དུད་ཚང་འདིའི་ནང་ལ་ཡང་དེ་རིང་འདིར་མི་གཅན་ཇག་སོགས་བྱུང་སོང་ན་དུད་ཚང་ཕ་གིའི་ནང་གི་ད་ཅིག་མི་གང་ག་ཚུར་ཡོང་། མི་རྒན་པ་དེ་གས་ཚུར་ཡོང་། སྤུ་གུ་མ་ཡོང་བ་བྱས། འོ་རྒྱབ་མི་རྒན་པ་དེ་གས་ཚུར་ཡོང་། ཨ་ནི་དེ་རིང་འདིར་མ་ཎི་བསགས་ཅིག་བསྡད་ཀྱི་འདུག་ག་ཨ་ནི་མི་མ་ཎི་བསགས་དུས་དེ་ལ་ཡང་ཁོས་ཇ་བླུག་དགོས་ཡོད་ནའི་འདྲ་ཁ་ལག་བཏང་དགོས་ནའི་འདྲ་དེ་ཐེངས་མ་གཅིག་བཏང་། དེ་ཤ་མེད་ཞིག་བཏང་། 49་ཉིན་ང་དེ་ཕི་ནས་ཚུར་ཡོང་མ་ཎི་ཡག་པོ་ཞིག་གསོག་དང་དེ་བསྡད་རྗེས་མ་ཎི་བསགས། ལམ་སང་ཡི་གེ་ཕོར་པ་དཀྲུགས་བྱས་ཆང་འཐུང་གི་འདུག་ཡག་སོར་བྱེད་ཀྱིན་པ་དེ་བྱས། དེ་ང་ཚོ་དེ་བསམ་སྟངས་རེད། ཨ་ལེ་ག་ཚད་བསམ་བློ་མ་བཏང་ན་ཤི་བ་སྙིང་རྗེ་གི་རེད་པ། དེ་དེ་འདྲའི་ད་དངོས་གནས་ཐབས་སྡུག་རེད་པ། དངོས་གནས་ཤི་བྱས་མ་ང་ཚོ་ཆོས་ཁས་ལེན་མཁན་གྱི་མི་རེད་པ། དེ་བསམ་སྟངས་སྙིང་རྗེ་གི་རེད་དེ་འདྲའི། ཨ་ལེ་ང་ཚོས་དེ་མི་ལ་ང་ཐོག་ཡར་མར་འགྲོ་བསྡད་པའི་ཁ་ཐུག་ལ་ཡང་གཅིག་བྱིའུ་དེ་འདྲས་མོ་ཊས་ཕར་ཕར་བརྫིས་ཤོག་གསུངས་ནས་ཨ་ལེ་མཐོང་ན་མེད་ན་ལམ་སང་ཨོཾ་མ་ཎི་པདྨེ་ཧཱུྃ་བསམ་བསམ་ཞིག་སྙིང་རྗེ་བསམ་རེ་ཅིག་དྲན་བསྡད་ཀྱི་འདུག་ག་དེ་མི་འདུག་དེ་བསམ་སྟངས་རེད་པ། དེ་བསམ་བློ་མ་བཏང་པ་ང་ཚོ་ཡོང་ཡོང་པ་ད། ད་དེ་ཚོ་ང་ཚོ་ཞུ་བ་མེད་མེད་ཡིན་ད། ང་ཚོ་ཞུ་བ་དེ་བེད་སྤྱོད་ཁྱེར་གྱིན་མེད་མེད་བྱས། ཨ་ནི་ཁ་བཏགས་སུ་ད་དུ་ཨ་མི་ཤོག་ཆག་སུ་ཅིག་ཁོ་ར་ཁྱེར་མི་ཤེས་ནི་ག་ཚོད་ཁྱེར་དགོས་ན་ཁྱེར། ཨ་དེ་ཤེས་བཞིན་ཏག་ཏག་བྱས་དེ་ཁྱེར་དོན་དུ་མེད་མེད་བྱེད་དུ་འགྲོ། ལུགས་སྲོལ་སྡུག་པོ་དེ་ཚོ་ང་ཚོ་སྔ་མོ་ཡོད་རེད་ཟེར་ལབ་དགོས་ཅང་ཡོད་མ་རེད། ང་ཚོ་དགོན་པའི་ནང་ལ་ཡིན་ནའི་ལས་ཡིན་གཅིག་མིན་གཅིག་སྔ་མོ་ཡོད་རེད་ཟེར་ལབ་དགོས་ཟེར་མཁན་ཡོད་མ་རེད་ད། སྔ་མོ་ཡོད་རེད་ཟེར་ལབ་པ་བྱེད་པ་ལ་ཡང་ང་ཚོ་དུས་ཚོད་དཔེ་དེ་དགུ་ལྡིང་ལོག་ཚར་རེད། དེ་རིང་ཁ་སང་སྤྱི་ལོ་2000་ལོ་ལ་སླེབས་ཚར་རེད། དུས་རབས་ཀུན་ནས་ཆ་སོང་དུས་རབས་21་སླེབས་ཚར་རེད། སྤྱི་ལོའི་ངོས་ནས་ཆ་སོང་ན་སྤྱི་ལོ་1900་ཟེར་གྱི་ཆ་ཚང་རྫོགས་བྱས་2015་བར་དུ་སླེབས་ཚར། འགྱུར་བ་མང་པོ་ཕྱིན་ཚར་རེད། ལུང་པ་འགྱུར་བ་འགྲོ་གི་ཡོད་རེད། མི་རིགས་འགྱུར་བ་འགྲོ་གི་ཡོད་རེད། འཛམ་བུ་གླིང་སྤྱི་ལ་འགྱུར་བ་འགྲོ་གི་ཡོད་རེད། ང་ཚོ་དགོན་པའི་ནང་ལ་ཡིན་ནའི་ལས་ཕན་ཐོགས་མེད་དེ་མགྱོགས་ཀྱི་སྔ་མོའི་ལུགས་སྲོལ་འདྲ་ཡོད་ཟེར་ན་གཡུག་ཞུ་རྒྱུ་རེད་མ་གཏོགས་ཐབས་ཤེས་ཡོད་མ་རེད། ད་སྔ་མོ་ཡོད་དེ་མགྱོགས་དེ་ཤ་ཡག་པོ་ཡོད་དེ་མགྱོགས་ཕན་ཐོགས་ཡོད་མགྱོགས་གསུངས་ནས་ནི་ཟིན། སྔ་མོ་ཡོད་དེ་མགྱོགས་དེ་ཤ་ཏག་ཏག་མ་འགྲོ་དེ་མགྱོགས་གསུངས་ནས་ནི་གཡུག་ཞུ་རྒྱུ་རེད། ཐབས་ཤེས་ཡོད་མ་རེད། བཞག་རྒྱུ་རེད་མ་གཏོགས་ཅིག་ད་གཙོ་གཙོ་དེ་ག་ཞིག་དགོས་ཟེར་དུས་ཕན་ཐོགས་ཡོད་མགྱོགས་ལས་ཀ་བྱེད་དགོས་ཀྱི་ཡོད་རེད་པ། འོ་ད་དེ་ང་ཚོའི་སེམས་ལ་བཞག་རྒྱུ་ཡིན་ད། མ་ཎི་ཡག་པོ་དྲན། བཟང་བཟང་བྱེད་དགོས་ཀྱི་རེད། ཨ་མདོ་ལ་ཡག་པོ་ཞེ་པོ་ཅིག་རེད། དངོས་གནས་ཡག་པོ་ཞེ་པོ་ཅིག་རེད། དུད་ཚང་འདིའི་ནང་ལ་ཡང་མི་ཤི་རྐྱེན་ཆག་སོགས་བྱུང་བ་ཡིན་ན་དུད་ཚང་འདིའི་ནང་གི་བུ་བུ་མོ་མེད་པ་སོ་སོའི་གཅིག་ནམ་རྒྱུན་མ་བཏང་བར་ཞན་ཆ་གཅིག་ཡིན་ན་དེ་སྤང་གི་རེད། དཔེར་ན་ཐ་མག་ལ་དགའ་པོ་ཞེ་པོ་དེ་འདྲ་ཡོད་ན་ཐ་མག་བཅད་ཡག་སོ་འདྲ། བེ་ཅུ་ལ་དགའ་པོ་ཞེ་པོ་དེ་འདྲ་ཡོད་ན་བེ་ཅུ་བཅད་སྡོད་ཡག་སོ་འདྲ། ཨ་ནི་གཅིག་འཁྱམ་ཡག་སོ་འདྲ། གཅིག་ཤོ་སྦག་རྩེད་སྡོད་ཡག་སོ་འདྲ། དེ་འདྲ་ལ་ཡང་དགའ་པོ་ཞེ་པོ་ཅིག་ཡོད་དུ་འཇོག་སོ་འདྲ་ཡིན་ན་དེ་བཅད་ཡག་སོ་འདྲ། དེ་འདྲ་བྱེད་ཀྱི་རེད། ངས་པ་ཕ་གཤགས་མཁན་དེ་གཤགས་པ་ནས་བཟུང་སྟེ་ངས་དེ་མཚམས་བཞག་པ་ཟེར། ཨ་མདོ་ལ་ཡག་པོ་ཞེ་པོ་ཅིག་དངོས་གནས་ཡོད་རེད། ད་ང་ཚོ་དེ་བྱེད་ཀྱི་མི་འདུག་ག་པ་ཕ་གཤགས་མཁན་གྱི་རྗེས་སུ་འགྲོ་ཡ་ཡིན། ངས་ཨ་རག་བཅད་ཀྱི་ཡིན། ངས་ཐ་མག་བཅད་ཀྱི་ཡིན། ངས་འཁྱམ་ཡག་བཅད་ཀྱི་ཡིན། ཨ་ནི་ང་ཚོ་ནང་གི་པ་ཕ་ཤོབ་རྩ་གློད་ཡག་བྱེད་པ། འོ་དེ་ཤོབ་རྩ་གློད་ཡག་དེ། དེ་བཞག་ན་ཡག་པོ་ཡོད་རེད། དེ་ཆོག་ཞེ་པོ་ཡོད་མ་རེད། དུས་ཚོད་གང་ག་དེ་འཕྲོ་བརླག་ད་མི། ལོ་གསར་གི་སུ་ན་དང་འོང་སྐོར་སུ་ན་དུས་དུས་ཅིང་ཅིང་སུ་ན་ཡིན་ན་ཁྱུག་ཏུ་ཁྱུག་ཏུ་ཡིན་འགྲོ། ཉི་མ་གནམ་ལས་ཁང་ཤག་ཕ་གིའི་ཟ་ཁང་ནང་དེ་འཛུལ་རྗེས་ཏེ་ཏེ་ཏེ་བསྡད་བྱས་ན་ཏེ་ན་དེ་ཏེ་ཅང་ཏག་ཏག་བསྡད་ཀྱི་རེད་པས། ཨ་ལེ་སྤུ་གུ་ལ་སྙིང་རྗེ་གི་རེད་པ། སྤུ་གུ་མིའི་དཀྱིལ་ལ་མི་གཞུག་གུ་མི་གཅིག་རང་མགོ་ཐོན་པར་བྱས་རྗེས་མི་འགྲོ་སྟངས་ཡོད་པར་བྱས་གཅིག་བསམ་བཏང་དགོས་ཀྱི་ཡོད་རེད། ཏོག་ཙམ་ང་ཚོ་བསམ་བཏང་དགོས་རེད་ད། ཨ་ལེ་ཁྱོད་རང་སེམས་ཅན་ཐམས་ཅད་ཀྱི་བྱེད་འདོད་མེད་ན་ཁྱོད་རང་སྤུ་གུ་དེ་བྱེད་འདོད་ཁྱེད་རང་ལ་ཡོད་རེད་ད། དེའི་འགན་ཁྱེད་རང་ལ་ཡོད་རེད་ད། དེ་ང་ཚོ་བསམ་བཏང་དགོས་རེད་ད། མི་སོ་སོའི་སྤུ་གུ་ཡར་མི་སོའི་སྤུ་གུ་དུ་བ་སློབ་གྲྭ་ཡིག་ཚད་ལོན་ཡག་པོ་ག་འདྲ་ཆགས་འགྲོ་གི་མི་འདུག་ག་སོ་སོའི་སྤུ་གུ་གཅིག་གོ་ལོ། གཞུག་གུ་དེ་མི་སོའི་སྤུ་གུ་གྲོང་པའི་སྤུ་གུ་མོ་ཊ་བཏང་གཞུག་གུ་ནང་ལོག་ཡོང་ནི་པ་ཕ་སྐོར་རྒྱག་པ་ཡོང་ཨ་མ་སྐོར་རྒྱག་པ་ཡོང་སུ་ངའི་སྤུ་གུ་ད་དུང་ཕར་བསྡད་ཤེས་པ་ནི་ལ་དེ་ལས་གཅིག་འདྲ་པོ་འདྲ་པོ་གཅིག་གོ་མ་རེད་པས། གཅིག་གོ་ཤེས་ཀྱི་འདུག་དེ་ང་ཚོ་བསམ་བཏང་དགོས་རེད་པ། འོ་དེ་ཚོ་ང་ཚོ་བསམ་བཏང་རྒྱུ་འདུག་ད་དེ་འདྲས་བྱེད་ཐུབ་ན་ཡག་པོ་ཞེ་པོ་འདུག་ཨ་ནི་མ་ཎི་འབུམ་ཐེར་མང་པོ་བསགས། ཨ་མ་གྲོངས་སོང་ན་ཨ་མའི་གཞུག་གུ་ལ་ཡ་སྤུ་གུ་མི་རེ་ངོ་རེ་མ་ཎི་འབུམ་གཉིས་གསུམ་པ་བསགས། ཨ་མའི་བཞུགས་ཚར་ཡིན་ཞེས། ཨ་ནི་སོ་སོས་སྤང་བྱ་བཅད་ཡག་དེ་འདྲས་ཡོད་ན་ཕར་སྤང་བྱ་བཅད། ངའི་པ་ཕ་གཤགས་པ་ནས་བཟུང་སྟེ་འདི་བཅད་པ་ཡིན། ཨ་མ་གཤགས་པ་ནས་བཟུང་སྟེ་འདི་བཅད་པ་ཡིན་ཟེར། དེ་ཡོད་མ་རེད། དེ་བཅད་མེད་པ་བྱས་ཨ་ནི་བེ་ཅུ་འདྲ་མ་རེ་བཏུང་བྱས་བསྡད་ཤེས་ན་དེ་ང་ཚོ་ཁྱད་མཚར་རེ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཆོས་དང་མི་མཐུན་པ་ཆགས་འགྲོ་གི་ཡོད་རེད། དེ་རེད་ད། དེ་བྱས་ཤེས། འོ་ཡ་ད་འདིའི་བར་དུ་དེ་སྐར་མ་10་ཅིག་ཆ་ཚང་ཅིག་ཕེབས་ད།